ལགས་སོ། ཨ་ནི་རྒན་ལགས་བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། ད་དེ་རིང་ང་རྡ་རམ་ས་ལ་ལ་ཨ་ནི་སླེབས་པའི་ཞོར་གཅིག་ལ་ཨ་ནི་ཀིརྟི་བྱེས་པ་གྲྭ་ཚང་ལ་བཅར་ཡ། ཨ་ནི་རྒན་རེ་མདོ་སེང་གེ་ལགས་མཇལ། དེ་ནས་དེའི་སྔོན་དུ་བ་ནས་དཔེ་དོ་སྣང་ཆེན་པོ་བྱུང་། དེ་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་གིས་ད་རྩོམ་སྒྲིག་གནང་བཞག་པའི་དེ་ནས་སློབ་དེབ་གྲངས་ཕལ་ཆེར་60། 69ཡོད་རེད། 69ཙམ་ཅིག་ཡོད་པ་དེ་ང་ཚོ་སློབ་གྲྭ་ཁག་དང་དགོན་པ་གི་སློབ་གྲྭ་ཁག་མང་པོ་ཞིག་ནང་ལ་མཇལ་སོང་། ཨ་ནི་དེའི་སྐོར་ལ་དེ་ཡང་དེ་འདྲའི་ཕྱོགས་སྒྲིག་བྱེད་ཡ་དེ་དཔེ་དཀའ་ལས་ཁག་པོ་རེད་བ། དེ་འདྲའི་བྱས། ཨ་ནི་མང་པོ་ཅིག་ལ་ནང་ལོགས་ལ་ལྟ་ཡོང་དུས་ཙམ་པ་ལ་དཔེ་དེ་ཡང་ང་ཚོ་སློབ་གྲྭ་གི་ནང་ལོགས་སློབ་དེབ་དེ་དགོན་པའི་ནང་ལ་འཁྱེར་འགྲོ་ནས་བསླབ་ཡོང་དུས་མཚམས་རེ་མཚམས་རེ་ལ་ང་རང་ད་འདི་དགོན་པའི་ནང་ལ་ད་འཚམ་པོ་མི་འདུག་ཨ་བསམ་བསམ་འདྲ་ཅིག་ཚོར་མྱོང་། ཡིན་ན་ཡང་ད་དགོན་པ་རང་གི་ངོས་ནས་སློབ་དེབ་ཡར་སྒྲིག་དགོས་ཀྱི་ཡོད་ན་ཨ་ནི་དཀའ་ལས་ཁག་པོ་འདུག་ཨ། འདི་རིན་པོ་ཆེ་གི་དགོངས་པ་ཞེ་པོ་ཡག་པོ་བཞེས་ཤག་བསམ་ཡ་དེ་དུས་ཚོར་སྣང་བྱུང་། དེ་ནས་ཡང་དེ་འདྲའི་ཡང་བཅར་དགོས་བསམ་ན་ཡང་ཅིག་ང་ཚོ་གསར་ཁང་འདྲ་བོ་ཅིག་ད་ལྟ་ང་དཀའ་ངལ་མེད་གི། གསར་ཁང་འདྲ་བོ་ཅིག་ཡིན་ན་སོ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 ་ལ་ཅིག་འདི་ཡོད་རེད་བ། སྤོབས་པ་དང་། ང་ཚོ་གསར་ཁང་གི་ངོས་ནས་ཁྱེད་རང་ལ་བཅར་འདྲི་བྱེད་ཀྱི་ཡིན་ཟེར་ཡ་ནི། དེ་ནི་ང་ནི་གྲྭ་པ་གྲྭ་རྐྱང་། ཨ་ནི་རིན་པོ་ཆེ་སྐུ་མདུན་ནང་བཞིན་ལ་བཅར་ཕོད་ས་ཡོད་མ་རེད། སྔོན་མ་དེ་ལྡི་ལི་ལ་བློ་གསལ་གླིང་གི་བརྟན་བཞུགས་ཕུལ་དུས་ཙམ་པ་ལ་ང་པར་ལེན་མཁན། བརྙན་པར་ལེན་མཁན་རེད་བ། ཨ་ནི་དེ་དུས་རྒན་མདོ་སྔགས་ཀྱིས་ཡིན་གཅིག་མིན་གཅིག་སྐུ་མདུན་ལ་བཅར་ཟེར་ནས་ཡར་ལ་ཁྱུག་ཙམ་ཅིག་བཅར་ནས་རིན་པོ་ཆེས་མཉེས་པོ་གནང་སོང་། ད་ཁྱེད་རང་ལས་ཀ་ཡག་པོ་བྱས་འདུག་ཟེར་ནས་མཉེས་པོ་གནང་སོང་། དེ་ཡིན་ན་ཡང་དེ་འདྲའི་ཡ་ཞུ་ཡག་གི་བློ་ཁོག་ཁོ་རང་འདང་མ་སོང་། ད་དེ་རིང་སྟབས་ཡག་ནས་ཨ་ནི་རྒན་རེ་མདོ་སེང་གེ་ལགས་མཇལ་ནས་དེའི་སྐོར་རིན་པོ་ཆེ་གི་དགོངས་གཞི་ག་འདྲ་ཡོད་མེད་སྐོར་ལ་ཨ་ནི་དེ་ཚིག་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་ངས་འདུག་བྱས་ནས་ལྟ་ཡོང་དུས་སློབ་གྲྭ་ལྷག་པར་དུ་དམིགས་བསལ་གྱི་དགོན་པའི་སློབ་གྲྭ་ཁག་ལ་དམིགས་བཞག་པའི་ཨ་ནི་སློབ་དེབ་69ཙམ་ཅིག་ཡོད་བསྡད་པ་དེ་ད་རིན་པོ་ཆེ་གི་ཐོག་མའི་གི་ད་ག་རེ་ཟེར་དགོངས་གཞི་དང་ཨ་ནི་དགོངས་པ་ག་འདྲ་འདྲ་ཞིག་བཞེས་ནས་འདི་རྩོམ་སྒྲིག་གནང་ཡ་རིན་པོ་ཆེ་གི་དགོངས་པ་ག་འདྲ་ཞིག་བཞེས་རེད། གནང་གནང་། ད་ཐེངས་དང་པོ་ད་དཔེར་ན་རིན་པོ་ཆེས་མཚོན་པའི་སྐྱེས་བུ་དམ་པ་ད་མི་སུ་འདྲ་ཅིག་ཡིན་ན་ཐེངས་དང་པོ་ལས་ཀ་བྱེད་པའི་སྐབས་ལ་ལས་ཀ་དེ་གང་གི་ཆེད་དུ་དམིགས་པ་རེད། ཨ་ནི་སྐབས་དེ་དང་མ་འོངས་པའི་སྤྱི་ཚོགས་ཀྱི་གནས་སྟངས་ད་ག་འདྲ་ཅིག་ལ་དགོངས་ནས་བཟོ་བ་རེད་ཟེར་དེ་ཅིག་ནང་ཡོང་གི་འདུག་ད་དཔེར་ན་ད་རིན་པོ་ཆེ་འདི་ནས་སློབ་དེབ་བློ་གསར་མགུལ་རྒྱན་ཟེར་ནས་ད་ཅིག་ད་ལྟ་གོང་ནས་ཁྱེད་རང་གསུངས་པ་ནང་བཞིན་གྱི་ད་གཙོ་བོ་ང་ཚོ་བོད་ཕྱི་ནང་གི་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ནང་ཡོད་རྒྱུ་གྲྭ་པ་དང་བཙུན་མ་གཞོན་པ་ཁོང་རྣམ་པ་མ་འོངས་པ་ན་ད་བཤད་སྒྲུབ་གཉིས་ཀ་གི་ཐོག་ནས་བསྟན་པ་ལ་ཞབས་པ་བྱེད་ཐུབ་མཁན་གྱི་སྐྱེས་བུ་དམ་པ་ཅིག་ཆགས་ཡག་གི་ཆེད་དུ་དམིགས་ནས་བཟོ་བཞག་པ་ཅིག་རེད། དེ་བྱས་ཏེ་དེ་དང་ཡང་བསྐྱར་འབྲེལ་ནས་ཅིག་ཞུས་པ་ཡིན་ན། རྩ་བའི་ངས་རིན་པོ་ཆེ་དེ་སྐོར་ལ་དགོངས་སྐོར་དེ་ཞུ་མ་མྱོང་དེ་ཡིན་ན་རིན་པོ་ཆེ་ཕྱག་ལས་གནང་སྟངས་ལ་ལྟ་བལྟས་ན་ཐེངས་དང་པོ་སྔ་མ་སྔ་མ་ནས་རིན་པོ་ཆེ་ལ་དེ་འདྲའི་དགོངས་གཞི་ཅིག་ཡོད་ས་རེད། ད་དགོངས་གཞི་ཅིག་ཡོད། ད་དཔེར་ན་ཁྱེད་རང་མཁྱེན་གྱི་རེད། དེ་ད་ང་ཚོ་གནའ་སྔ་མོ་གི་ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་སློབ་སྦྱོང་ད་དེང་སང་སྐད་ཆ་བྱས་པ་ཡིན་ན་སློབ་སྦྱོང་གི་འགྲོ་སྟངས་ལྟ་བུ་ཡིན་ན། ང་ཚོ་ད་ཆོས་བརྒྱུད་སོ་སོ་ཟེར་ན་འདྲ། ཨ་ནི་གདན་ས་སོ་སོ་ཟེར་ན་འདྲ། སོ་སོ་སོ་གི་ད་ཡིག་ཆ་དང་ཨ་ནི་ཆོས་བརྒྱུད་དེའི་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་གཞུང་ཆེན་པོ་དེ་ལ་སློབ་སྦྱོང་བྱེད་ཡག་གི་ལམ་སྲོལ་དེ་དངོས་གནས་འཐུས་སྒོ་ཚང་བ་རྨད་དུ་བྱུང་བ་ཞེ་པོ་རེད་འདུག་དཔེ་དེ་དངོས་གནས་ཁོངས་སུ་མ་ལྷག་པ་མགོ་ནས་མཇུག་ཆ་ཚང་ང་ཚོ་གཙོ་སྦྱོང་ཟེར་ནས་ད་ཡོད་ནང་བཞིན་གྱི་དཔེ་ཁོ་ཅིག་ད་འཆད་ཉན་གྱི་ལམ་སྲོལ་དེ་རྨད་དུ་བྱུང་བ་ཧ་ལས་པའི་ཡག་པོ་གནའ་ནས་ད་བར་དུ་ཡོད་བསྡད་པ་དེ་རེད། ཡིན་ནའང་ད་ང་ཚོ་ཤེས་ཡོན་འཕེལ་རིམ་ཟེར་ན་འདྲ། ལྷག་པར་དུ་དགོན་པ་ཁག་གི་འཆད་ཉན་གྱི་དེ་གནས་སྟངས་ལ་ཡང་བསྐྱར་ང་ཚོས་བསྐྱར་ཞིབ་ལོག་ཅིག་ལྟ་ཡོང་དུས། ཅིག་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་སློབ་སྦྱོང་འགྲོ་སྟངས་དེ་དངོས་གནས་དེ་ཡག་པོ་ད་ཡོད་པ་ཙམ་མ་གཏོགས་དེ་ལ་ཡང་བསྐྱར་ཅིག་རིག་གཞུང་ཁ་ཚང་བ་ཅིག་ཟེར་དགོས་ན་ར་ད། ཅིག་ད་ཆོས་བརྒྱུད་སོ་སོ་གི་ཟེར་ན་ད་མདོ་ཕྱོགས་དང་སྔགས་ཕྱོགས་རྐྱང་པ་མིན་པ་དེ་དང་འབྲེལ་བའི་སྟེང་ནས་ང་ཚོ་རིག་གཞུང་མི་གཅིག་ལ་ཤེས་ཡོན་ཆ་ཚང་འཛོམས་པོ་ཅིག་ད་དཔེར་ན་གནའ་སྔ་མོ་གདན་ས་ཁག་ཡིན་ན་ང་ཚོ་ད་གྲྭ་པ་སྟོང་ཕྲག་ལྔ་དྲུག་བདུན་ཟེར་ནས་ཞུ་ད་གྲངས་ཀ་དཔེ་འབོར་ཆེན་པོ་རེད། ད་རྩོད་པ་བྱེད་ཐུབ་མཁན་དང་དེ་ནས་ཁོ་ད་འཆད་ཁྲིད་བྱེད་ཐུབ་མཁན་གྱི་གྲངས་འབོར་མང་པོ་ཡོད་པའི་ཚོད་ཀྱིས་རྩོམ་པ་བྱེད་ཐུབ་མཁན་གྱི་གྲངས་ཀ་དེ་དཔེ་ཉུང་ཉུང་། དེ་ཡིན་དགོས་པའི་རྒྱུ་མཚན་དེ་ཡང་ཐེངས་དང་པོ་ད་ཞེ་ས་མ་བྱས་ན་ཁོ་ཚོ་གསོ་སྐྱོང་བྱེད་པའི་སྐབས་ལ་སློབ་སྦྱོང་སྤྲོད་སྟངས་ཀྱི་དེའི་བརྒྱུད་རིམ་དང་ཁོ་སྒྲིག་འཛུགས་རང་བཞིན་ལྡན་པ་མེད་དུས། ད་ཁོ་དོ་སྣང་ཅན་རིགས་གཅིག་ལ་ད་ཁོ་ཆ་རྐྱེན་དང་གང་ཅིའི་སྟེང་ནས་ཅིག་ཆགས་ཡོད་པ་མ་གཏོགས་སྤྱི་ཡོངས་ཆ་ནས་དེ་འདྲའི་ཆ་རྐྱེན་རང་མེད་པ་ཡིན་དུས་ཡང་ང་ཚོ་སློབ་སྦྱོང་རྣམ་གྲངས་འཛོམས་པ་ཞིག་མ་ཡོང་བའི་སྐྱོན་ཆ་འདྲ་བོ་ཅིག་ང་ཚོ་བོད་ཡིག་ནང་མཁས་པའི་བྱ་བ་གསུམ་ཟེར་ནས་འཆད་པ་དང་རྩོད་པ་དང་རྩོམ་པ་གསུམ་ཀ་མཁས་པའི་བྱ་བ་གསུམ་ཀ་གི་སྟེང་ནས་བསྟན་པ་ལ་བྱ་བ་བྱེད་ཐུབ་མཁན་གྱི་སྐྱེས་བུ་མང་པོ་གསོ་སྐྱོང་བྱེད་མ་ཐུབ་པ་ར་ད་དེ་འདྲའི་གི་སྐྱོན་ཆ་འདྲ་བོ་ཅིག་ཡོད་བསྡད་པ་རེད། ད་མཚམས་མཚམས་ང་བསམ་བློ་བཏང་རིན་པོ་ཆེ་ངོས་ནས་དགོངས་དེ་རེད། ད་མཚམས་མཚམས་ང་བསམ་བློ་བཏང་ན་ང་ཚོ་ད་སྐུ་མདུན་གྱིས་ཅིག་གསུངས་པ་ནང་བཞིན་གང་ཟག་དགུ་ཚན་དང་བསྟན་པ་སྤྱི་ཚན་ཟེར་ནས་ཅིག་གསུངས་གི་འདུག་ དངོས་གནས་གང་ཟག་དགུ་ཚན་གང་དུ་བྱས་པ་ཡིན་ན་ཕལ་ཆེར་ད་ག་རང་དེའི་ནང་ཁོ་སྐྱོན་མེད་བསྡད་པ་ཅིག་ད་སོ་སོ་གི་ད་མདོ་ཕྱོགས་དང་སྔགས་ཕྱོགས་ལ་གསན་བསམ་གནང་གསན་བསམ་གནང་བའི་མཐའ་མ་དེ་སྒྲུབ་པ་ཉམས་ལེན་བྱས་པའི་སྟེང་ནས་ཡང་གང་ཟག་དགུ་ཚན་སོ་སོ་སོའི་དམིགས་ཡུལ་དང་འགྲོ་སྟངས་ཅིག་ཡོད་པ་རེད། ཡིན་ནའང་བསྟན་པ་སྤྱི་ཚན་གང་དུ་བྱས་པ་ཡིན་ན་ཅིག་ང་ཚོ་བསྟན་པ་དེ་ད་དཔེར་ན་གཙོ་བོ་སྡེ་སྣོད་གསུམ་ལ་འཆད་ཉན་མ་བྱས་ན་ཁོ་ད་བསླབ་པ་གསུམ་གྱི་ཉམས་ལེན་དེ་ཡོང་སྟངས་མེད་པ་ཅིག་སྡེ་སྣོད་གསུམ་ལ་འཆད་ཉན་བྱེད་དགོས་ཡོད་ན་སྡེ་སྣོད་གསུམ་དེ་གང་གི་བསྟན་བཤད་ཟེར་ན་འདྲ། ཁོ་རང་བརྒྱུད་ལམ་དུ་བྱས་ཏེ་ཁོ་རང་བརྒྱུད་ལམ་བྱས་ཏེ་བའི་ད་ཁོ་རང་བརྗོད་བྱ་བྱས་པའི་སྐད་ཡིག་གི་འགྲོ་སྟངས་ནས་བཟུང་སྟེ་ཐུན་མོང་བའི་རིག་གནས་ཀྱི་རྨང་གཞི་དེ་གང་འཚམ་བརྟན་པོ་ཅིག་མེད་པ་ཡིན་ན། ཕར་ཕྱོགས་མ་ད་དངོས་གཞི་གི་སློབ་སྦྱོང་དེ་ཡང་ཁོ་ད་སྒྲོ་འདོགས་ཆོད་པ་ཅིག་དང་གཏིང་ཕྱིན་པ་ཅིག་ཕུགས་འཕེར་བ་ཅིག་མི་ཡོང་བ་དཀའ་ངལ་ཅིག་ཡོང་གི་འདུག་བ། དེ་གཅིག་རེད། ལྷག་པར་དུ་ད་སྐུ་མདུན་གྱིས་གསུངས་པ་ནང་བཞིན་དེང་སང་གི་དུས་ཚོད་ལ་མཚོན་ན་དངོས་གནས་དཔེ་གནད་འགག་ཆེན་པོ་འདྲ་ཅིག་ད་དཔེར་ན་ང་ཚོ་སྔ་མ་ད་ཁྱེད་རང་དོ་སྣང་བྱུང་ཡོད་རེད། ངས་དངོས་གནས་དཔེ་ད་ཡིན་ད་ཡིན་རྒྱལ་བ་བསྟན་འཛིན་རྒྱ་མཚོ་དེ་འདྲའི་ད་ཡིན་ད་ཡིན་ད་དཔེ་སྔ་མ་ནས་བཟུང་སྟེ་ང་ཚོ་དཔེ་དུས་ཚོད་ཉག་ཕྲ་བའི་སྐབས། ས་དང་གནམ་མ་གཏོགས་ངོ་ཤེས་པ་མེད་པའི་ཆ་རྐྱེན་སྐྱོ་བའི་སྐབས་དེ་ལ་སྐུ་མདུན་གྱིས་ང་ཚོ་སྔ་མ་དྲི་ཆུ་རེ་གཉིས་རེ་གསུམ་དེ་ཚོ་ལ་གསུངས་འདུག་ད་ང་ཚོ་དངོས་གནས་ཆོས་བརྒྱུད་སོ་སོ་དང་དགོན་པ་སོ་སོ་གི་ཀྱི་གཞུང་ལུགས་དང་ད་ཁོ་འདོན་ཆོ་ག་རྐྱང་པ་མིན་པ། ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་གི་ཤེས་ཡོན་དེ་ད་དགོན་པ་ཁག་ནང་ཡོད་ཀྱི་གྲྭ་པ་གཞོན་པ་དེ་ཚོ་ལ་དངོས་གནས་སྤྲད་ཐུབ་པ་ཡིན་ན་མ་འོངས་པ་ན་ཅིག་ནས་ད་བསྟན་པ་དང་དགོན་པ་གི་འོད་སྣང་གཟི་བརྗིད་འབར་ཡོང་གི་རེད་ཟེར་ནས་སྔ་མ་སྔ་མ་ནས་དེ་འདྲའི་ལམ་སྟོན་ཞིག་གནང་ཞིང་། དེ་རྗེས་ད་ངས་ཀྱི་ད་ཞུ་འཕྲོ་ནང་དེ་མང་པོ་འདྲ་ཆགས་སོང་དགོངས་དག་དེ་བཞིན་འོང་དུས་ད་དངོས་གནས་རིན་པོ་ཆེ་དེ་འདྲའི་བཟུང་སྟེ་ཅིག་དགོངས་པ་སྔ་མ་ནས་ཅིག་ཡོད་ས་རེད། ལྷག་པར་དུ་རིན་པོ་ཆེ་ད་ངས་ང་ཚོ་ལོ་རྒྱུས་སྟེང་ན་གསལ་བོ་ཡོད་པ་རེད། སྔ་མ་རིན་པོ་ཆེ་བོད་ལ་བོད་ནས་ཡར་རྒྱ་གར་མ་ཕེབས་པའི་གོང་ཕྱི་ལོ་1957་ལོ་ཡར་འབྲས་སྤུངས་ལ་ཕེབས་པ་རེད། མ་ཕེབས་པའི་གོང་ནས་བོད་ནས་དེ་དུས་རིན་པོ་ཆེ་རྩ་བའི་ད་ང་ཚོ་མི་སྤྱི་བཏང་གི་ས་ཆ་ན་དགུང་ལོ་དཔེ་ཆུང་ཆུང་རེད། ད་ཕལ་ཆེར་དགུང་ལོ་13་14་དེ་འདྲའི་སྐབས་ལ་རེད། དེ་ནས་རིན་པོ་ཆེ་ཡོངས་འཛིན་དེ་མ་འདྲ་བ་ཞིག་ཡོད་པ་རེད། ད་གཟིགས་རྒྱང་ཆེན་པོ་དགོངས་པ་བཞེས་སྟངས་མ་འདྲ་བ་དེ་ཡིན་དུས། དེ་སྐབས་དེ་ནས་བཟུང་སྟེ་ང་ཚོ་མདོ་ཕྱོགས་དང་སྔགས་ཕྱོགས་ཀྱི་འཆད་ཉན་རྐྱང་པ་མིན་པ་དེའི་མདོ་ཕྱོགས་དང་སྔགས་ཕྱོགས་ལ་འཇུག་པའི་སྔོན་འགྲོ་གི་སློབ་སྦྱོང་གི་རིམ་པ་ཞིག་དགོས་ཀྱི་འདུག་གསུངས་ནས། ད་རིན་པོ་ཆེ་རྒྱུན་གྱི་བཞུགས་ས་གདན་ས་སྟག་ཚང་ལྷ་མོ་ཁོ་རང་ལ་ཡང་རིག་གནས་ཀྱི་སློབ་གྲྭ་ཅིག་བཙུགས་ཡོད་རེད། དེ་ཕལ་ཆེར་མདོ་སྨད་ཕྱོགས་ནས་དགོན་པ་ངོས་ནས་རིག་གནས་སློབ་གྲྭ། ད་རིག་གནས་སློབ་གྲྭ་ཟེར་དེང་སང་ནང་བཞིན་དཔེར་ན་འཛིན་གྲྭ་གི་རིམ་པ་དང་སྒྲིག་གཞི་ཚད་ལྡན་ཡོད་པ་དེ་འདྲ་ད་མ་རེད། ཡིན་ནའང་ད་དགོན་པ་ཁོ་རང་ནང་སློབ་སྦྱོང་ཐུབ་མཁན་གྱི་མི་ཡག་ཡག་ཟེར་ན་འདྲ་བོད་ཀྱི་ཆུང་བ་ཁོ་རྣམ་དཔྱོད་བཀྲ་བའི་རིགས་གཅིག་ཚོ་རེད། དེ་དགོན་གྱི་ཁོ་ཚོ་ལ་རིག་གནས་ཀྱི་ཁོ་འཆད་ཁྲིད་བྱེད་ཡག་གི་འཛིན་གྲྭ་ཅིག་ཚུགས་ཡོད་རེད། ཚུགས་ཡིན་ནའང་ད་དེ་59་གི་ད་གཞི་ནས་དུས་འགྱུར་དང་བསྟུན་ནས་མ་བྱུང་བ་རེད། དེ་ནས་ད་བོད་ནང་གནས་སྟངས་རེད། དེ་ནས་རིན་པོ་ཆེ་ཡར་ལྷ་ས་ཕེབས། དེ་ནས་རྒྱ་གར་ཕེབས། དེ་དུས་དེ་རིན་པོ་ཆེ་81་ལོ་བོད་ནང་ཕེབས་པ་རེད། བོད་ནང་ཕེབས་པའི་སྐབས་དེ་དེ་དུས་དངོས་གནས་བོད་ནང་སྤྱིར་བཏང་ད་དུས་ཚོད་འགྱུར་བ་ཆུ་འགོ་ཕྱི་ནས་དུས་ཚོད་མང་པོ་འགྲོ་ཡོད་མ་རེད། དགོན་པ་ཁག་གི་གནས་སྟངས་སྐྱོ་བོ་རེད། དེ་ཡིན་ནའང་རིན་པོ་ཆེ་དེ་དུས་ད་སྟག་ཚང་ལྷ་མོ་ཀིརྟི་དགོན་པ་དང་ང་ཀིརྟི་དགོན་པ་མཚོན་པའི་རིན་པོ་ཆེ་ཁོང་རང་དང་དམིགས་བསལ་གྱི་འབྲེལ་བ་ཡོད་ས་གི་ད་གདན་ས་ཁག་དེ་ཚོ་ལ་ངེས་པར་དུ་སློབ་གྲྭ་དེ་ཚུགས་དགོས་ཀྱི་འདུག་ཟེར་ནས་དེ་དུས་ནས་སློབ་གྲྭ་བཙུགས་ཡོད་རེད། ད་ང་ཚོ་ཡིན་ན་དེ་སློབ་གྲྭ་ནང་གི་ད་གྲྭ་རྒྱུན་དང་པོ་དག་གོ་ཟེར་ན་དེའི་རིགས་འདྲ་བ་ཅིག་ཆགས་ཡོད་རེད། དེ་སྐབས་དེ་ང་ཚོ་ཆ་རྐྱེན་དཔེ་སྐྱོ་བོ་རེད། ལགས་སོ། དམིགས་བསལ་གྱི་སློབ་གྲྭ་ཟེར་ན་སློབ་ཁང་དེ་འདྲ་ཡོད་མ་རེད། ཆ་རྐྱེན་དེ་འདྲ་ཡོད་མ་རེད། ན་ཡང་གྲྭ་པ་དེ་ཁོ་ཅིག་གྲྭ་ཤག་ཆེན་པོ་དེ་ཚོ་ནང་ཚུད། དེ་བྱས་ནས་ད་ང་ཚོ་དེའི་ད་སློབ་གྲྭ་དེ་ནས་ཐེངས་དང་པོ་གོ་སྒྲིག་ནང་བཞིན་རང་བཞིན་གྱི་ཆགས་བསྡད་ཡོད། དེ་བྱས་བཟུང་སྟེ་སྔ་མ་ནས་རིན་པོ་ཆེ་ལ་དེ་ད་ཅིག་གོང་དུ་ཞུས་པ་ནང་བཞིན་སྔ་མ་གི་སྟོང་ཆ་ཡོད་བསྡད་པ་སྟོང་ཆ་དེ་བསྐང་ཡག་གི་དགོངས་པ་རྒྱ་ཆེན་པོ། དེ་རྐྱང་པ་མ་ཡིན་པ་ད་ང་ཚོ་སློབ་གྲྭ་བཙུགས་བཞག་པ་རྐྱང་པ་མ་ཡིན་པ་ད་རྒྱ་གར་ནས་ཡིན་ན་ང་ཚོ་རིམ་པས་ད་རིམ་པས་རིམ་པས་སྐུ་མདུན་གྱི་ལམ་སྟོན་འོག་ནས་ཆོས་བརྒྱུད་རིས་མེད་དགོན་པ་ཆ་ཚང་སློབ་གྲྭ་བཙུགས་ཡོང་བ་རེད། ད་རིན་པོ་ཆེའི་དགོངས་པ་གཅིག་ལ་ད་སློབ་གྲྭ་བཙུགས་བཞག་པ་རྐྱང་པ་མ་ཡིན་པ་ད་ཐེངས་དང་པོ་ཁྱེད་རང་གོང་ནས་གསུངས་སོང་། ང་དེ་དངོས་གནས་དེ་ད་ཁྱེད་རང་འདྲ་བོ་རེད་མ་གཏོགས་དེའི་སྐོར་ལ་ཁྱེད་རང་བསམ་བློ་གཏོང་མཁན་ཏོག་ཙམ་དཀོན་པོ་འདྲ་ཅིག་འདུག་རིན་པོ་ཆེ་ད་སློབ་གྲྭ་བཙུགས་བཞག་པ་རྐྱང་པ་ཡོང་གི་མི་འདུག་སློབ་གྲྭ་དགོན་པ་ཁག་གི་སློབ་གྲྭ་དེ་དགོན་པ་ཁག་ཁོ་རང་ཚོ་གནས་སྟངས་དང་འཚམ་པའི་བསླབ་གཞི་གི་སློབ་དེབ་ཅིག་ཡོད་ན་མ་གཏོགས། མང་ཚོགས་ཀྱི་སློབ་ཁྲིད་ནང་ལག་བསྟར་བྱེད་བསྡད་པའི་ད་ག་རང་དགོན་པ་གི་སློབ་ཁྲིད་ནང་ལག་བསྟར་བྱས་པ་ཡིན་ན། ང་ཚོ་དགོན་པ་བརྒྱབ་པའི་དམིགས་ཡུལ་དང་བོད་ཡིག་དེ་ཚོ་བསྟན་པ་ལ་རབ་ཏུ་བྱུང་བའི་དགོས་དོན་དེ་མ་འགྲིག་པའི་དཀའ་ངལ་འདྲ་ཅིག་ཡོང་གི་རེད། ཡིན་གཅིག་མིན་གཅིག་དགོན་པ་ཡིན་ན། དགོན་པའི་ནང་གི་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ། ང་ཚོ་ངས་མཚམས་མཚམས་ང་དགོན་པ་ཁག་ལ་འགྲོ་ནས་བཤད་ཀྱི་ཡོད། ང་ཚོ་ཤེས་རྟོགས་ཆ་ལུགས་མ་འདྲ་བ་ཡིན་པ་རེད། དགོན་པ་མ་འདྲ་བ་རེད། མགོ་སྐྲ་ཡོད་མེད་དང་ཀྱི་ཆས་གོས་ཆ་ལུགས་ཀྱི་སྟེང་ནས་མ་འདྲ་བ་ཡིན་པ་ཙམ་མ་ཡིན་པ་ང་ཚོ་བསམ་བློ་དང་ཀུན་སྤྱོད་ཀྱི་སྟེང་ནས་མ་འདྲ་བ་ཡོང་དགོས་ཀྱི་ཡོད་ན། ཆུང་དུས་ནས་བཟུང་སྟེ་དེ་ཡོང་ཐབས་ལ་ང་ཚོ་བསླབ་གཞི་གི་སློབ་དེབ་མ་འདྲ་བ་གཅིག་གི་སྟེང་ནས་ང་ཚོ་མ་འདྲ་བ་བཟོ་ན་མ་གཏོགས། ཁོ་ཚོ་ལ་ལྷག་བསྡད་པ་ནང་བཞིན་ང་ཚོ་ལ་ལྷག་བསྡད་ན། ང་ཚོ་ཁོ་ཚོ་དང་ཁོ་ད་དགོན་པ་མ་འདྲ་བ་ཙམ་མ་གཏོགས་བསམ་བློ་དང་ཀུན་སྤྱོད་སྟེང་ནས་མ་འདྲ་བའི་ཁྱད་པར་ཞིག་ར་ཡོང་ཐུབ་ཀྱི་མ་རེད་ཟེར་ནས་ཞུས་མྱོང་། དེ་བཞིན་དུ་རིན་པོ་ཆེ་81་ལོ་བཟུང་ནས་དཔེ་འདི་འདུག་ད་བསླབ་གཞི་གི་སློབ་དེབ་ཅིག་བཟོ་དགོས་ཡ་དགོངས་པ་ཞུ་གི་ཡོད་ས་རེད། གང་ཡིན་ཟེར་ན། ད་རིན་པོ་ཆེ་དེ་དུས་བོད་ནང་སློབ་དེབ་མང་པོ་ཞེ་པོ་བསྣམས་ཤག་བོད་ནང་གི་ད་རྒྱ་ནག་གཞུང་གི་བཟོ་རྒྱུ་སློབ་དེབ་རེད། དེ་ནས་སྒེར་པ་གི་སློབ་གྲྭ་དེ་ནས་བཟོ་རྒྱུ་སློབ་དེབ་དཔེ་མང་པོ་བསྣམས་ཤག་དེ་རྐྱང་པ་མིན་པ་རིན་པོ་ཆེ་རྒྱ་གར་ལ་ཕེབས་པའི་རྗེས་ནས་ད་ལ་དྭགས་ཕྱོགས་སློབ་དེབ་འདྲ་མི་འདྲ་རེད། འབྲུག་གཞུང་གི་སློབ་དེབ་འདྲ་མི་འདྲ་རེད། འབྲུག་གི་སློབ་དེབ་འདྲ་མི་འདྲ་རེད། དེ་ནས་ང་ཚོ་བཙན་བྱོལ་བོད་མིའི་སློབ་དེབ་དཔེར་ན་ང་ཚོ་ཡིན་ན་ག་རེ་ཟེར་བ་ད། ད་རིམ་པ་དང་པོ་གཉིས་པ་ཅིག་ཡོང་ད་བསྐྱར་བཅོས་ལེགས་བཅོས་ཀྱི་རིམ་པ་ཡིན་པ་དེ་ཆ་ཚང་རིན་པོ་ཆེ་ཞེ་པོ་མང་པོ་ཉར་ཏེ་རྒྱུ་ཆ་དཔེ་མང་པོ་བསགས་ཏེ་ཤག་ ལགས་སོ། དེ་རྗེས་དེ་སྔ་མ་ནས་རིན་པོ་ཆེ་དེ་འདྲའི་དགོངས་གཞི་ཡོད་པ་གང་ཞིག་ལ། ངས་ད་ངས་རིན་པོ་ཆེ་དགོངས་སྐོར་ཟིག་ཞུས་མ་མྱོང་སྟེ། རིན་པོ་ཆེ་ད་ཞེ་ས་མ་བྱས་ན་བསམ་པ་ལ། ད་དངོས་གནས་ངས་དེ་འདྲའི་བྱེད་མ་དགོས་པ་གཞན་དག་ཅིག་རིན་པོ་ཆེ་ཁོང་རང་མ་ཡིན་པ་གཞན་དག་ཅིག་གིས་དེ་འདྲའི་བྱེད་ཡོང་ངེས་ཅིག་ཨེ་ཡོད་བསམ་གྱི་དེ་རིང་འགྲོ་དེ་འདྲའི་ཤུགས་རྐྱང་ཡིན་ས་རེད། གང་ཡིན་ན། ང་ཚོ་གདན་ས་ཁག་ན་ཡོད་ན་མེད་ན་རེད། ཆ་རྐྱེན་འཛོམས་དགོས་རེད། མི་དང་རྒྱུ་དང་ཆ་རྐྱེན་ཞེ་པོ་འཛོམས་དགོས་རེད། དེ་ནས་ཆོས་བརྒྱུད་གཞན་དག་ཡིན་ན་དངོས་གནས་དཔལ་འབྱོར་དང་མི་དང་གང་ཅིའི་ཐོག་ནས་ཆ་རྐྱེན་ཞེ་པོ་འཛོམས་དགོས་རེད། བསྟན་པ་སྤྱི་ལ་འགན་བླངས་ནས་གཞན་པ་ཅིག་གིས་དེ་འདྲའི་བྱེད་ཡོང་ངེས་ཅིག་ཨེ་ཡོད་བསམ། ད་ཞེ་ས་མ་བྱས་ན་རིན་པོ་ཆེ་ལོ་30་ལྷག་40་ཙམ་དེ་ནས་ངང་སྒུག་ནང་བཞིན་གནང་ཡོད་ས་རེད། ཡིན་ནའང་ད་སྐུ་མདུན་གྱིས་དེ་འདྲའི་བཀའ་སློབ་གནང་ཡིན་ན་ཡང་ད་དེ་འདྲའི་ཅིག་ཡོད་བྱེད་མཁན་རང་མ་རག་སྟེ། ད་2001 2་13་དེ་ནས་བཟུང་སྟེ་རིན་པོ་ཆེ་ཡིས་ད་དངོས་སུ་ཕྱག་ལས་འགོ་བཙུགས། དེ་ནས་ད་ལྟ་སློབ་དེབ་འདི་བཟོ་ཡོང་བ་རེད། ད་དེ་ཅིག་དེ་ཐེངས་དང་པོ་རིན་པོ་ཆེ་ད་ངས་ད་ཁྱེད་རང་དྲི་བ་གཙོ་བོ་དེ་བཟོ་དགོས་ཡ་གཙོ་བོ་དེ་དངོས་གནས་དྲང་གནས་ང་ཚོ་ད་བོད་དང་ཧི་མ་ལ་ཡའི་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ནང་ཡོད་རྒྱུ་གྲྭ་པ་དང་བཙུན་མ་གཞོན་པ་ཁོང་རྣམ་པ་ཐེངས་དང་པོ་བསྟན་པ་ལ་རབ་ཏུ་བྱུང་བའི་དགོས་དོན་ནང་བཞིན་གྱི་མ་འོངས་པ་ན། མཁས་བཙུན་བཟང་གསུམ་དང་དེ་ནས་ད་འཆད་རྩོད་རྩོམ་གསུམ། མདོར་ན་བཤད་སྒྲུབ་གཉིས་ཀ་གི་སྟེང་ནས་ད་བཤད་སྒྲུབ་ལས་གསུམ་ཟེར་ན་འདྲ། དེའི་སྟེང་ནས་བསྟན་པ་ལ་བྱ་བ་བྱེད་ཐུབ་མཁན་གཅིག་བཤད་དགོས་པས་ན་བཤད་ཐུབ་མཁན་གཅིག་འབྲི་དགོས་པས་ན་འབྲི་ཐུབ་མཁན་གཅིག་ཨ་ནི་རྩོད་དགོས་པས་ན་རྩོད་ཐུབ་མཁན་གཅིག་དེ་ཡང་ང་ཚོ་ཤེས་ཡོན་རྐྱང་པ་མ་ཡིན་པ་ཤེས་ཡོན་དང་མཉམ་དུ་བསམ་བློ་དང་ཀུན་སྤྱོད་ཡར་རྒྱས་དེ་ཡང་ཤེས་ཡོན་དང་དོ་མཉམ་པོ་གི་སྟེང་ནས་ཡར་རྒྱས་འགྲོ་ཐུབ་མཁན་དེ་འདྲའི་མ་འདྲ་བ་ཞིག་ཡོང་བ་ལ་དམིགས་ནས་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ཟེར་ཡ་དེ་ད་རིན་པོ་ཆེ་སྐུ་རྐྱང་གི་འགན་ད་ཐུགས་འགན་བཞེས། དེ་ནས་དེ་བཞིན་ཁོ་ད་བསྒྲིགས་ཡོང་བ་ནོ་གཅིག་སྐད་ཆ་དེ་མང་པོ་ར་ཆགས་སོང་གོང་དུ། གང་གང་དཔེ་ཡག་པོ་འདུག་དེ་འདྲའི་ཅིག་འདྲའི་ཅིག་རེད་ལགས། འགྲོས་དེ་གལ་ཆེ་ཤོས་ནང་བོ་དེ་དེ་རེད་ཤག་མི་ཚང་ཚོ་གི་བསམ་སྲིད་ཀྱི་རེད་བ། གཅིག་ཤེས་རིག་ལས་ཁུངས་ཀྱི་སློབ་དེབ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡོད་ཀྱི་ཡོད་ཀྱི་ལ་ཨ་ནི་སློབ་དེབ་གྲངས་ལྔ་ཙམ་བཅུ་ཙམ་དེ་ནི་མ་རེད་ས། 69་ཅིག་རྩོམ་སྒྲིག་གནང་དགོས་ཡ་དེ་ཨ་ནི་ད་འདི་ལ་ཨ་ཅང་ཅང་དུས་ཚོད་དང་དཔལ་འབྱོར་དང་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་གི་ཐོག་ནས་མ་གཏོགས་ཡོང་ཐུབ་ཡ་ཅིག་མ་རེད་བ། འདི་ཞུས་པ་ན་ད་འདི་གོང་ལ་ཞུས་པ་ནང་བཞིན་གྱི་ད་ག་རང་ང་འདི་དཔེ་ཚོར་སྣང་ཆེན་པོ་ཅིག་ང་ཡ་རྒྱ་གར་སླེབས་ནས་གཞི་ནས་ཀ་ཁ་ག་ང་སྦྱངས་བློ་གསལ་གླིང་སློབ་གྲྭ་ནང་། དེ་དུས་ང་ཚོ་སློབ་གྲྭ་གི་སློབ་དེབ་དེ་ཚོ་གྲས་དེ་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ད་ག་རང་འཇགས་རེད་ཤག་ད་དེ་དུས་ཚོར་སྣང་འདྲ་པོ་ཅིག་ག་རེ་བྱུང་སོང་ཟེར་ལབ་ན། ཤེས་རིག་ལས་ཁུངས་ཀྱི་འཛིན་གྲྭ་དང་པོ་གཉིས་པ་དེ་ཚོ་སྦྱང་ཡ་དེ་ཡང་ང་ཚོའི་བློ་གསལ་གླིང་སློབ་གྲྭའི་ནང་ལོགས་ལ་ཕྱིན་ནས་ཁོ་ཚོ་ལོ་གཅིག་སྦྱང་ཡ་དེ་ཕལ་ཆེར་ཟླ་བ་གཅིག་འགོར་གི་མི་འདུག་བྱས་ཙང་བྱས་ཙང་། ཨ་ནི་ལམ་སང་ཤེས་འགྲོ་གི་འདུག་དེ་དུས་ང་ཚོ་རྒན་དེ་དུས་རྒན་བེ་རི་འཇིགས་མེད་ལགས་ཡོད་རེད། རྒན་ངག་དབང་སྐལ་བཟང་ཞུ་མཁན་ཁོང་རྣམ་པ་ཚོ་ཡོད་རེད། ད་ཁོ་ཚོ་ད་འདི་ད་སློབ་དེབ་དེ་འདྲ་བྱས་བྱས་འདྲ་བྱས་ནས་ཟླ་བ་གཅིག་རེད་ད། ཨ་ནི་དེ་ཕར་བཞག་ནས་ཨ་ནི་ཁོ་རང་རྒན་ཁོ་རང་ཚོ་གིས་འཁྱེར་ཡོང་གི་འདུག་དག་ཡིག་གཞུང་འདྲ་པོ་ཡང་རྩོམ་ཡིག་འདྲ་མི་འདྲ་དེ་འདྲ་འཁྱེར་ནས་བསླབ་ཡོང་གི་འདུག་དེ་དུས་རང་ད་ང་རང་ལོ་ཚད་ཀྱི་ཚོར་སྣང་ཅིག་གང་ཡང་མེད་དེ། འཛིན་གྲྭ་དགུ་པ་བཅུ་པ་དུ་བ་སླེབས་དུས་ཙམ་པ་ལ་དེ་ནི་དྲུག་པ་ཡར་སྟབས་ནས་ཨ་ནི་ཤེས་རིག་ལས་ཁུངས་ཀྱི་སློབ་དེབ་ང་ཚོ་བེད་སྤྱོད་བཏང་གི་མ་རེད། ང་ཚོ་བློ་གསལ་གླིང་སློབ་གྲྭ་ཡིན། དེ་ནི་རྒན་ཁོ་རང་རང་ཚོ་གིས་ད་ཁྱེད་རང་ཚོ་གི་ཤེས་ཚད་ལ་འདི་འཚམ་པོ་འདུག་ཟེར་ནས་ཨ་ནི་རྩོམ་སྒྲིག་དེ་འདྲ་འཁྱེར་ཡོང་ཡ་ད་ཨ་འདྲ་བྱེད་ཀྱི་རེད། དེ་ནི་གཞུག་གུ་གཞུག་གུ་དུ་བ་ལ་ཨ་ནི་ཚོར་སྣང་འདྲ་པོ་ཏོག་ཙམ་བྱུང་སོང་། ཨ་ནི་དགེ་རྒན་བྱེད་དུས་ཨ་ལས་དགོན་པ་ཁག་ལ་སློབ་དེབ་དམིགས་བསལ་བ་ཅིག་ཡོད་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་སོང་འདྲ་ཅིག་དེ་ནས་ཉེ་ཆར་འདི་སློབ་གྲྭ་ཁག་ལ་འགྲོ་དུས་སློབ་གྲྭ་ནང་མཇལ་འདུག་ཨ། ད་ནི་མཇལ་ཡོད་དུས་ཙམ་པ་ལ་ཁ་ཤས་ཁ་ཤས་ཀྱིས་དོ་སྣང་འདྲ་བོ་ཞེ་དྲག་བྱུང་མི་འདུག་དེ་ཁ་ཞུས་བཞག་ན་རེད་བ། ཨ་ནི་ཡིན་ན་ཡང་ད་གཟོད་ལྟ་འོང་དུས་ཙམ་པ་ལ་ཨ་ནི་ཆ་ཚང་ཡ་ཚད་ལྡན་ཞེ་པོ་རེད་ཤག་ཟེར་ནས་ཡང་ཅིག་དཔེ་ལེགས་ཞུ་དགོས་ཡ་གལ་མཐོང་མ་སོང་ལ། ཡིན་ན་ཡང་ད་འདི་དངོས་གནས་དྲང་གནས་ལས་གཞི་དེ་དང་དགོངས་གཞི་དེ་ངས་རླབས་ཆེན་ཞེ་པོ་རེད་ཤག་བསམ། དེ་འདྲ་བྱས་ནས་འདུག་སེ་བྱས་ནས་བྱ་ཡིན། དེ་རེད། ད་དེའི་ནང་ལོགས་ལ་ཁྱེད་རང་སྐུ་མཁྱེན། ད་འདི་སློབ་དེབ་ས་69་ཅིག་མ་བཟོས་ས་འདི་ད་རེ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 ་འགྲེལ་བཤད་ད་ཞུ་ཐུབ་མ་རེད་བ། ད་ཡིན་ན་ཡང་ད་འདིའི་ནང་ལོགས་ལ་བརྗོད་བྱ་ད་གཞན་པའི་སློབ་གྲྭ་གཞན་པའི་གི་སློབ་དེབ་དེ་ལ་མི་འདྲ་བའི་གི་བརྗོད་བྱ་དམིགས་བསལ་བ་ག་རེ་ཡོད་རེད། རྗོད་བྱེད་ཀྱི་ཚིག་དམིགས་བསལ་བ་ག་རེ་ཡོད་རེད། ཡང་འདི་མ་གཅིག་བཟོས་ཡོང་དུས་ཙམ་པ་ལ་ཅིག་གང་དྲན་དྲན་བཟོ་ཡ་དེ་འདྲའི་རིན་པོ་ཆེ་གི་བསྟན་པའི་དེ་ག་དུས་ནས་ཐུགས་ཞིབ་ཚགས་པོ་རེད། དེ་འདྲ་ཡིན་ཙང་ག་རེ་ལ་གཞི་བཅོལ། ཨ་ནི་གཞུང་ག་རེ་ག་རེ་ལ་གཞི་བཅོལ་བྱས་ཨ་ནི་རིན་པོ་ཆེ་གིས་རྩོམ་སྒྲིག་གནང་བ་ཡིན་ན། ད་དེ་གནད་འགག་ནང་ཆགས་འགྲོ་གི་འདུག་དེ་ད་སྤྱིར་བཏང་སློབ་དེབ་བློ་གསར་མགུལ་རྒྱན་ཟེར་ད་ལྟ་ང་གཉིས་རྩ་བའི་ད་དགོས་པ་དང་རྒྱབ་ལྗོངས་ཟེར་ན་འདྲ་ལོ་རྒྱུས་བྱུང་རིམ་དེ་འདྲའི་ཅིག་ནས་ད་འོག་ནས་བྱུང་བ་གཅིག་རེད། ད་སློབ་དེབ་འདི་ཁོ་རང་ནང་དོན་ག་རེ་ཡོད་པ་རེད་ད་གསུངས་པ་ཡིན་ན། ད་འདི་ལ་རྩ་བའི་སྔོན་འགྲོ་གི་ཚན་པ་གཅིག་ཡོད་པ་རེད། ད་སྔོན་འགྲོ་ད་ལྟ་ང་གཉིས་འདི་ལ་མི་འདུག་ཨ། སྔོན་འགྲོ་གི་ཚན་པ་གཅིག་ཡོད་པ་རེད། སྔོན་འགྲོ་ལ་རྩ་བའི་སློབ་དེབ་བཞི་ཡོད་པ་རེད། ད་རིན་པོ་ཆེ་དགོངས་པ་བཞེས་སྟངས་བྱས་ན། ད་ངའི་གོ་བ་ལེན་སྟངས་ད་རིན་པོ་ཆེ་དགོངས་པ་བཞེས་སྟངས་ལ་ངའི་གོ་བ་ལེན་སྟངས་བྱས་ན། གོམ་སྟབས་མ་འདྲ་བ་གསུམ་འདྲ་བ་ཅིག་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ཟེར་ཡ་དེ། གོམ་སྟབས་དང་པོ་དེ་སྔོན་འགྲོའི་སློབ་དེབ་བཞི་ཡོད་པ་རེད། སྔོན་འགྲོའི་སློབ་དེབ་བཞི་དེ་གོམ་སྟབས་དང་པོ། ད་སྔོན་འགྲོའི་སློབ་དེབ་བཞིའི་སྐབས་དེ་སྔོན་འགྲོའི་སློབ་དེབ་དང་པོའི་སྐབས་དེ་ལ། གཙོ་བོ་ང་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཐེངས་དང་པོ་ད་དགོན་པ་ལ་ཡོང་མཁན་གྲྭ་པ་ད་གྲྭ་ཕྲུག་ཆུང་ཆུང་ལོ་5་6་7་ག་འདྲ་ཡིན་ན་འདྲ། ང་ཚོ་བོད་ཡིག་དང་ད་བོད་སྐད་ཟེར་ན་འདྲ། བོད་ཡིག་རྩ་བ་ནས་འབྲི་ཀློག་མ་ཤེས་མཁན་ཕྲུ་གུ་གཅིག་ལ་ཁོ་ཀ་ཁ་བསླབ་སྟངས་ཀྱི་རིམ་པ་དེ། དེ་ཡང་དབུ་ཅན་རྐྱང་པ་མ་ཡིན་པ་ད་དབུ་ཅན་དང་དབུ་མེད་གཉིས་ཀ་གི་སྟེང་ནས་ཀ་ཁ་བསླབ་སྟངས་གཅིག་ངས་དགོན་པ་ཁག་ལ་ཞུས་ཡོད། ད་ང་ཚོ་དགོན་པ་ཁག་གི་སློབ་སྦྱོང་དེ་སྤྱི་བཏང་གི་སློབ་སྦྱོང་གི་གནས་སྟངས་དང་མ་འདྲ་བ་དེ་ལས་གང་ཤེས་པ་དེ་གཏིང་ཐག་ཆོད་པ་གཅིག་དང་ང་ཚོ་མཐར་ཕྱིན་པ་གཅིག་ཤེས་དགོས། གནད་འགག་ཆེན་པོ་ཡིན་དུས་རིན་པོ་ཆེ་ད་ལྟ་འདི་ལ་གནད་འགག་ཆེ་གཅིག་དེ་ང་ཚོ་ཀ་ཁ་ཟེར་ནས་ཚ་ཤོས་ནས་ཀ་ཁ་ཟེར་ནས་སྒྲ་གདངས་ཡོད་བསྡད་པ་དེ་དང་དེ་མཚོན་བྱེད་ཀྱི་རི་མོ་གཉིས་ངོ་སྤྲོད་པ་རྐྱང་ངོ་སྤྲོད་བྱས་པ་རྐྱང་པ་མ་ཡིན་པ། དེའི་རྒྱབ་ལྗོངས་ཀྱི་ཤེས་ཡོན་དེ། ད་དེའི་རྒྱབ་ལྗོངས་ཀྱི་ཤེས་ཡོན་ཟེར་ཡོང་དུས་ད་དཔེར་ན་རྒན་ལགས་པ་ཁྱེད་རང་མཁྱེན་གྱི་རེད། ད་དེའི་རྒྱབ་ལྗོངས་ཀྱི་ཤེས་ཡོན་ཟེར་ཡོང་དུས་ང་ཚོ་ཡི་གེ་རེ་རེ་ལ་རྒྱབ་ལོགས་ནས་དཔེར་ན་ཀ་ཡིན་ན་ཀ་ཁོ་རང་ཐེངས་དང་པོ་ག་བ་ནས་ཡོང་གི་ཡོད་རེད་ཟེར། སྐྱེ་གནས་ཟེར་ད་སྐྱེ་གནས་ཀྱི་སྐོར་གཅིག་དང་། གཉིས་པ་དེ། ཀ་དེ་ཡོང་ས་ཁོ་ད་མགྲིན་པ་ལྟ་བུ་ནས་ཡོང་བ་ཙམ་མ་ཡིན་པ། ཨ་ནི་ད་མགྲིན་པ་ལ་ཡར་བྱུང་བའི་གདངས་དེ་ཁོ་ཅིག་མ་འདྲ་བ་ཅིག་ཆགས་འགྲོ། མ་འདྲ་བ་དེ་ག་བ་ཆགས་ཀྱི་ཡོད་གཙོ་བོ་བཤད་པ་ལ་བརྟེན་ནས། ད་བར་དུ་དེ་ནི་ཁོ་ད་བཤད་པ་ལ་བརྟེན་ནས་མ་འདྲ་བ་ཆགས་སོང་བ་དང་། བཤད་པ་ལ་བརྟེན་ནས་ད་མགྲིན་པ་དེ་ནས་བྱུང་བ་དང་། བཤད་པ་ལ་ད་བཤད་པ་ཁོ་དེ་ལ་བརྟེན་ནས་མ་འདྲ་བ་ཆགས་པའི་ཀ་དེ་གདངས་ག་རེ་རེད། ཁོ་རྩུབ་པ་དང་གདངས་དྲག་པོ་རེད། ཞན་པ་རེད། རན་པ་རེད་ཟེར་འདྲ་བོ། དེ་འདྲ་གི་སྟེང་ནས་དངོས་གནས་དྲང་གནས་དགེ་རྒན་གཅིག་གིས་ད་ལྟ་རིན་པོ་ཆེ་གི་སྐུ་ད་སློབ་དེབ་བློ་གསལ་མགུལ་རྒྱན་སྔོན་འགྲོ་གི་སློབ་དེབ་དེ་བསླབ་ཚུལ་གྱི་རིམ་པ་ནང་བཞིན་དགེ་རྒན་གཅིག་གིས་བསླབ་པ་ཡིན་ན། ཕྲུ་གུ་ཚོ་དགེ་རྒན་གྱིས་ཚུར་བསླབ་བཞག་པ་རྐྱང་པ་མིན་པ་ཁོ་རང་གི་སྟེང་ནས་ཁོ་ཞིབ་འཇུག་འདྲ་བོ་བྱས་ན། ད་ངའི་ངག་གི་གདངས་ནས་ཡར་འབྱིན་བཞིན་པའི་ཀ་དེ་གཞུང་ལུགས་ནས་བཤད་པའི་ཀ་གི་སྐྱེ་གནས་དང་མཐུན་པ་དང་བཤད་པ་དང་མཐུན་པ་དང་རྩོལ་བ་དང་མཐུན་པ་ཏག་ཏག་ཅིག་ཡོང་གི་འདུག་མི་འདུག་ཟེར་ནས་ཁོ་རང་གི་སྒྲ་གདངས་དེ་ལ་དཔྱད་ཞིབ་བྱེད་ཡག་གི་དེ་འདྲ་ཅིག་ད་ངས་དེ་ཚོ་རང་ངོ་ཆ་ནུས་ནོ་ངས་དེ་ཟེར་གི། ཕྲུ་གུ་དེ་དངོས་གནས་དྲང་གནས་ཕྲུ་གུ་དེ་ལ་དེ་འདྲའི་བསམ་བློ་ཅིག་གོམས་གཤིས་ཅིག་འཇགས་ཐུབ་པ་ཡིན་ན། ཀ་ཁ་གི་གདངས་དག་པོ་ཡོང་མ་ཡོང་གནད་དོན་རྐྱང་པ་རྩ་བ་ནས་རེད་མི་འདུག་ཟེར། ཁོ་རང་གི་སློབ་སྦྱོང་གི་འགོ་འཛུགས་སྐབས་དེ་ལ་ཞིབ་འཇུག་བྱེད་ཡ་དང་ཚོད་ལྟ་བྱེད་ཡ་ཟེར་ན་ནི་དེ་འདྲའི་གོམས་གཤིས་ཅིག་འཇགས་ཐུབ་པ་ཡིན་ན། ད་དེ་འདྲའི་རིམ་པ་གཅིག་གི་སྟེང་ནས་སློབ་སྦྱོང་བྱེད་ཡ་འགོ་བཙུགས་པ་ཡིན་ན་མ་འོངས་པ་ག་རེ་ཡིན་ན་ཡང་ཅིག་ཡིན་ཤག་དང་། མིག་གིས་མཐོང་བསྡད་པ་རྐྱང་པ་དེ་མ་ཡིན་པ་དེའི་རྒྱབ་ལོགས་ལ་ག་རེ་ཡོད་རེད། ག་རེ་ཅིག་དེ་འདྲ་ཡིན་དགོས་བཞག་རེད་ཟེར་འགྲོ། དེ་འདྲའི་གོམས་གཤིས་འཇགས་ཡོང་ཁྱད་པར་ཅིག་ཡོང་གི་འདུག་ཟེར། གང་ལྟར་ཀྱང་སྔོན་འགྲོ་སློབ་དེབ་དང་པོ་དེ། ཀ་ཁ་རྩ་བ་ནས་མ་ཤེས་མཁན་དེ་ཚོ་ལ་ཀ་ཁ་བསླབ་སྟངས་ཀྱི་རིམ་པ་དེ་རེད། ད་སྔོན་འགྲོ་སློབ་དེབ་གཉིས་པ་དང་གསུམ་པ་དེ། ད་ང་ཚོ་ཀ་ཁ་ཡི་གེ་རེ་རེ་བ་དེ་ཤེས་པའི་རྗེས་ནས་གཙོ་བོ་སྦྱོར་སྟངས་དེ་ང་ཚོ་སྦྱོར་ཀློག་དེ། སྦྱོར་ཀློག་དེ་མང་པོ་ཞིག་ཡོད་རེད། ད་སྤྱིར་བཏང་ད་ཁྱེད་རང་སྤྱིར་བཏང་ཨ་ལགས་ཞྭ་དྲུང་གི་གསུང་སྟངས་ཅིག་ཡོང་དུས་སྦྱོར་ཀློག་གི་རིམ་པ་གཅིག་ཡོད་རེད། ང་ཚོ་ཡི་གེ་ནང་དོན་ཡོད་མེད་ལ་མ་ལྟོས་པའི་བོད་ཡིག་གི་སྦྱོར་བ་ཆ་ཚང་དེ་འདི་འདྲ་འདུག་ཟེར་ཡ་གཅིག་ས་སྐྱ་བསོད་ནམས་རྩེ་མོ་གི་གསུང་སྟངས་གཅིག་ཡོད་པ་རེད། དེ་གཉིས་གྲངས་ཏོག་ཙམ་མ་འདྲ་མ་གཏོགས་རྩ་བའི་གྲུབ་མཐའ་གཅིག་པ་རེད། ད་དེ་འདྲའི་བོད་ཡིག་གི་སྦྱོར་བ་ང་ཚོ་ལ་བོད་ཡིག་གི་སྦྱོར་བ་གང་རག་པ་ཆ་ཚང་མཉམ་པོ་བསྡོམས་ནས་སྔོན་འགྲོ་སློབ་དེབ་གཉིས་པ་དང་གསུམ་པ་ལ་བཞག་ཡོད་རེད། ད་རིན་པོ་ཆེ་དེའི་ལམ་སྟོན་ག་རེ་ཡོད་ཟེར་ན། སྔོན་འགྲོ་སློབ་དེབ་གཉིས་པ་དང་གསུམ་པ་སློབ་མཁན་གྱི་དགེ་རྒན་དེ་ནང་དོན་ལ་ད་ཞེ་ས་མ་ཤེས་ན་ནང་དོན་ལ་ཇུས་གཏོགས་རྩ་བ་ནས་མ་བྱེད་ཟེར། གཙོ་བོ་ཀློག་ཡ། གཙོ་བོ་ཀློག་ཡ། སྒྲ་གདངས་དེ་དག་པོ་ཡོང་བ་དང་གསལ་བོ་ཡོང་བ་བྱས་ཏེ་ཡིན་གཅིག་མིན་དགེ་རྒན་གྱི་སྐད་མགོ་མཐོན་པོ་བཏང་ནས་བསླབ། ཕྲུ་གུ་ཚོ་སྐད་མགོ་མཐོན་པོ་བཏང་ནས་མངགས་བཅོལ་བྱས་དེ་འདྲ་བྱས་པ་ཡིན་ན་མ་འོངས་པ་ན་ཕྲུ་གུ་དེ། ང་ཚོ་སྒྲ་གདངས་དག་མ་དག་ཟེར་ཡས་དེ་གཅིག་དེ་ལྕེ་དེ་ལས་སུ་རུང་བ་ཆགས་མ་ཆགས་རེད་འདུག་ལྕེ་དེ་ཕར་ཕར་འདྲ་ཟེར་ན་ཁོ་རང་ལས་སུ་རུང་བ་ཆགས་དགོས་ཡོད་ན་དེ་ལ་སྦྱོང་བརྡར་ཞིག་སྤྲད་དགོས་འདུག་ད་དེ་འདྲ་གི་སྟེང་ནས་སྔོན་འགྲོ་སློབ་དེབ་གཉིས་པ་དང་གསུམ་པ་དེ་གཙོ་བོ་སྒྲ་གདངས་ཡོང་ཐབས་ཡི་གེ་སྦྱོར་ཀློག་བྱེད་སྟངས་དེ། བཞི་པའི་སྐབས་ལ་ད་རྗེས་མ་ཁྱེད་རང་མཐོང་གི་རེད། བཞི་པའི་སྐབས་ལ་གཙོ་བོ་ད་ང་ཚོ་ཡི་གེ་སྦྱོར་ཀློག་གི་རྨང་གཞི་གང་འཚམ་བརྟན་པོ་ཡོད་པའི་དེའི་སྟེང་ནས་ད་ང་ཚོ་མིང་དང་མིང་ལ་ཚིག་གྲོགས་ཚོ་དང་ད་མིང་གཅིག་གི་བྱས། དཔེར་ན་ཀ་བ་ལྟ་བུ་ཡིན་ན་ཐེངས་དང་པོ་ཀ་ནས་ཧ་ཨ་བར་དུ། དཔེར་ན་ཀ་ལྟ་བུ་ཡིན་ན་ཐེངས་དང་པོ་ཀ་མིང་གཞི་བྱས་པའི་མིང་ག་ཚད་ཡོད་རེད། ཀ་བ་ཟེར་ཡ་འདྲ་བོ་དེ་གཅིག་དཔེར་ན་ཐེངས་དང་པོ་ཀ་མིང་གཞི་བྱས་པའི་ད་མིང་ག་ཚད་ཡོད་པ་དེ་གང་འཚམ་ཅིག་བཞག་ཨ་ནི་མིང་ཤེས་པ་ཙམ་མ་ཡིན་པ་མིང་དེ་བེད་སྤྱོད་བཏང་བའི་སྐབས་ལ་ཁོ་ལ་ཁོ་ཚིག་གྲོགས་ག་འདྲ་ཞིག་བཟོ་དགོས་རེད། ཨ་ནི་ཚིག་གྲོགས་བྱས་པ་རྐྱང་པ་མ་ཡིན་པ་ཚིག་གྲོགས་དེ་ལ་ཚིག་སྒྲུབ་ག་འདྲ་ཞིག་བཟོ་དགོས་རེད། ཨ་ནི་ཚིག་སྒྲུབ་དེ་ལ་ཡང་བསྐྱར་བརྗོད་པ་ག་འདྲ་ཞིག་བཟོ་དགོས་རེད། མིང་དང་། ཨ་ནི་ཚིག་གྲོགས་དང་། དེ་ནས་ཚིག་སྒྲུབ་དང་། དེ་ནས་བརྗོད་པ་བཟོ་སྟངས། དེ་གཅིག་ཀ་ནས་བཟུང་སྟེ་ཧ་ཨ་བར་དུ། ཆ་ཚང་དེ་གཅིག་དེ་ཡང་ད་ངས་ད་ལྟ་ངས་ད་གླེང་གཞི་ཐེངས་དང་པོ་ཞུས་པ་ནང་བཞིན་གྱི། ད་འདི་ཆ་ཚང་བ་དེ་གཙོ་བོ་དམིགས་བསལ་དེ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་ནང་གི་ཡོད་རྒྱུ་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ་ཆེད་དུ་ཡིན་ཏེ། ད་མང་གང་ཐུབ་ཐུབ་དེ་ང་ཚོ་ཐ་སྙད་རྒྱུན་གྱི་ཆེད་དང་དངོས་གཞི་གི་སློབ་སྦྱོང་དང་འབྲེལ་བསྡད་པའི་ཐ་སྙད་འདྲ་བོ་ཅིག་ད་ཆོས་སྐད་ཟེར་ན་འདྲ་དེ་དང་འབྲེལ་བསྡད་པ་དང་། ལྷག་པར་དུ་རི་མོ་ཡིན་ན་ཡང་ང་ཚོ་ཅིག་དེང་སང་གི་རི་མོ་ཆགས་ཀྱི་ཤོག་དེ་རྐྱང་པ་མིན་པ་གནའ་སྔ་མོ་ཞིག་ད་ང་ཚོ་ཁོ་ཚོ་སྡེ་ཚན་ནི་མ་འདྲ་བ་ཡིན་ནའི་ཁོ་རང་སྡེ་ཚན་གྱི་གནས་སྟངས་དང་འཚམ་པའི་སྟེང་ནས། དེ་ཅིག་འོན་ཏེ་དེ་སྔོན་འགྲོ་གི་སློབ་སྦྱོང་དང་དངོས་གཞི་གི་སློབ་སྦྱོང་ག་དུས་ཡང་འབྲེལ་ཐག་མ་ཆད་པ། དངོས་འབྲེལ་སྔོན་འགྲོ་གི་སློབ་སྦྱོང་གཅིག་བྱས་པ་ཡིན་ན་ཡང་དེ་མ་འོངས་པ་ན་དངོས་གཞིའི་སློབ་སྦྱོང་གཅིག་བྱེད་པ་ལ་ཁོ་ལ་ཕན་བདེ་ངེས་ཅིག་དེ་ཡང་ང་ཚོ་ཅིག་ཡི་གེ་དང་གོ་སྒྲ་རྐྱང་པ་མ་ཡིན་པ་དེ་དང་མཉམ་དུ་རི་མོ་མང་པོ་སྦྱར་ཡོང་དུས་ད་ཁྱེད་རང་དེ་ལ་རྒྱུས་མངའ་ཆེན་པོ་ཡོད་རེད། བྱས་ན་ང་ཚོ་ཕྲུ་གུ་ཚོ་སློབ་ཁྲིད་བྱེད་ཡོང་དུས་ཁ་ནས་བཤད་བསྡད་པ་དེ་ཕྲུ་གུ་ཚོ་གོ་གི་རེད། ཕྲུ་གུ་ཚོ་གོ་བ་དང་མཉམ་དུ་རི་མོ་ཅིག་བསྟན་ཡོང་ན་སྒྲ་གི་རྒྱབ་ལྗོངས་ལ་ཡང་བསྐྱར་རི་མོ་ཅིག་བསྟན་ཡོང་ན་ཕྲུ་གུ་ཚོ་རྣ་བས་ཅིག་གོ་མིག་གིས་མཐོང་ཡོང་དུས་རྣ་བས་གོ་བ་དང་མིག་གིས་མཐོང་བ་གཉིས་ཆ་བསྡོམས་པའི་བསམ་བློ་ནང་ལ་ཤེས་བྱ་དམིགས་བསལ་བ་ཞིག་ཡོང་གི་འདུག་དེ་ཅི་དེ་རི་མོ་མང་པོ་ཞིག་བཞག་དེ་ཅི་ཡོང་དུས། ད་ང་ཚོ་རིན་པོ་ཆེ་རེ་བ་ལ་སྔོན་འགྲོ་དང་པོ་དང་གཉིས་པ་དང་གསུམ་པ་འདི་གསུམ་པོ་དེ་ཕྲུ་གུ་གཅིག་ལ་ལོ་2་ལ་བསླབ་ཐུབ་ན་ཟེར། ད་དཔེར་ན་སྔོན་འགྲོ་དང་པོ་སློབ་དེབ་དང་གཉིས་པ་དང་གསུམ་པ་དེ་ལོ་1་ལ་གཙོ་བོ་ཡི་གེ་ནང་དོན་ལ་ཆུ་དོན་མ་གཅིག་སྦྱོར་ཀློག་སྦྱོང་བ་བྱེད། བཞི་པ་དེ་ཤོག་གུ་དེ་ནི་མང་པོ་ཡོད་མ་རེད། དེ་ན་བཞི་པ་དེ་དངོས་གནས་དྲང་གནས་དགེ་རྒན་གཅིག་གིས་ཁོ་ད་དེང་སང་སྐད་ཆ་ཅིག་བྱས་ན་ཁོ་འགྲོ་ལ་ཕན་ཤེས་ནོ་མ་བྱེད་དཀའ་ལས་བརྒྱབ་ནས་དགེ་རྒན་གཅིག་བསླབ་པ་ཡིན་ན་དངོས་གནས་དྲང་གནས་སྔོན་འགྲོ་བཞི་པ་བསླབ་ཚར་སོང་གི་ཕྲུ་གུ་དེ་ཅུང་དཔེ་ཡག་པོ་ཆགས་འགྲོ་གི་འདུག་ད་དཔེར་ན་སྤྱིར་བཏང་ང་ཚོ་རྩལ་བཞི་ཟེར་ནས། ད་ཤེས་པའི་ཤེས་དགོས་ཀྱི་ཡོད་ན་འདྲ། འབྲི་དགོས་ཀྱི་ཡོད་ན་འདྲ། ཀློག་དགོས་ཀྱི་ཡོད་ན་འདྲ། ཉན་དགོས་ཀྱི་ཡོད་ན་འདྲ། ག་རེ་བྱས་ན་རྨང་གཞི་གནས་ཚད་གང་འཚམ་པོ་ཡོད་ངེས་ཤིག་དཔེར་ན་ང་ཚོ་འདི་ལ་ད་བོད་སྐད་དང་ད་བོད་ཡིག་རྩ་བ་ནས་མ་ཤེས་མཁན་ཕྲུ་གུ་མང་པོ་ཡོད་རེད། ཁོ་ཚོ་ལ་དེ་ང་ཚོ་ཉམས་མྱོང་གི་སྟེང་ནས་ཁོ་ཚོ་ལ་དེ་ཅིག་ལབ་ཡོང་དུས་ཁོ་ཚོ་དཔེ་དེ་བོད་པ་འདྲ་བོ་འདྲ་བོ་ཆགས་འགྲོ་གི་འདུག་སྐད་ཆ་བཤད་སྟངས། དེ་ང་ཚོ་བཟོས་བཞག་མ་རེད། ངས་ཉམས་མྱོང་གི་སྟེང་ནས་དེ་ཡོད་དེ་དངོས་གནས་དྲང་གནས་དགེ་རྒན་གཅིག་གིས་དེ་འདྲའི་སྟེང་ནས་ལབ་པ་ཡིན་ན་དཔེ་དེ་ཡོང་གི་འདུག་དེ་དང་མཉམ་དུ་ལ་དེ་དང་མཉམ་དུ་བསམ་བློ་གི་སྟེང་ལ་རིག་གཞུང་ཁོ་རང་གི་སེམས་ཁམས་དང་དེ་ནས་ཆོས་ཕྱོགས་ཀྱི་བག་ཆགས་ཡང་རང་བཞིན་ཡོང་དེ་ངེས་ཅིག་དེ་ཅིག་དེ་ད་འདི་འདྲའི་གི་རྨང་གཞི་བཞག་ཐུབ་པ་ཡིན་ན་ངས་ད་ལྟ་གོང་དུ་ཞུས་པ་ན་རྩལ་བཞི་བོའི་རྨང་གཞི་གང་འཚམ་བརྟན་པོ་ཆགས་འགྲོ་ཡ་ཅིག་དངོས་གནས་ཁྱད་པར་ཡོང་གི་འདུག་རིན་པོ་ཆེ་དེ་གོམ་སྟབས་དང་པོ་དེ་རེད་ཤག་གཉིས་པ་དེ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་གོམ་སྟབས་གཉིས་པ་རེད། ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་གོམ་སྟབས་གཉིས་ཟེར་ཡ་དེ་རྩ་བའི་འཛིན་གྲྭ་ད་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་རྩ་བའི་ད་ང་ཚོ་འཛིན་གྲྭ་སོ་སོ་ལ་དེབ་ལྔ་ལྔ་ཡོད་པ་རེད། ཡིན་ནའང་དངོས་སུ་བསླབ་དགོས་པ་དེ་དེབ་གསུམ་གསུམ་རེད། དང་པོ་དང་པོ་དང་པོ་གཉིས་པ་དང་པོ་གསུམ་པ་ད་གཉིས་པ་ད་ག་རང་གསུམ་པ་ད་ག་རང་དེ་གསུམ་སོ་དེ་དགུ་ཡོད་པ་རེད། དེ་བྱས་འོང་དུས་ད་འདི་ལ་རིན་པོ་ཆེ་ག་རེ་གནང་འདུག་ཟེར་ན་གནང་ཡ་དེ་གཙོ་བོ་དེ་ཡང་རྨང་གཞི་ང་ཚོ་ཐུན་མོང་དང་ཐུན་མོང་མ་ཡིན་པའི་རྨང་གཞི་གི་ཤེས་ཡོན་དེ་ཆོག་ཐབས། ད་བརྡ་སྤྲོད་དང་སྙན་ངག་དང་རྒྱལ་རབས་དང་དེ་ཆོས་འབྱུང་དང་ནང་པའི་ལྟ་གྲུབ་དང་ལོགས་ཀ་ལོགས་ཀ་མ་བྱས། ད་དཔེར་ན་དང་པོ་དང་པོ་ནང་ཡིན་ན་བརྡ་སྤྲོད་བརྡ་དག་སྙན་ངག་རྒྱལ་རབས་ཆོས་འབྱུང་གནད་བསྡུས་གནད་བསྡུས་གནད་བསྡུས་གོ་སླ་བོ་སླ་བོ་སླ་བོ་དེ་ཅིག་ཡོད་བསྡད་པ་ཅིག་དེ་རྗེས་རིམ་པས་རིམ་པས་ད་རྩ་བའི་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་རྩ་བའི་སྒྲོམ་གཞི་གཅིག་པ་རེད། ཤེས་ཡོན་དེ་ཡར་ལྡན་གྱི་ཚུལ་དུ་འགྲོ་སོང་བ་མ་གཏོགས་དེ་རྗེས་དེ་སྒྲོམ་གཞི་གཅིག་པ་རེད། དེ་འདྲའི་གི་སྟེང་ནས་ལྷག་པར་དུ་སྐབས་འདི་ལ་བསླབ་བྱ་མང་པོ་ཞེ་པོ་ཡོད་རེད། རྩ་བའི་སློབ་དེབ་མགོ་ནས་མཇུག་བསླབ་བྱ་ཡོད་བསྡད་པ་དང་ལྷག་པར་དུ་ད་རིན་པོ་ཆེ་རྒྱུན་གྱི་ང་ཚོ་བཀའ་སློབ་གནང་ཡིན་ན་ད་ཅི་བྱས་ན་རིན་པོ་ཆེ་བཀའ་སློབ་ཚོ་དོ་སྣང་བྱས་ན་རིན་པོ་ཆེ་བཀའ་སློབ་ཉམས་སྟངས་ག་དུས་ན་གཙོ་བོ་དེ་རེད། ཡིན་གཅིག་མིན་གཅིག་ང་ཚོ་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ་བསམ་བློ་གི་གཏིང་རིམ་ལ་ཆོས་ཕྱོགས་ཀྱི་བག་ཆགས་བཞག་ཐུབ་དགོས་འདུག་དེ་ང་ཚོ་ཆོས་ལུགས་སྤེལ་བའི་སྐད་ཆ་དེ་འདྲ་མ་རེད། ཁོ་ཚོ་བསྟན་པ་ལ་རབ་ཏུ་བྱུང་བའི་དགེ་འདུན་པ་ཡིན་དུས་ཁོ་ཚོའི་ཕྱི་གྲྭ་པ་ཡིན་པ་མ་ཡིན་ཙམ་མ་ཡིན་པ་ནང་ལྟར་དུ་གྲྭ་པའི་སྤྱོད་ལམ་དང་མཐུན་པ་དང་གྲྭ་པའི་བསམ་བློ་ཡོད་དེ་ངེས་ཅིག་ང་ཚོ་དཀའ་ལས་བརྒྱབ་ནས་དེ་འདྲའི་ཞིག་བཟོ་ཐུབ་པ་ཡིན་ན་དངོས་གནས་དྲང་གནས་མ་འོངས་པ་ན་བསྟན་པ་ལ་ཞབས་ཕྱི་ཡོད་ངེས་ཅིག་དང་ད་བསྟན་པ་ལ་བྱ་བ་བྱེད་མཁན་ལྷག་བསམ་ཡོད་ངེས་ཅིག་དེ་རྗེས་དེ་མ་འོངས་པ་ན་ཕྲུ་གུ་དེ་ཤེས་ཡོན་ཡོད་ངེས། བསམ་བློ་ཆོས་དང་མཐུན་པ། ཀུན་སྤྱོད་ཆོས་དང་མཐུན་པ། བསམ་བློ་གི་གཏིང་རིམ་ལ་ཁོ་རྒྱུ་མཚན་གྱི་སྟེང་ནས་ཅིག་ག་རེ་ཟེར་ད་ཆོས་ལ་དད་པ་ཤུགས་ཆེན་པོ་ཡོད་ངེས་དེ་འདྲའི་ཆགས་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་བསླབ་བྱ་དེ། ད་དཔེར་ན་བརྡ་སྤྲོད་དང་སྙན་ངག་དང་རྒྱལ་རབས་དང་ཆོས་འབྱུང་དང་དེ་ཚོ་གི་སྟེང་ནས་ཤེས་ཡོན་ཡར་སྤེལ་བ་དང་མཉམ་དུ་ཡིན་གཅིག་མིན་གཅིག་བསླབ་བྱ་ཉི་མ་རྟག་པར་གྱི་སློབ་ཚན་དང་བསླབ་བྱ་སྤེལ་མ་སློབ་ཚན་དང་བསླབ་བྱ་སྤེལ་མ་གི་སྟེང་ནས་འགྲོ་བ་ཡིན་ན། ང་ཚོ་འདི་ལ་ལག་བསྟར་བྱས་ཏེ་ང་རང་གི་སློབ་དེབ་བློ་གསར་ད་དེ་ང་དགེ་རྒན་བྱས་ནས་བྱས་ན་ལོ་མང་པོ་རེད། ང་སློབ་དེབ་བློ་གསར་དགེ་རྒན་ཁོ་རང་ཚོད་ལྟ་ཟེར་ན་འདྲ་ཁོ་རང་གི་སྟེང་ནས་ངས་ཆེད་མངགས་ལོ་2-3་ཅིག་ལ་ད་འཛིན་གྲྭ་གཅིག་ལ་ཅིག་སློབ་ཁྲིད་བྱས་ཡིན། ངའི་ངོས་ནས་ད་འགྲིམ་པ་ཡན་ཆོད་ཀྱི་ཆ་མ་ངས་དེ་སྒང་ལ་ངོ་མ་རྩོམ་ཡིག་ཅིག་བྲིས། ཁོ་ཚོ་སློབ་གྲྭ་ཐོན་པའི་སྐབས་ལ་ད་སློབ་གྲྭ་ཟེར་ན་ཁོ་ཚོ་རིག་གནས་ཀྱི་སློབ་གྲྭ་ཐོན་པའི་སྐབས་ལ་ངས་རྩོམ་ཡིག་ཅིག་བྲིས་ཡིན། དེ་ལ་ག་རེ་འདུག་ཟེར་ན། དེ་སྔ་ང་ལོ་མང་པོ་རིང་དགེ་རྒན་བྱས་ནས་སློབ་ཕྲུག་མང་པོ་བྱས་བསྡད་པའི་མཐའ་མ་གི་གྲུབ་འབྲས་ཟེར་ན་འདྲ་དེ་དང་། ད་ཅི་བྱས་ན་ཁོ་ཚོ་མི་གི་རྒྱུ་ཆ་ལ་ཤེས་པ་ཏོག་ཙམ་ད་ཡོད་རྒྱུ་རེད་ར། ཨ་ནི་བསླབ་གཞི་གི་སློབ་དེབ་དེ་འདྲའི་གི་སྟེང་ནས་མར་སློབ་ཁྲིད་བྱས་ནས་མཐོང་ཡོང་དུས། དངོས་གནས་ཁོ་ཚོ་རྗེས་ནས་ཀྱི་ངའི་མཐོང་སྣང་ལ་མ་འདྲ་བ་འདྲ་ཞིག་ཆགས་སོང་། ཀྱི་སློབ་སྦྱོང་གང་ལ་གང་འཚམ་ཡག་པོ་ཆགས་བསྡད་ངེས། བསམ་བློ་གཏོང་སྟངས་གང་འཚམ་ཡག་པོ་ཡོད་བསྡད་ངེས། རྩོམ་འབྲི་དགོས་ཀྱི་ན་རྩོམ་གང་འཚམ་ཡག་པོ་འབྲི་ཐུབ་ངེས། ཅི་ག་རེ་ཟེར་ད་སློབ་སྦྱོང་ཆ་ཚང་བ་ནང་ཡག་པོ་ནང་ཞིག་ཆགས་སོང་། དེ་བྱས་དུས་ད་གང་ལྟར་ཀྱང་འཛིན་གྲྭ་དང་པོ་ནས་འཛིན་གྲྭ་གསུམ་པ་བར་དུ་གོམ་སྟབས་གཉིས་པ་དེ་རེད། ད་རིན་པོ་ཆེ་ད་ཐེ་རེ་ལ་འཛིན་གྲྭ་གསུམ་པ་ཐོན་པའི་ཕྲུ་གུ་དེ་ང་ཚོ་བོད་ཀྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཤེས་ཡོན་ཆ་ཚང་བ་རྨང་གཞི་གང་འཚམ་བརྟན་པོ་ཡོད་ངེས་ཅིག་ང་ཚོ་མི་འདྲ་ཐང་ན་ལུང་ཁྱད་ཆོས་ཆུང་མ་ཡིན་པ་རང་ཚུགས་ནོར་ཚུགས་སུ་ལྡན་ངེས་ཅིག་རིག་གཞུང་གི་རང་ཚུགས་ཡོད་ངེས། ཆོས་ལུགས་ཀྱི་བསམ་བློ་ད་ཁོ་རང་ཚུགས་ཡོད་ངེས། དེ་ནས་གོམས་གཤིས་ཀྱི་རང་ཚུགས་ཡོད་ངེས། མི་དེ་ཡིད་སུ་བརྟན་པོ་འགྲོ་ཅིག་རང་ཚུགས་ཡོད་ངེས་དང་བག་ཆགས་ཀྱི་གང་འཚམ་བརྟན་པོ་ཡོད་ངེས་ཅིག་ཆགས་ཐུབ་ཡ། དེ་རེད་ལ་དེ་འདྲ་ཆགས་ཐུབ་ཡ་དངོས་གནས་དེ་ཡོང་གི་འདུག་གནས་སྟངས་ནང་ཞིག་གོམ་སྟབས་གསུམ་པ་དེ་ད་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་དུ་རེད། དེ་ད་དངོས་གནས་ད་དེའི་ཟི་གཏིང་ཟབ་པོ་འགྲོ་ཆགས་སོང་དུས་བཙན་བྱོལ་གནས་སྟངས་ལ་ཏོག་ཙམ་ཁག་པོ་འགྲོ་རེད་ཤག་ད་དཔེར་ན་དེ་འཛིན་གྲྭ་བཞི་པ་ནས་འཛིན་གྲྭ་དགུ་པ་བར་དུ་ཅིག་འོང་དུས་དཔེར་ན་ང་གཉིས་འཛིན་གྲྭ་བཞི་པ་ལྟ་བུ་མཚོན་པ་ཡིན་ན་ད་འཛིན་གྲྭ་བཞི་པ་ལ་དེབ་བདུན་ཡོད་རེད། རྩ་བའི་བདུན་ན་ད་དངོས་སུ་བསླབ་དགོས་པའི་དེ་དེབ་ལྔ་ཡོད་རེད། ད་དཔེར་ན་འཛིན་གྲྭ་བཞི་པ་ལྟ་བུ་མཚོན་ན་དང་པོ་དེ་བརྡ་སྤྲོད་ཀྱི་སྐོར་རེད། གཉིས་པ་སྙན་ངག་རེད། གསུམ་པ་རྒྱལ་རབས་རེད། བཞི་པ་དེ་ཆོས་འབྱུང་རེད། ལྔ་པ་དེ་ནང་པའི་ལྟ་གྲུབ་རེད། ད་དྲུག་པ་དེ་བློ་འཛིན་འགྲོ་གི་ཡོད་རེད། དེ་བྱས་འོང་དུས་ང་ཚོ་དངོས་སུ་བསླབ་དགོས་པའི་དེ་དེབ་ལྔ་ཡོད་རེད། དེ་བྱས་ཡོང་དུས་ད་འདི་ནས་ཡ་ད་འཛིན་གྲྭ་དང་པོ་གཉིས་པ་གསུམ་པའི་སྐབས་དེ་ནས་རྨང་གཞི་གང་འཚམ་ཤོད་དེ་ངས་བོད་ཡིག་ཡར་འགྲོ་ཐུབ་ན་ད་གཙོ་བོ་ང་ཚོ་ག་རེ་ཟེར་བ་ད་དེ་ལ་དུས་ཚོད་ནང་དུས་ཚོད་བཏང་དགོས་ཡ་དེ། དེ་བྱས་དུས་དཔེར་ན་ནི་མ་འོངས་པ་ནི་གོམ་སྟབས་གསུམ་པ་ཟེར་ན་འདྲ། འཛིན་གྲྭ་བཞི་པ་ནས་དགུ་པ་ཐོན་མཁན་གྱི་བོད་ཡིག་དེ་དངོས་གནས་དྲང་གནས་མ་འོངས་པ་ད་ང་ཚོ་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་ཆ་ཚང་གཞན་གྲོགས་མ་འཇོག་ངེས་ཅིག་བཤད་དགོས་ཡོད་ན་འབྲི་དགོས་ཡོད་ན་རྩོད་དགོས་ཡོད་ན། ག་རེ་ཡིན་ན་ཁོ་གཞན་གྲོགས་མ་འཇོག་པ་ཅིག་ག་རེ་ཟེར་བ་ད། ད་ཞིབ་འཇུག་ཡིན་ན་ཞིབ་འཇུག་བྱེད་ཐུབ་ངེས། ད་ང་ཚོ་དཔེར་ན་ད་ང་གཉིས་སྐད་ཆ་མང་པོ་བཤད་དུས་ཚོད་ཡོད་པ་མ་རེད། དེ་བྱས་དུས་ཐེངས་དང་པོ་དེ་སོ་སོ་གི་ཤེས་ཡོན་རྨང་གཞི་བརྟན་པོ་ཆགས་ངེས་ཅིག་སོ་སོ་གི་ཤེས་ཡོན་རྨང་གཞི་བརྟན་པོ་ཡོད་པའི་སྟེང་ནས་མཚམས་གཅིག་ལ་ང་ཚོ་ཅིག་ཤེས་བསྡད་པ་རྐྱང་པ་མ་ཡིན་པ་ཤེས་བསྡད་པ་དེ་ལ་ལྟ་གྲུབ་ཡོད་ངེས་ཅིག་ད་དཔེར་ན་རང་ལུགས་དང་གཞན་ལུགས་ཟེར་སོ་སོ་ལ་རྒྱུ་མཚན་དང་གནས་ལུགས་ཀྱི་སྟེང་ནས་ལྟ་བ་གང་འཚམ་བརྟན་པོ་ཆགས་བསྡད་ངེས་ཅིག་ལྟ་བ་གང་འཚམ་བརྟན་པོ་ཡོད་པ་རྨང་གཞི་དེའི་སྟེང་ནས་ཞིབ་འཇུག་དང་དེ་ནས་དཔྱད་རྩོམ་ཕར་དཔྱད་པ་བཏང་ཐུབ་ངེས་ཅིག་དེ་ནས་ཆ་ཡི་རིམ་པ་གསུམ་གྱི་སྟེང་ནས་ཐ་མ་འཛིན་གྲྭ་བརྒྱད་པ་དགུ་པ་ཐོན་དུས། ཞིབ་འཇུག་བྱེད་ཡ་དང་དེ་ནས་དཔྱད་རྩོམ་བྲི་ཡ་དེ་འདྲའི་གི་གནས་ཚད་ལ་ཐེ་ཡ་བར་དུ། ད་འདི་དངོས་གནས་དུས་ཚོད་ཡོད་མ་རེད། ད་རྗེས་མ་ཁྱེད་རང་ཚོ་དོ་སྣང་ཡོད་འདི་ད་རིམ་པ་ནང་འདི་གི་ཡ་ལྟ་ན། གོམ་སྟབས་དེ་འགྲོ་སྟངས་དཔེ་ཡག་པོ་འགྲོ་བྱེད་ཡོད་རེད། ལགས་སོ་ལགས་སོ། ད་ངས་སྔ་མ་དེའི་ནང་ཅིག་བྲིས་ཡིན། ང་ཚོ་ད་ངས་འདི་གི་གསན་མཁན་ཚོ་ཅིག་ཤེས་དོ་སྣང་ཡོད་ན་སྔ་མ་ང་ཚོ་ཕྱི་དྲིལ་གི་ཤེས་བྱ་དུས་དེབ་དུས་སྒང་ལ་ངས་སྔ་མ་ཐེངས་དང་དེ་དུས་སྲིད་སྐྱོང་དེ་ད་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་དེ་ལ་རེད། ད་དེའི་སྐབས་དེ་ཆོས་རིག་གི་དེ་པར་སྐྲུན་གནང་དེ་ནས་ཤུགས་ཆེན་པོ་འགྲེམས་སྤེལ་གནང་བ་རེད། དེའི་སྐབས་དེ་ལ་དེ་ཅི་ཡ་རེད། ངས་འདི་གཞུང་འབྲེལ་གྱི་སྟེང་ནས་དེ་འདྲའི་རྩོམ་ཡིག་ཅིག་བྲིས་ཐུབ་ན་ཟེར་ནས་ཆོས་རིག་ལས་ཁུངས་བཀོད་མངགས་གནང་དེ་ནས་ངས་དེ་ལ་རྩོམ་ཡིག་ཅིག་བྲིས་ཡོད་རེད། སློབ་དེབ་རྩ་བའི་ཁོ་རང་ནང་དོན་ག་འདྲ་ཡིན་པ། རྒྱབ་ལྗོངས་ག་འདྲ་ཡིན་པ། ལག་བསྟར་བྱས་ན་ག་འདྲ་བྱེད་དགོས་ཡིན་པ། ག་འདྲ་འཆད་ཁྲིད་བྱས་ན་ལོ་གཅིག་ལ་དུས་ཚོད་ག་འདྲ་ག་འདྲ་བགོ་བཤའ་རྒྱག་ཡོད་མེད་ཟེར་ཅིག་བྲིས་ཡོད་རེད། དེ་ཚོ་ཡང་སྲིད་ན་དོ་སྣང་ནོར་ཅིག་ཡོད་རེད། ལ་རྩ་བའི་གོམ་སྟབས་འགྲོ་དེ་འདྲ་རེད་འདུག་ལགས་སོ་ལགས་སོ་ལགས་སོ། ད་འདི་བྱེད་དུས་ཙམ་པ་ལ་ད་འདི་བརྗོད་བྱ་དེ་འདྲས་བྱས་དེ་ངས་ག་རེ་ཟེར་བ་རེད། ད་ང་རང་ཡིན་མང་པོ་ཞུ་གི་མེད་མ། སློབ་གྲྭ་གི་སློབ་དེབ་ད་དགོན་པའི་སློབ་གྲྭ་གི་སློབ་དེབ་ཅིག་ཡོད་རེད་བ། དེའི་ནང་གི་མིང་ཚིག་དེ་ཚོ་འདི་ཡང་སྣང་བ་འགྲོ་པོ་ཅིག་ལ། ག་རེ་ཟེར་དགོན་པ་དང་ཐད་ཀར་འབྲེལ་བ་ཡོད་པ། གྲྭ་པའི་མི་ཚེ་དང་ཐད་ཀར་འབྲེལ་བ་ཡོད་པའི་མིང་ཚིག་མང་པོ་ཞེ་པོ་ཅིག་འདུག་བ། དེ་མེད་ན་མཚམས་རེ་མཚམས་རེ་ལ་དགོན་པའི་ནང་འགྲོ་འགྲོ་འགྲོ། དགོན་པའི་ནང་གི་ཅ་དངོས་དང་མཆོད་པའི་ཡོ་བྱད་དེ་ཚོ་མིང་མ་ཤེས། ང་རང་འདི་དཀའ་ངལ་དེ་དཔེ་འདུག་གཞུག་གུ་གཞུག་གུ་དེ་ཚོ་ལོ་རྒན་པ་ཆགས་འོང་དུས་མ་གཏོགས་དེ་ཚོ་ག་རེ་ག་རེ་ཡིན་མིན་དེ་ཚོ་ཕྱིན་ཧ་གོ་མེད། ཁྱོད་ཐ་སྙད་ཁོ་མང་པོ་བཟོ་འདུག་ཧ། ཐ་སྙད་དེ་ཚོ་ཤོང་རུང་ལོ་རྒྱུས་དེ། དེ་འདྲ་བྱས་འོང་དུས་དཔེ་དཀའ་ངལ། ད་འདི་དགོན་པའི་རང་གི་དེ་འདྲ་ཡོད་ན་དཔེ་ཡག་པོ་ཡོད་ས་རེད། ད་ད་གིན་དེ་གི་ཟུར་གཅིག་ལ་ང་ཚོ་འདི་གཅིག་འདི་ག་རེ་ལ་གཞི་བཅོལ་ནས། ད་གཞི་འདྲ་བཅོལ་ཡ་ཅིག་ད་སྤྱིར་བཏང་དེ་གོང་ལ་གསུངས་སོང་། རིན་པོ་ཆེ་གི་ད་དཔེ་སློབ་དེབ་འདྲ་མིན་སྣ་ཚོགས་ལ་གཟིགས་པ། ད་ག་རེ་འདྲ་ཞིག་ལ་གཞི་བཅོལ་ནས་མཐའ་མའི་གཞི་ག་རེ་ལ་བཅོལ་ནས་རིན་པོ་ཆེ་གིས་རྩོམ་སྒྲིག་གནང་ཡོད་ན། ད་དེ་གནད་འགག་ནང་ཆགས་འགྲོ་གི་འདུག་ད་མཚམས་མཚམས་ཀྱི་རིགས་གཅིག་གི་སློབ་དེབ་བློ་གསར་མགུལ་རྒྱན་ཟེར་འདི་ཡི་བཀྲམ་ཡོང་དུས། ད་རིན་པོ་ཆེ་རི་བོ་དགེ་ལུགས་པའི་བླ་མ་གཅིག་རེད། ཨ་ནི་འབྲས་སྤུངས་བློ་གསལ་གླིང་གི་བླ་མ་གཅིག་རེད། དེ་གཅིག་དེ་རི་བོ་དགེ་ལུགས་པའི་བླ་མ་གཅིག་དང་འབྲས་སྤུངས་བློ་གསལ་གླིང་གི་བླ་མ་གཅིག་ཡིན་དུས། སློབ་དེབ་ནང་གང་ཡོད་པ་དེ་ད་རི་བོ་དགེ་ལུགས་པའི་ཁྱད་ཆོས་ཁོ་ད་འབུར་དུ་བཏོན་བྱས་པ་གཅིག་དང་། སོ་སོ་གི་གདན་ས་དེའི་ཁྱད་ཆོས་འབུར་དུ་བཏོན་པ་དེ་འདྲའི་ཡང་མཚམས་མཚམས་ཡོང་མི་སྲིད་པ་དེ་འདྲ་ཞིག་མི་འདུག་བ། དེ་གཅིག་དེ་རིན་པོ་ཆེ་ད་དགོངས་གཞི་དང་སློབ་དེབ་བློ་གསར་མགུལ་རྒྱན་ནི་ང་གཉིས་ཐེངས་དང་པོ་ཞུས་པ་ནང་བཞིན་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་ཆེད་དུ་དམིགས་པ་ཡིན་དུས། ད་འདི་ལ་ཁྱད་ཆོས་ནང་མ་འདྲ་བ་གཅིག་དེ། ག་སོ་གཞུང་མང་པོ་གི་ག་ས་ག་ལ་ཞུ་གི་གཟིགས་ཡོད། ད་ངས་ད་ལྟ་ཐོ་རྒྱབ་ཡོད་དེ། ད་ཅི་བྱས་ན་ཁྱེད་རང་མཁྱེན་གི་རེད། ང་སྤྱིར་བཏང་ཞབས་ཕྱི་ཅིག་ད་རིན་པོ་ཆེའི་ཞབས་ཕྱི་ཟེར་ན་འདྲ། གསུང་རྩོམ་གི་དང་ད་ཁོའི་ཞབས་ཕྱི་ནང་བཞིན་ངས་གཙོ་བོ་ང་རང་ཆགས་བསྡད་དུས། ད་དེ་སྐབས་དེ་ལ་རིན་པོ་ཆེ་མཚམས་མཚམས་ད་རྒྱུ་ཆ་དེ་ཚོ་མང་པོ་ཡར་ཕུལ་དགོས་རེད། ཕུལ་བའི་སྐབས་ལ། ད་ངས་ད་ལྟ་ངས་ཐོ་རྒྱབ་བཞག་པ་དེ་ང་ཚོ་གི་གསུང་འབུམ་དང་དེབ་དང་འདྲ་མི་འདྲ་དངོས་སུ་ཀློག་ནས་ལྟ་བཞག་པ་དེ་3000་དང་ལྷག་ཅིག་འདུག་དེ་ཡང་ང་ཚོ་དེ་ད་དེང་སང་བྱུང་བ་མ་རེད། གནའ་སྔ་མོ་བྱུང་བ་མ་རེད། དེ་ཡང་ཆོས་བརྒྱུད་བྱེ་བྲག་པ་བྱུང་བ་མ་རེད། གནའ་དང་དེང་སང་གི་མཁས་པ་ཆོས་བརྒྱུད་རིས་མེད་ཀྱི་མཁས་པ་དེབ་འདྲ་མི་འདྲ་གསུང་འབུམ་དང་ཅི་འདྲ་མི་འདྲ་ལྟ་ཡོང་དུས་3000་ལྷག་ཅིག་བསྔོགས་ཤིང་། དེའི་ནང་ད་དེ་གཅིག་རེད། ད་རྒྱབ་ལྗོངས་ལ་དེ་གཅིག་རེད། དེ་གཅིག་དེ་ད་རིན་པོ་ཆེ་སློབ་དེབ་བློ་གསར་ད་བྱེད་ཡོང་དུས། ད་ངས་ད་ཞེ་ས་མ་བྱུང་ན་རིན་པོ་ཆེ་ཁོ་རང་གི་ཐུགས་ལ་གང་དགོངས་པ་དེ་མར་ཕབ་བཞག་པ་དེ་འདྲ་རྩ་བ་ནས་མ་རེད། དེ་གཅིག་དེ་གཅིག་གནད་འགག་ཆེ་བ་ག་བ་འདུག་ནས་ཁུངས་ཚད་ལྡན་ག་བ་འདུག་ག་ས་ག་ལ་རྩད་གཅོད་བཏང་། ད་རྩད་གཅོད་བཏང་བཞག་པ་རྐྱང་པ་ཡོང་གི་མི་འདུག་བ། དཔེར་ན་ད་ལྟ་ང་གཉིས་སྔོན་འགྲོ་ལ་སྔོན་འགྲོ་གི་ཚན་པ་གཅིག་ད་འཛིན་གྲྭ་དང་པོ་ལ་འཛིན་གྲྭ་དང་པོ་ཚན་པ་གཅིག་གཉིས་པ་ལ་གཉིས་པ་ཚན་པ། གསུམ་པ་ལ་གསུམ་པ་ཚན་པ། བོད་ཡིག་སོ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 འི་ལུགས་གནས་རིམ་དང་མཐུན་པའི་རིམ་པས་རིམ་པས་ཡར་འགྲོ་དགོས་འདུག་བ། དེ་གཅིག་དེ་དཔེར་ན། དེ་རག་བྱ་བ་རྐྱང་པ་མིན་པ་དེ་དཔེར་ན་ད་འཛིན་གྲྭ་དང་པོ་ལ་ཁོ་རྒྱལ་རབས་སྐོར་བཞག་གི་ཡིན་ན་དེ་ལ་ཅིག་ཁོ་ཚིག་དང་དོན་བཏང་ནས་ཁོ་རང་ཚོ་ལ་དབུ་ཞྭ་ཚན་པ་ག་བ་འདུག་འཛིན་གྲྭ་གསུམ་པ་ལ་བཞག་དགོས་ན་དེ་དང་མ་འདྲ་བ་ཡང་ཁོ་རང་ཚན་པ་ག་འདྲ་འདུག་དེ་ཅིག་རིམ་པས་རིམ་པས་བསྒྲིགས་ཡོང་དུས། ད་འདི་ལ་རྒྱབ་ལྗོངས་བརྟན་པོ། ད་ང་ཚོ་ད་ཅིག་སློབ་དེབ་ཁོ་རང་བརྒྱ་ཆ་ནང་བྱས་པ་ཡིན་ན་གསར་པ་བྲིས་བྱ་དཔེ་དཀོན་པོ་རེད། ད་མཚམས་མཚམས་ང་ཚོ་མི་སྣ་དེ་ནས་ངོ་སྤྲོད་བྱེད་དགོས་ན་ཁྱོན་ནས་མ་རག་པ་དེ་འདྲ་ཡོང་གི་འདུག་མ་རག་པ་དེ་གཞི་ནས་ང་ཚོ་གསར་པ་བྲིས། ཨ་ནི་དེ་མི་སྣ་ཡིན་ན་འདྲ། བརྡ་སྤྲོད་ཡིན་ན་འདྲ། ཨ་ནི་སྒྲུང་ཡིན་ན་འདྲ། དེ་ནས་མ་འདྲ་བ་མ་འདྲ་ངེས་པ་མཁོ་བ་གང་ཞིག་ལ་ང་ཚོ་ཕྱི་ལོགས་ནས་ཁོ་རྩད་གཅོད་བཏང་ནས་ཚད་ལྡན་མ་འདྲ་བ་དེ་ལ་ང་ཚོ་གསར་བ་ཁ་སྐོང་ཞེས་བྱ་བ་དེ་འདྲ་ཡོད་རེད། དེ་དེ་ཅི་དེ་ངས་མཚམས་མཚམས་བྱེད་ཀྱི་ཡོད། ད་ལྟ་རིན་པོ་ཆེའི་རྩོམ་སྒྲིག་ནང་བཞག་པའི་སློབ་དེབ་བློ་གསར་མགུལ་རྒྱན་ཟེར་ཡ་དེ་དངོས་དེ་རང་ནས་འདི་རེད། ང་ཚོ་ག་རེ་ཟེར་བ་ད། གནའ་དང་དེང་སང་གི་མཁས་པ། ཨ་ནི་ཆོས་བརྒྱུད་རིས་མེད་ཀྱི་མཁས་གྲུབ་ཀྱི་སྐྱེས་བུ་ཚད་ལྡན་མང་པོ་ཅིག་གི་དགོངས་པ་གི་སྤྱི་ཕྱོགས་སུ་བསྡུས་པའི་ཤེས་བྱའི་བང་མཛོད་ལྟ་བུ་ཆགས་འགྲོ་གི་འདུག་ཟེར། དེ་ཅི་དེ་ཡང་སྐད་ཆ་གཞན་དག་ཅིག་གི་སྟེང་ནས་བཤད་པ་ཡིན་ན། རིན་པོ་ཆེ་བཀའ་དྲིན་བསྐྱངས་ནས་ང་ཚོ་ཁ་ལག་ལྟ་བུ་ཡིན་ན་ཟ་ཆོག་ཆོག་ད་དཔེར་ན་ཚྭ་དགོས་ས་ལ་ཚྭ། གཡེར་མ་དགོས་ས་ལ་གཡེར་མ། སྤྲོ་བ་དཀའ་འདྲ་གང་ལྟར་ཀྱང་དངོས་གནས་དྲང་གནས། ཚིག་དང་དོན་གྱི་ཉག་གཅིག་འཛོམས་པའི་དེ་འདྲའི་ང་ཚོ་ཁོ་ད་གསོལ་སྟོན་འདྲ་བོ་ཆེན་པོ་བཤམས་བཞག་པ་རེད། ད་རིན་པོ་ཆེ་བཤམས་བཞག་པ་རེད། ཟ་མི་ཟ་དེ་ད་སོ་སོ་སོ་འདྲ་ཆགས་འགྲོ་གི་འདུག་དེ་ནི་འགའ་གཅིག་རེད། དེ་ནས་གཞན་པ་གཅིག་དེ་ཁོ་ཁྱད་ཆོས་གཙོ་བོ་དེ་དངོས་གནས་ཆོས་བརྒྱུད་རིས་མེད་ལ་དམིགས་པ། ཐེངས་དང་པོ་རིན་པོ་ཆེ་ཆོས་བརྒྱུད་རིས་མེད་ལ་ད་ཆོས་བརྒྱུད་རིས་མེད་ཀྱི་ཆེད་དུ་བྱེད་དགོས་ཀྱི་རེད། ཆོས་བརྒྱུད་རིས་མེད་ཆ་ཚང་བ་ཕྱོགས་སུ་མ་ལྷུང་བ་དགོས་ཀྱི་རེད་ཟེར་ནས་གསུང་གི་ཡོད་རེད། རིན་པོ་ཆེ་ཕྱག་ལས་ད་ག་རང་གནང་གི་ཡོད་རེད། ང་ཡིན་ན་འབྲེལ་ཡོད་ཡིན་པའི་ཆ་ནས་ཐེངས་དང་པོ་ག་རེ་བསམ་སོང་ན་རིན་པོ་ཆེ་དགོངས་བཞེས་དེ་འདྲའི་འདུག་ཕྱག་ལས་དེ་འདྲའི་གནང་གི་ཡོད་རེད། ད། མ་འོངས་པ་ན་ད་སྤྱི་ཚོགས་སློབ་དེབ་འདི་མར་སྤྱི་ཚོགས་ནང་ཐོན་པའི་སྐབས་ལ། གཞན་པ་གི་ཚུར་གདེང་འཇོག་ཟེར་ན་འདྲ། ད་རུང་ངོས་ལེན་རོགས་བཏང་རོགས་ཡོང་གི་ཡོད་ན་མེད་ན་བསམ་རྒྱུ་འདྲ། ཅེས་དྲང་པོ་ཞིག་གི་སེམས་ཁྲལ་ཟེར་ན་འདྲ། དེ་ཡིད་ཆེས་ཡོད། བསམ་བློ་ནང་ཅི་ཡོད། ཡིན་ན་གཞི་ནས་ད་སློབ་དེབ་བློ་གསར་མགུལ་རྒྱན་ངེས་སུ་མར་སྤྱི་ཚོགས་ནང་ཐོན་ཡོང་དུས། ད་གཞི་ནས་ཁོ་རང་རང་ཐོན་ནང་དེ་ཡོང་གི་འདུག་གང་ཡིན་ཟེར་ན། ད་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ལག་བསྟར་བྱེད་མཁན་དཔེ་མང་པོ་རེད། ཕལ་ཆེར་90་ནང་ཅིག་ཡོད་རེད། དེ་ཡ་མཚན་པོ་གཅིག་དེ་ད་རྙིང་མ་རེད། བཀའ་བརྒྱུད་རེད། ས་སྐྱ་རེད། དགེ་ལུགས་རེད། ཇོ་ནང་རེད། བོན་པོ་རེད། ད་དེང་སང་ང་ཚོ་འོ་སྟོང་རེད། དེ་ནས་ཞྭ་ལུ་རེད། དེ་གཅིག་འོང་དུས་ཆོས་བརྒྱུད་རིས་མེད་ང་ཚོ་ལ་བོད་ཁ་བ་གངས་ཅན་ལ་མེད་ན་མ་གཏོགས་ཡོད་པ་ཆ་ཚང་གི་ད་དེ་ཁོ་དགེ་ལུགས་པའི་ཅིག་ཡིན་ས་རེད། དེ་བློ་གསར་གླིང་གི་ཅིག་ཡིན་ས་རེད་ཟེར་དེ་འདྲའི་དྲི་མ་ཁྱོན་ནས་མེད་ནས་ཆ་ཚང་གི་དགའ་ད་ཁོ་རྒྱུ་མཚན་ཤེས་མཁན་ཆ་ཚང་དགའ་མོས་དང་སྤྲོ་བ་དང་དང་ཡུལ་བཏང་ནས་ཁོ་དང་ལེན་བྱེད་བྱ་བ་མ་གཏོགས། ང་ཚོ་དེ་ཕར་བཙན་པོ་ཞིག་བཅུག་ཡ་གི་ནུས་པ་ཡོད་མ་རེད་ལ། བཙན་པོ་བཅུག་དགོས་ཡ་རྒྱུ་མཚན་རྩ་བ་ནས་ཡོད་མ་རེད། ང་དགོན་པ་ཁག་ག་པར་འགྲོ་ཡིན་ན། ལག་བསྟར་བྱེད་མ་བྱེད་ངོ་སྤྲོད་བྱེད་ཡ་དེ་ང་རང་འགན་རེད། ངས་རང་ད་ངའི་ངོས་ནས་ཁྱེད་རང་ཚོ་ངོ་སྤྲོད་བྱེད་ཡ་རེད། ངོ་སྤྲོད་བྱེད་པའི་རྗེས་ནས་གཙོ་བོ་ཁྱེད་རང་ཚོ་རྒྱུ་མཚན་ལ་བསམ་བློ་བཏང་ཡ་རེད། ལྷག་པར་དུ་སློབ་དེབ་ཁོ་རང་ལ་ད་ཕན་ཐོགས་འདུག་མི་འདུག་རིན་པོ་ཆེའི་དགོངས་གཞི་འདི་འདྲ་བྱེད་དགོས་ཡ་གཙོ་བོ་དེ་ཕན་ཐོགས་ན་བསམ་པ་རེད། ག་རེ་ཕན་མ་ཐོགས་ནི་ཁྱོད་ལག་བསྟར་བྱས་ན་ཆོ་ཡོད་མ་རེད། ད་གཙོ་བོ་དེ་བྱས་ཏེ་ད་ད་ལྟ་ངོས་ནས་ཁོ་ཚོ་དཔེ་ཞེ་པོ་བྱེད་ཀྱི་འདུག་ད་དང་ལེན་བྱེད་སྟངས་དེ་ད་ཨ་ལས་ད་ངོས་ནས་ང་མ་རིན་པོ་ཆེ་ཐེངས་དང་པོ་དེ་འདྲའི་དགོངས་པ་རེད། ངས་བར་སྐབས་ཅིག་ལ་དེ་འདྲའི་བསམ་སོང་། ང་སེམས་ཁྲལ་ནང་དེ་འདྲའི་སླེབས་སོང་། ད་ངེས་ཤེས་བྱེད་འོང་དུས་ཆོས་བརྒྱུད་རིས་མེད་ཆ་ཚང་ངོས་ནས་ཚུར་རེ་དང་ལེན་གྱིས་ལག་བསྟར་བྱེད་ཀྱི་ཡིན་གསུངས་ཡོང་དུས་ད་ངས་ཡང་ལག་བསྟར་གྱི་སྟེང་ནས་རིན་པོ་ཆེའི་དེ་འདྲའི་དགོངས་པ་ཙམ་མིན་པ་ངས་ཡང་ལག་ལེན་གྱི་སྟེང་ནས་རིན་པོ་ཆེའི་དགོངས་པ་ནང་བཞིན་གྱི་ཆོས་བརྒྱུད་རིས་མེད་བྱུང་ཡོད་པ་དེ་བདེན་དཔང་ངས་ཡང་ལག་ལེན་སྟེང་ནས་ཐོབ་སོང་བསམ་པ་འདྲ་བོ་ཅིག་དེ་འདྲ་ཅིག་ཆགས་སོང་ལགས། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་འདི་ད་གིན་རྒན་ལགས་ཀྱི་བཀའ་མོལ་གྱི་ཟུར་གཅིག་ལ་འདི་བྱུང་སོང་། ང་དོགས་པ་གཅིག་བསྡད་ཡོད། ད་འདི་འདྲ་ཅིག་མང་ཅིག་བཟོས་ཡོང་དུས་ཙམ་པ་ལ་དང་པོ་ཕན་ཐོགས་དེ་དགོས་ཀྱི་རེད་བ། ཕན་ཐོགས་དང་ཤོས་དེ་སོ་སོ་གི་ས་གནས་དེ་ལ་ཕན་ཐོགས་དང་པོ་བྱུང་དགོས་རེད་བསམ། དེ་ལས་ཀ་ག་རེ་ཡིན་ནའི་ཡང་ཅིག་ལས་གཞི་ཅིག་སྤེལ་ཡོང་དུས་ཙམ་པ་ལ་སྨན་འདྲ་ཅིག་ཡིན་ན་སོ་སོ་གི་ཉེ་འཁོར་དེ་ལ་ཏག་ཏག་ཅིག་ཕན་གྱི་མེད་པ་ཡིན་ན། དེ་ནས་ཡང་ཕན་གྱི་ཞེ་པོ་ཅིག་ཕན་གྱི་ཡོད་རེད་ཟེར་ནས་མི་ཞེ་ལོག་ལ་བསྒྲགས་སྟངས་ཅིག་སྤེལ་བསྡད་ཡིན་ནའི་དེ་འདྲ་ཞིག་རེད་བ། བདེན་པ་རེད། དེང་གི་རྒན་ལགས་ཀྱིས་གསུངས་ཡོང་དུས་ཙམ་པ་ལ་འདི་བ་རང་ལ་ཀིརྟི་གི་རིག་གནས་སློབ་གྲྭ་རང་ལ་ཕར་བསླབ་བྱས་ནས་ཨ་ནི་བོད་སྐད་ཕྲུ་གུ་ལ་ཕན་ནུས་བྱུང་ཡོད་པ་དེ་མྱོང་བས་གྲུབ་ཡོང་དུས་ད་དེ་ངེས་ཤེས་གསར་པ་ཅིག་དང་ཕར་མྱོང་བ་ཚད་མ་ཡག་པོ་ཞིག་སྐྱེས་ཚར་བ། ད་སྐྱེས་ཚར་དུས་ཙམ་པ་ལ་ཨ་ནི་བོད་སྐད་སློབ་གྲྭ་ཁག་ལ་བསླབ་ཡོང་ངོ་སྤྲོད་བྱེད་ཡོང་དུས་ལ་ཡང་བྱེད་བདེ་པོ་འདྲ་ཅིག་ཡོད་རེད་བ། དེ་གདེང་ཚོད་རོགས་ཅིག་ཡོང་གི་འདུག་ཨོ་ཅིག་མ་གཏོགས་ཡང་སོ་སོ་ས་ལ་ཅིག་གང་ཅིག་ཨ་ནི་ཕན་ཐོགས་གལ་བྱུང་མེད་པ་ཅིག་ལ་ཨ་ནི་མི་གཞན་པ་ལ་ཕན་ཐོགས་ཡོད་རེད་ཡོད་རེད་མདོག་མདོག་བྱེད་བསྡད་པ་ཡིན་ན། བདེན་པ་རེད། ཡང་ཏོག་ཙམ་ཅིག་ཏག་ཏག་བསྡད་ཀྱི་ཡོད་མ་རེད་བསམ་སོང་། དེ་ཡིན་ཙང་ད་ལྟ་རྒན་ལགས་ཀྱི་བཀའ་མོལ་གྱི་ཟུར་ལ་ངས་དེ་དྲི་བ་དེ་ཡོད་རེད་བ། འདི་ཏག་ཏག་བྱུང་སོང་། ལགས་ལགས། ཁྱེད་རང་ཚོ་ཨ་ལས་ཕན་ཐོགས་འདུག་གས་ཟེར། ད་ར་ད་ར་ད་ར། འདི་དཔེ་ཡག་པོ་དེ་དྲི་བ་ཡོང་དགོས་ར། དེ་ཡོང་གི་འདུག་འོ་འདི་དཔེ་ཡག་པོ་བྱུང་སོང་བསམ་གྱི་འདུག་ད་སྐད་ཆ་ནང་ལོགས་ད་གིན་དེ་ནང་ལོགས་ལ་ཏོག་ཙམ་ཐོན་སོང་། ཨ་ནི་སྤྱི་མི་གི་སྤྱི་ཚོགས་ནང་ལོགས་ལ་དོ་སྣང་ག་ཚོད་ཅིག་བྱེད་ཀྱི་འདུག་ཨ་ནི་དང་ལེན་ག་འདྲས་ཅིག་བྱེད་ཀྱི་འདུག་ཟེར་ཅིག་ད་དེ་ལ་འོན་ཏེ་ད་གིན་ཕལ་ཆེར་ཏོག་ཙམ་སྐད་ཆ་ནང་ལོགས་ལ་ཕལ་ཆེར་ག་ལ་གང་འཚམ་ཅིག་ཐོན་སོང་། ད་ངས་འདི་ནང་ལོགས་ལ་འདི་གཅིག་གི་ཞུས་ན་བསམ་བྱུང་། ད་དང་ལེན་བྱེད་ཁོ་ཚོ་གི་དོ་སྣང་བྱེད་དེ་དེ་ལ་འདི་ཚོ་གི་ནང་ལོགས་ནས་ག་རེ་ལ་དོ་སྣང་མང་བྱེད་ཀྱི་འདུག་ཨ་ནི་ཁོ་ཚོ་གི་ཁྱད་ཆོས་འདི་ཡག་པོ་འདུག་ཟེར་དེ་འདྲས་ཁོ་ཚོ་གསུང་གི་འདུག་གས། ག་འདྲས་དོ་སྣང་ད་དང་ལེན་ག་འདྲས་འདྲ་བོ་བྱེད་ཀྱི་འདུག་ལགས་ད་རང་། ད་ད་ལྟ་གོང་དུ་ཁྱེད་ཀྱི་ཤོད་ཀྱི་རུབ་ཀྱི་སླེབས་སོང་། ད་དཔེར་ན་ང་ད་ལྟ་དེ་དགོན་པ་ཁག་མང་པོ་ཞིག་འགྲོ་བ་རེད། ང་དེ་འདྲའི་ད་འདི་དང་འབྲེལ་བའི་སྟེང་ནས་ངས་ཁོ་དེ་མོ་མང་པོ་ཞིག་ལ་འབྲེལ་བ་བྱུང་བ་རེད། ཆེན་པོ་ལ་འབྲེལ་བ་བྱུང་བ་རེད། མང་མང་ལ་འབྲེལ་བ་འདྲ་མི་འདྲ་བྱུང་ཡོད་རེད། དེ་དགོན་ཉམས་མྱོང་རོགས་ཟེར་ན་དགོན་པ་ཁག་ནས་ཐོག་མ་མང་པོ་ཞིག་ངས་ད་ཤེས་ཀྱི་ཡོད་རེད། དེ་བྱས་དུས་ད་དགོན་པ་ཁག་དང་ལེན་བྱེད་སྟངས་དེ་ངའི་འདོད་པ་ནང་དཔེ་དེ་ཁེངས་སོང་། དངོས་གནས་ཐེངས་དང་པོ་དེ་འདྲའི་གི་དང་ལེན་ག་འདྲ་ཡིན་ནས་བསམ་པ་དངོས་གནས་ཡོད། ཁ་ཞེ་གཉིས་མེད་ཡོད། ད་ཆོལ་ཁ་གི་རིས་མེད་རེད། ཆོས་བརྒྱུད་རིས་མེད་རེད། དཔེ་དེ་ཐེངས་དང་པོ་ཕར་ ད་སྐད་ཆ་བཤད་ཡོད་སྐབས་ངོ་འཕྲོད་སོང་བའི་རྗེས་ནས་ཕར་ཕྱོགས་རྒྱུ་མཚན་བསམ་བློ་གཏོང་མཁན་ཅིག་ཡིན་ན། དེ་ལ་དགའ་མོས་མ་བྱེད་མཁན་ནི་ཁྱོན་ནས་ཡོང་གི་མི་འདུག་དངོས་གནས་དྲང་གནས་ཡོང་གི་མི་འདུག་ངས་ད་ཉེ་ཆར་ང་བལ་ཡུལ་ཕྱིན་འགྲོ་བ་རེད། བལ་ཡུལ་ནས་ང་ཚོ་ད་སློབ་དེབ་བློ་གསར་མགུལ་རྒྱན་བལ་ཡུལ་ནས་དགོན་པ་ཁག་ཕལ་ཆེར་30་ཡས་མས་ཤིག་ལག་བསྟར་བྱེད་ཀྱི་ཡོད་པ་རེད། ལགས་སོ། བྱས་དུས་ང་ཚོ་ད་ལོ་མི་གི་དོན་གཅོད་གོ་སྒྲིག་ཐོག་ནས་ང་ཚོ་ཉི་མ་གཅིག་གཉིས་ཀྱི་ཚོགས་འདུ་ཚོགས་པ་རེད། ཨ་ནི་ལོ་གཅིག་རིང་ལ་ལོ་གཅིག་ལྷག་རིང་ལག་བསྟར་བྱས་པའི་ཉམས་མྱོང་གི་སྟེང་ནས་དཀའ་ངལ་ག་རེ་འཕྲད་ཀྱི་འདུག་ཨ་ནི་ག་རེ་ག་རེ་ཡོང་གི་འདུག་ག་རེ་ག་རེ་བྱས་སོང་། ཕན་ཐོགས་ག་རེ་ཡོང་གི་འདུག་ཟེར་དཀའ་ངལ་ཅིག་ཡོང་དུས། དེ་ནང་དགེ་བཤེས་གཅིག་རེད་ཤག་ཕལ་ཆེར་ཤེལ་དཀར་དགོན་པ་ཡིན་ནའི་ཆུ་བཟང་དགོན་པ་ཡིན་ནའི་དགེ་བཤེས་གཅིག་རེད་ཤག་ཁོང་གིས་ད་ཚོགས་འདུའི་སྐབས་ལ་གསུངས་སོང་། སྤྱིར་བཏང་ང་ཡིན་ན། ད་ག་རེ་ཟེར། ད་སློབ་སྦྱོང་མཐར་སོན་བསྡད་མཁན་དགེ་བཤེས་ཀྱི་མིང་ཡོད་མཁན་མི་གཅིག་རེད། ཡིན་ནའང་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ང་ཚོ་བོད་ནང་ལག་བསྟར་བྱེད་ཀྱི་འདི་གཅིག་ལག་བསྟར་བྱེད་ཡོང་དུས་དེ་བོད་ཀྱི་གཟུགས་སྐྱོང་བ་གི་སྦྱང་དགོས་ཡ་ཁྱོན་ནས་རེད་མི་འདུག་ཟེར། དཔེར་ན་ང་ལ་མཚོན་ན་དངོས་གནས་ཀྱི་ད་ཁོ་སྤྲེལ་ལད་ནང་མ་ཤེས་པའི་མགོ་ནས་ཀྱི་ངས་ང་རང་གི་སྦྱང་དགོས་ཡ་ནི་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ཟེར། ང་ལ་ཞེ་པོ་ཕན་སོང་ཟེར། བོད་ཀྱི་ཚོ་ལ་ཕན་དང་ཕན། བསླབ་མཁན་དགེ་རྒན་ཁོ་རང་ལ་ཞེ་པོ་ཕན་སོང་ཟེར་ནས་དེ་ཁོ་ཚོར་བ་རྣོན་པོ་འདྲ་ཞེ་པོ་བཤད་སོང་། དེ་ད་ཁོ་ཚོ་ད་དེ་ལ་གཙོ་བོ་དགའ་བོ་བྱེད་ཡ་དེ་གཙོ་བོ་དེ་རེད་ཤག་ད་ལྟ་ཁྱེད་རང་གསུངས་པ་དེ་རེད། དཔེར་ན་བསམ་བློ་གཏོང་མཁན་གཅིག་ཡིན་ན། ང་ཚོ་མང་ཚོགས་ཀྱི་སློབ་ཁྲིད་ནང་ལག་བསྟར་བྱེད་ཡ་གི་སློབ་དེབ་དེ་ང་ཚོ་དགོན་པའི་ནང་ཡོད་རྒྱུ་གྲྭ་པ་དང་བཙུན་མ་ལ་འཚམ་པོ་ཡོང་ས་རེད་ཡོང་ས་མ་རེད། ད་ངས་སྐད་ཆ་ཡང་ཅིག་ཐད་ཀར་བྱས་པ་ཡིན་ན། ངས་ཞུ་གི་ཡོད། ད་ཤེས་རིག་ལས་ཁུངས་ནས་བཏོན་པའི་སློབ་དེབ་དེ་ཁོ་རང་ལ་ཁྱད་ཆོས་ཡོད་རེད། ཁོ་རང་ལ་དགེ་མཚན་ཡོད། ཁོ་རང་ལ་བསླབ་པའི་ཆ་མང་པོ་ཞིག་ཡོད་རེད། ཡིན་ནའང་སློབ་དེབ་བློ་གསར་གྱི་མ་ཆོས་རིག་ད་ཤེས་རིག་གི་སློབ་དེབ་དེ་ཐེངས་དང་པོ་རྩོམ་སྒྲིག་བྱེད་མཁན་གྱི་སྡེ་ཚན་དེའི་བསམ་བློ་ནང་ལ་སློབ་དེབ་དེ་རྩོམ་སྒྲིག་བྱས་ནས་མ་འོངས་པ་ན་དགོན་པ་ཁག་གིས་སྦྱོང་བ་ཡིན་ན་དགོན་པ་ཁག་གི་གྲྭ་པ་དེ་ག་འདྲ་ག་འདྲ་བྱས་བསམ་བློ་ཁྱོན་ནས་བཏང་ཡོད་མ་རེད། བཏང་དགོས་ཡ་ཁོ་ཚོ་འགན་ཡོད་མ་རེད། བཏང་ཡོད་མ་རེད། ཁོ་ཚོའི་བསླབ་གཞི་དེ་གཙོ་བོ་སྤྱི་ཚོགས་ཁྲོད་བུ་བུ་མོ་དེ་ཚོ་ལ་དམིགས་ནས་ཁོ་ཚོ་ལ་འདི་དང་འདི་སྦྱོང་བ་ཡིན་ན་མ་འོངས་པ་ན་ག་འདྲ་ག་འདྲ་བྱེད་ཟེར་མ་གཏོགས། ཁོ་ཚོའི་བསམ་བློ་དང་མི་རྣམས་ལ་དགོན་པ་ཁག་གི་གྲྭ་པ་དེ་ཁྱོན་ནས་འཆར་ཡོང་ཡོད་མ་རེད། དེ་བྱས་དུས་ད་ལྟ་གོང་ནས་ཁྱེད་རང་གསུངས་སོང་། ད་དགོན་པ་ཁག་ལ་དགོན་པ་ཁག་སོ་སོའི་གནས་སྟངས་དང་འཚམ་པའི་སྟེང་ནས་སློབ་དེབ་དགོས་རྒྱུ་དེ་དཔེ་གནད་འགག་ཆེན་པོ་འདུག་གསུངས་པ་ནང་བཞིན་ཁོ་ཚོ་མང་པོ་ཅིག་དེ་འགོ་ཚུགས་ཀྱི་འདུག་གཞི་ནས་རིགས་འདྲ་སེ་ཡོང་གི་འདུག་ངས་ཞེ་ས་མ་ཞུས་ནས་བྱས་པ་ཡིན་ན། ང་ཚོ་གདན་ས་ཁག་རེད། ཆོས་བརྒྱུད་རིས་མེད་མཁན་པོ་མང་པོ་ཅིག་གིས་དེ་སྔ་དེ་ལ་བསམ་བློ་ཞེ་དྲག་ད་དགོངས་པ་ཞེ་དྲག་བཞེས་མི་འདུག་སློབ་དེབ་ཅིག་ཡོད་དེ་ན་འགྲིག་བསྡད་ཡོད་མ་གཏོགས་བསླབ་བཞིན་པའི་སློབ་དེབ་དེ་བོད་ཡིག་ནས་ང་ཚོ་སློབ་དེབ་ཟེར་ཡ་དེ་བོད་ཡིག་དེ་མ་འོངས་པ་ག་འདྲ་བཟོ་མི་བཟོ་དེ་རེད་འདུག་བོད་ཡིག་དེ་མ་འོངས་པ་ན་བསམ་བློ་ག་འདྲ་བཟོ་དགོས་རེད། ཀུན་སྤྱོད་ག་འདྲ་བཟོ་དགོས་རེད། ཤེས་ཡོན་གནས་ཚད་ག་བ་བར་དུ་ཡར་སྐྱེལ་ཐུབ་ཀྱི་རེད་ཟེར་ཡ་དེ། དེ་བཞིན་ནི་བསམ་བློ་གཏོང་ཤེས་མཁན་མང་པོ་ཅིག་ད་དངོས་གནས་དྲང་གནས་ང་ཚོ་དགོན་པ་ཁག་གི་བོད་ཡིག་དེ་མ་འོངས་པ་མ་འདྲ་བ་དགོས་ཀྱི་ཡོད་ན། ང་ཚོ་ཁ་སང་ཁྱེད་ཚོ་འབྲས་སྤུངས་བློ་གསལ་གླིང་གི་དེང་སང་གི་སློབ་གྲྭ་གི་སློབ་སྤྱི་གསར་པ་དེ་གསུང་གི་འདུག་ང་ཚོ་ཕ་གིའི་ཚོགས་འདུ་ཅིག་ཚོགས་པ་རེད། གཞི་ནས་སློབ་སྤྱི་གི་མཉམ་པོ་ཅིག་འཛོམས་ཏེ། ཁོ་རང་དོ་སྣང་གནང་དཔེ་ཡག་པོ་གནང་ཡོད་ས་རེད། ངས་འདི་ཅིག་ལྟ་མ་དེ་དངོས་གནས་ད་ཁོ་རང་གསུང་བ་རེད། ད་ངས་འདི་ཅིག་སློབ་དེབ་དོ་སྣང་ཅིག་ལྟ་ཡོང་དུས། དངོས་གནས་དྲང་གནས་མི་གཅིག་ཤེས་ཡོན་དང་བསམ་བློ་དང་ཀུན་སྤྱོད་ཀྱི་སྟེང་ནས་མ་འདྲ་བ་ཞིག་གསོ་སྐྱོང་བྱེད་དགོས་ཀྱི་ཡོད་ན། ཐབས་ལམ་འདི་འདྲ་ཅིག་ལ་བརྟེན་དགོས་ས་རེད་བསམ་པ་དེ་སེམས་གཏིང་ནས་དཔེ་ངེས་ཤེས་ནང་གསལ་པོ་ཞེ་པོ་རྙེད་སོང་ཟེར་ནས། གཙོ་བོ་ཁོ་ཚོ་དགའ་མོས་བྱེད་དགོས་ཡ་ནོ་དེ་རེད་ཤག་ནང་དོན། ད་ངས་སྐད་ཆ་བཤད་ན་མང་པོ་རེད། ད་ངས་སྐད་ཆ་བཤད་ན་ཡོད་མ་རེད། ལགས་སོ་རེད། ད་ག་རང་རེད། ད་འདི་དོ་སྣང་བྱེད་བསྡད་པ་དེ་དངོས་གནས་ཡག་པོ་རེད་མ་གཏོགས་བཀའ་བཏང་མཁན་ནི་ཡོད་མ་རེད། བྱས་ཙང་ལགས། ཡང་ཅིག་སྒྲིག་འཛུགས་ཀྱི་ཐོག་ནས་ཡང་སློབ་གྲྭ་གཞན་དག་གཞན་དག་ལ་ཡིན་ན་སྒྲིག་འཛུགས་ཀྱི་ཐོག་ནས་མར་གནས་ཡ་ཅིག་ཡོད་རེད་བ། ལགས། དེ་འདྲ་ནི་མ་རེད། ད་དོ་སྣང་བྱས་པ་དེ་དོན་ངོ་མའི་གི་ངེས་པ་དོན་གྱི་དོ་སྣང་ཡོད་པ་རེད་བ། དེ་རེད་འདུག་དེ་འདྲ་ཤག་ཨ་ནི་ལྷག་པར་དུ་ཟུར་ལ་ཡོད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ཚོར་སྣང་འདྲ་པོ་གཅིག་ལ་སྔས་མ་ལ་དྭགས་ལ་ཡོད་རེད་བ། ལ་དྭགས་ལ་ད་སྒེར་གྱི་སློབ་གྲྭ་དཔེ་སྟོབས་ཆེན་པོ་རེད། ཁོ་ཚོ་འདུག་སེ་རེད། ཨ་ནི་ཁོ་རང་ཚོ་གི་དེ་སྔོན་དུ་བ་ལ་སློབ་དེབ་འདྲ་མིན་སྣ་ཚོགས་དེ་འདྲས་ལ་བྱས། ཁ་ཤས་ཁ་ཤས་ཤེས་རིག་ལས་ཁུངས་དེ་བྱས། གང་ད་ཅིག་གི་ངེས་པ་འདྲ་བོ་ཡོད་མ་རེད། དེ་འདྲས་བྱས། ཨ་ནི་ཁོ་རང་ཚོ་ཕ་གིའི་དགེ་བཤེས་ལགས་ཁ་ཤས་ཅིག་གིས་དཔེ་འགན་བཞེས་ནས། ད་ལ་དྭགས་རང་གི་དགོས་འདུག་ཟེར། ཨ་ནི་ང་རང་གིས་ཁོ་ཚོ་ལ་ཕར་རོགས་པ་འདྲ་བོ་བྱས་པ་ཡིན། ཡིན་གཅིག་མིན་གཅིག་གི་ལ་དྭགས་ལ་སོ་སོ་གི་དགོས་ཡོད་རེད། དེ་དཔེ་ཡོད་པ་ཡིན་ན། དཔེར་ན་མི་འདྲ་ཅིག་ཡིན་ན། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཞེ་དྲག་གི་འབུར་དུ་ཐོན་པའི་མི་གཅིག་གི་མི་སྣ་ངོ་སྤྲོད་དེ་ཁོ་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ཙམ་གྱི་ཕན་ཐོགས་ཡོད་མ་རེད། ད་རང་ད་རང་། མི་སྣ་ངོ་སྤྲོད་བྱེད་པའི་རྩོམ་རིག་གཅིག་པ་རེད་དེ། ཡིན་ན་ཡང་མི་སྣ་ངོ་སྤྲོད་བྱེད་རྒྱུ་དེ་ཁོ་རང་ཚོ་གི་ཁྱེད་རང་ཚོ་གི་ནང་ལོགས་ལ་ཡོད་པའི་བདེན་པ་ཞིག་ཡོད་པ་ཡིན་ན་ཅིག་སེམས་ཐག་ཉེ་བ་འདྲ་ཅིག་བྲོ་བ་འདྲ་ཅིག་ཡོང་བྲོ་བ་འདྲ་ཅིག་ཡོད་རེད། རེད་ད་རང་། དེ་འདྲ་ཡིན་ཙང་ཨ་ནི་དགོན་པའི་ནང་ལོགས་ལ་ཡང་དེའི་དཔེ་མཚོན་གྱི་ད་དགོན་པའི་ནང་ལོགས་ལ་ཡང་ཨ་ནི་སོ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 ་གི་དགོན་པའི་གི་ཐུན་མོང་མ་ཡིན་པའི་གི་ཅིག་གི་ཆ་བྱད་དང་ལམ་སྲོལ། བླ་མ། དེ་གས་དེ་ཆ་རྒྱུས་འདྲ་པོ་ཅིག་ཡོད་ན་ཡག་པོ་འདུག་བསམ། གང་ཡིན་ཟེར་ན་ང་རང་ཚོར་སྣང་འདྲ་པོ་གཅིག་ལ་ག་རེ་ཡོད་ཟེར་ན་རྒན། ད་ཕ་གི་དགོན་པའི་ནང་ལ་དཔེ་ཆ་འདྲ་ཞིག་ལྟ་ནས་བསྡད་ར། ད་ང་ཚོ་ད་ཨོ་ཏོག་ཙམ་ཅིག་ཀ་ཁ་ག་ང་ད་རིག་གནས་འདྲ་པོ་ཏོག་ཙམ་སྦྱངས་པའི་སྐད་ཆ་རེད་དེ། ཡིན་ན་ཡང་ད་དུང་ཡིན་ན་ཡང་ཅིག་བླ་མ་མང་པོ་ཞེ་པོ་ཅིག་གི་མཚན་ཤེས་ཀྱི་མེད། ད་གཞུག་གུ་དུ་བ་ལ་ཅིག་རྣམ་ཐར་དེད་དཔོན་འཇུག་ངོགས་དེ་ཚོ་ཏོག་ཙམ་ཏོག་ཙམ་ལྟ་ཞིག་ལྟ། ཨ་ནི་རྗེ་རིན་པོ་ཆེ་དང་འབྲེལ་བ་ཡོད་པའི་བླ་མ་དེ་ཚོ་མིང་འདྲ་ཅིག་གོ་མྱོང་བ་མ་གཏོགས། ཅིག་བླ་མའི་རྣམ་ཐར་ཤེས་ཡ་དེ་དཔེ་དཀོན་པོ་ཡིན། དེ་ལས་ཀྱང་གལ་ཆེ་བ་ཅིག་ལ་སྟོན་པའི་གི་མཛད་རྣམ་དཔེ་སྐྱོ་པོ་ཡིན། ད་ཅིག་མང་ཆེ་བ་དེ་འདྲ་རེད་ཤག་དྲང་པོ་བཤད་ན། ཅིག་ད་ནམ་རྒྱུན་གྱི་ཆོས་ར་གི་སྤྱི་དང་སྤྱི་དོན་དང་ཐག་ཆོད་དེ་སྒང་ལ་འགྲོ་བཞག་ཡ་ཅིག་མ་གཏོགས། བླ་མ་དེ་འདྲའི་སྐྱེས་བུ་དམ་པའི་གི་རྣམ་ཐར་ཀློག་ཡ། བླ་མ་གི་རྣམ་ཐར་ལ་རྒྱུས་ཡོད་བྱ་ཡ་དེ་ཡང་དཔེ་དཀོན་པོ་འདྲ་ཅིག་ད་འདི་འདྲའི་གི་ནང་ལོགས་ལ་འདྲ་མིན་སྣ་ཚོགས། ལེགས་བཤད་འདྲ་མིན་སྣ་ཚོགས། ཆོས་བརྒྱུད་རིས་སུ་མ་ཆད་པའི་གི་ལེགས་བཤད་དེ་འདྲ་ཡོད་པ་དེ་དཔེ་ཡག་པོ་རེད་ཤག་བསམ། ད་དེ་ད་ང་རང་ཚོར་སྣང་འདྲ་བ་ཡིན། ད་ཨ་ཅང་ཅང་འདི་འདྲའི་ཅིག་མར་ཅིག་བཟོ་ཡོང་དུས་ཙམ་པ་ལ། ཨ་ནི་ཐམས་ཅད་ལོ་ལེགས་པ་ཡིན་པའི་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་ཨ་ནི་ཡང་དཔེར་ན་ང་རང་ཚོར་སྣང་འདྲ་པོ་ཅིག་ལ་ག་རེ་འདུག་ཟེར་ན། སྔོན་མ་ངས་ད་གིན་གོང་ལ་ཞུས་པ་ནང་བཞིན་རེད། སྔོན་མ་ང་ཚོ་སློབ་གྲྭ་ལ་ཡོད་པའི་སྐབས་ལ་འཛིན་གྲྭ་ད་དཔེར་ན་གསུམ་པ་བཞི་པ་ལ་སྦྱངས་བསྡད་ཡ་དེ་འཛིན་གྲྭ་དང་པོ་ལ་ང་ཚོ་སྦྱང་ཐུབ་ཡ་གི་གནས་སྟངས་འདུག་མང་ཆེ་བ་བོད་ནས་ལས་སྦྱོར་བྱས། ཨ་ནི་བོད་ཡིག་ལ་དགའ་ཞེན་ཆེན་པོ་ཡོད་མཁན་གྱི་ཁོར་ཡུག་རེད། དེ་འདྲ་ཡིན་ཙང་ད་འཛིན་གྲྭ་དགུ་པ་10པ་ལ་བསླབ་བསྡད་ཡག་གི་སློབ་ཚན་དེ། ད་ང་ཚོ་འཛིན་གྲྭ་གསུམ་པ་བཞི་པ་ལ་བསླབ་གི་འདུག་དེ་མ་ཁྱེད། དཔེར་ན་ངས་དོ་སྣང་བྱུང་ཡ་ཅིག་ལ། དཔེར་ན་རྒན་བེ་རི་འཇིགས་མེད་དེ་དུས་བློ་གསལ་གླིང་སློབ་གྲྭ་དགེ་རྒན་རེད་ཤག་ང་ཚོ་དེ་དུས་ཆུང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 ་ཡིན། འཛིན་གྲྭ་བཞི་པ་ནས་བཟུང་སྟེ་ཨ་ནི་དཔེ་རྒན་ཟུར་རྒན་བསླབ་ནས་འདྲ་འགྲོ་འདུག་འཛིན་གྲྭ་གསུམ་པ་བཞི་པ་ལ་དུས་ད་དེ་ད་དེང་སང་དུས་ཚོད་ལ་བསམ་བློ་བཏང་ན་ད་ཅིག་དཔེ་རྒན་ཟུར་རྒན་དང་སྙན་ངག་དེ་ཚོ་དཔེ་བརྗོད་དེ་ཚོ་དཔེ་ཚིགས་བཅད་དེ་ཚོ་བྲིས་ཡག་གི་ད་ཏོག་ཙམ་ཁག་པོ་འདྲ་ཅིག་ར། ཡིན་ན་ཡང་དེ་དུས་དེ་འདྲ་རེད་ཤག་ཡིན་ན་ཡང་ད་ཁ་སང་ང་ཚོ་ཕར་དགོན་པ་ནང་ལ་འགྲོ། དེང་སང་དུས་ཚོད་ལ་ཁོར་ཡུག་ཚང་མ་འགྱུར་བ་འགྲོ་ཚར་ར། འགྱུར་བ་འགྲོ་ཚར་དུས་ཙམ་པ་ལ་ཡང་ང་བསམ་ཚུལ་གཅིག་ག་རེ་བྱུང་སོང་ལབ་པ་ཡིན་ན། དཔེར་ན་འདི་འཛིན་གྲྭ་བཞི་པ་གི་དང་ད་འཛིན་གྲྭ་འདི་དགུ་པ་གི་སློབ་དེབ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། ད་བཞི་པའི་གི་སློབ་དེབ་འདྲ་པོ་ཅིག་ཡིན་ན་འདི་དེང་སང་དགོན་པའི་ནང་ལོགས་ལ་བཞི་པ་ལ་རན་པོ་འདུག་གས། འདི་ང་ཚོར་སྣང་ང་རང་ཚོར་སྣང་བྱུང་སོང་། ཨོ་འདི་བཞི་པ་དེ་ཕལ་ཆེར་བདུན་པ་ལ་ཡར་བཏང་དགོས་ཆེ་ས་རེད་ད་བསམ་ས་རེད་གི། དེ་འདྲས་ཀྱི་རྒན་ཚོ་དགོངས་ཚུལ་དེ་ད་རང་ཁྱེད་རང་བསམ་ཚུལ་ད་རང་། ཐེངས་དང་པོ་ད་ང་ཚོ་གནས་སྟངས་གཅིག་དེ་ཐེངས་དང་པོ་རིན་པོ་ཆེ་དགོངས་པ་བཞེས་སྟངས་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་རེད། གང་ཡིན་ཟེར་ན་ད་རིན་པོ་ཆེ་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་གདན་ས་ཁག་གི་སློབ་གྲྭ་དེ་ད་ག་ས་ད་སློབ་གྲྭ་ཁག་ནང་གི་བོད་ཀྱི་དེ་ཚོ་ཉི་མ་གཅིག་གི་ཆུ་ཚོད་མང་ཆེ་བ་དེ་སོ་སོའི་རིག་གཞུང་དང་གཏོང་གི་ཡོད་ཤག་ནོ། ཐེངས་དང་པོ་དེ་ནས་གནང་བསྡད་ཡོད་རེད། ད་བོད་ལ་ཡིན་ན་ད་ག་ནང་དེ་ཁོ་ད་དུས་ཚོད་མང་ཆེ་བ་དེ་ད་ཉི་མ་གཅིག་འཛིན་གྲྭ་བཞི་ལྔ་ཅིག་ཚོགས་ཀྱི་ཡོད་ན་ད་ཆུ་ཚོད་མང་ཤོས་དེ་དེ་སྒང་བཏང་བསྡད་པའི་དེ་འདྲའི་བསམ་ཚུལ་དེ་འདྲའི་བསམ་ཚུལ་ཅིག་ཡོང་དུས། ད་སློབ་དེབ་རང་བཞིན་གྱི་ད་དུས་ཚོད་མང་པོ་ཡོད་དེ་དུས་ཚོད་ཀྱི་སྦྱང་གཞི་ནང་རང་བཞིན་མང་པོ་འགྲོ་ཅིག་གོ་སྒྲིག་གནང་ཡོད་རེད། ད་ད་ལྟ་ཁྱེད་རང་གསུངས་པ་ནི་ད་ང་འདི་ཡི་སློབ་གྲྭ་ཁ་ཆ་ནང་སྐོར་ར་རྒྱབ་ཡོད་ད་རྒྱུས་ལོན་བྱས་དེ་ཅིག་ཡོང་དུས། ད་དུས་དཀའ་ངལ་འདུག་ཨ། ད་དཔེར་ན་ད་ངས་ད་ལྟ་གསལ་བོ་དྲན་པ་ཅིག་དེ་སེ་ར་བྱེས་ལྟ་བུ་ཡིན་ན་ད་སེ་ར་བྱེས་ཀྱི་འབྲིང་རིམ་སློབ་གྲྭ་ལྟ་བུ་ཡིན་ན། ཁ་སང་སྤྱི་ལོ་སྔ་མ་ཁོ་ཚོ་གསུང་གི་འདུག་ད་ང་ཚོ་སྔོན་འགྲོའི་སློབ་དེབ་བཞི་པ་དེ་ཁོ་ཚོ་སྔོན་འགྲོ་ལ་ཁྱོན་ནས་ལེན་པོ་ཡོང་གི་མི་འདུག་ཟེར། དེ་འཛིན་གྲྭ་དང་པོ་ལ་ལག་བསྟར་བྱས་ན་འགྲིག་གི་རེད་ཟེར། ད་འགྲིག་མ་འགྲིག་སྐད་ཆ་ཁྱོན་ནས་ཡོད་མ་རེད་ཟེར། ད་གཙོ་བོ་དེའི་ནང་གི་ཤེས་ཡོན་དེ་ཁྱོད་རང་ཚོ་བོད་ཕྲུག་ཚོ་ཀླད་པའི་ནང་བླུག་ཐུབ་པ་ཡིན་ན་ག་བ་བླུག་གི་ཡིན་ཟེར་དེ་ཁྱེད་རང་ཚོ་གནས་སྟངས་དང་ལྟ་ནས་ད་གནས་སྟངས་དང་བར་སྦྱར་ནས་བྱེད་ཡ་མ་གཏོགས་ང་ཚོ་སྔོན་འགྲོ་རེད། ད་སྔོན་འགྲོ་ལ་བཞག་དགོས། འཛིན་གྲྭ་དང་པོ་བཞག་ན་འགྲིག་གི་མ་རེད་ཟེར་དེ་འདྲ་ཁྱོན་ནས་ཡོད་མ་རེད་ཟེར། འགོ་གཙོ་དེ་གསུང་གི་འདུག་སྔོན་འགྲོ་དེ་ང་ཚོ་འཛིན་གྲྭ་དང་པོ་ལ་བཞག་གི་ཡིན་ཟེར། དེ་ནས་ད་འཛིན་གྲྭ་གཉིས་པ་དེ་མ་ད་འཛིན་གྲྭ་དང་པོ་དེ་ཁོ་ཚོ་འཛིན་གྲྭ་གཉིས་པ་ལ་བཞག་གི་ཡིན། གཉིས་པ་དེ་གསུམ་པ་ལ་ཡ་ཡ་ཡ་ཕར་འགྲོ་གི་འདུག་དེ་གོ་ཆེ་ས་རེད། ཡ་ཡ་ཕར་འགྲོ་གི་འདུག་དེ་རེད། ལྷག་པར་དུ་ད་ངས་མཚམས་ད་དེང་སང་ངས་ཁོ་ཚོ་ལ་ཁ་གསང་པོ་བྱས་ནས་ག་རེ་ཞུ་གི་ཡོད་ཟེར་ན། ད་དངོས་གནས་ད་ལྟ་ངའི་རེ་བ་བྱས་ན་ཁྱོད་ཚོ་སྔོན་འགྲོ་ནས་འཛིན་གྲྭ་གསུམ་པ་བར་དུ་ཅིག་འགྲོ་ཐུབ་ན་དངོས་གནས་ཡག་པོ་ཡོང་ས་རེད། འཛིན་གྲྭ་གསུམ་པ་ཡན་དང་བཞི་པ་ལྔ་པ་དེ་གཞི་ནས་བསམ་བློ་བཏང་ན། ད་ད་ལྟ་ང་ཚོ་དེབ་ཀྱི་ལས་འགན་ཡིན་ཟེར་ན་དེ་དངོས་གནས་ཁྱོད་ཚོ་ལག་བསྟར་ཅིག་ཐུབ་ས་རེད་ཐུབ་ས་མ་རེད། ད་ལྟ་ཁོ་ཚོ་ད་འཛིན་གྲྭ་བཞི་པ་ལྔ་པ་ལག་བསྟར་ཅིག་མང་པོ་ད་འདུག་མང་བ་རིམ་པས་རིམ་པས་ཡར་འགྲོ་གི་ད་དངོས་གནས་འདི་འདྲའི་ཆགས་ན་ཡག་པོ་ཡོང་ས་རེད་ཟེར་ནས་དེ་ཅིག་ངས་རིགས་ཅིག་ད་ཡོང་གི་འདུག་ཡིན་ནའང་ངས་ད་ལྟ་ཁོ་ཚོ་ཞུ་ཡ་དེ་འཛིན་གྲྭ་གསུམ་པ་བར་དུ་ངོས་ནས་རྐང་ཚུགས་པ་ཡག་པོ་ཅིག་བྱེད་ཐུབ་ན་བཞི་པ་ལྔ་པ་དེ་ཡོང་གི་ཡོད་མེད་མང་བ་ལྟ་ན། གཅིག་དེ་རེད། གཉིས་པ་དེ་བཞི་པ་ལྔ་པ་ལག་བསྟར་བྱེད་ཀྱི་ཡིན་ནའང་བཞི་པ་དེ་བཞི་པ་ཆ་ཚང་དང་ལྔ་པ་དེ་ལྔ་པ་ཆ་ཚང་བྱེད་དགོས་པའི་དེ་འདྲ་ཡོད་མ་རེད། བཞི་པ་ནི་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་བརྡ་སྤྲོད་ལ་ཆེད་མངགས་སློབ་སྦྱོང་བྱེད་ཀྱི་ཡིན་ན་བཞི་པའི་དང་པོ་དེ་བདམས་ན་འགྲིག་གི་རེད། བཞི་པའི་དང་པོ་ལྔ་པའི་དང་པོ་དྲུག་པའི་དང་པོ་ཡར་འགྲོ་ན་ད་བརྡ་སྤྲོད་རྐྱང་རྐྱང་ཆགས་འགྲོ་གི་རེད། ཨ་ནི་སྙན་ངག་ལ་རྐྱང་པ་སྦྱང་གི་ཡིན་ན་བཞི་པའི་གཉིས་པ་ལྔ་པའི་གཉིས་པ་དྲུག་པའི་གཉིས་པ་ཡར་འགྲོ་བཞག་ན། ཅིག་དང་པོ་ལྟ་ན་ངེས་པ་དེ་གཉིས་པ་སྦྱང་དགོས་པ་དང་གཉིས་པ་སྦྱང་ན་ངེས་པ་དེ་གསུམ་པ་སྦྱང་དགོས་པ་དེ་འདྲ་ཡོད་མ་རེད། ད་དཔེར་ན། ད་བཞི་པ་དེ་སྦྱང་བྱས་ན་ངེས་པ་དེ་ལྔ་པ་སྦྱང་དགོས་པ་དེ་འདྲ་ཡོད་མ་རེད། དེ་གཅིག་རེད། དེ་ནས་ད་དཔེར་ན་ཁོ་རྒྱལ་རབས་དང་ལོ་རྒྱུས་དེ་ཚོ་བྱེད་ཀྱི་ཡིན་ན་ད་བཞི་པའི་གསུམ་པ་ལྔ་པའི་གསུམ་པ་དྲུག་པའི་གསུམ་པ་ཡར་འགྲོ་ན། ལྷག་པར་དུ་ད་ལྟ་གོང་ནས་ཁྱེད་རང་གསུངས་པ་ནང་བཞིན་ཆོས་འབྱུང་དེ་ང་ཚོ་དགོན་པ་ཁག་གནད་འགག་ཆེན་པོ་ཞིག་ཆགས་འགྲོ་གི་འདུག་ཆོས་འབྱུང་ལ་སྦྱང་འདུག་གི་ཡོད་ན། བཞི་པའི་བཞི་པ་དང་ལྔ་པའི་བཞི་པ་དྲུག་པའི་བཞི་པ་ཞིག་ཡར་འགྲོ་ན། ད་ང་ཚོ་ནང་པའི་ལྟ་གྲུབ་ཟེར་ནས་ཅིག་ཡོད། ནང་པའི་ལྟ་གྲུབ་དེ་སྦྱང་འདུག་གི་ཡོད་ན་ད་དེ་བཞི་པའི་ལྔ་པ་ནས་ཡར་རིམ་པས་རིམ་པས་འགྲོ་ན་ཟེར་ནས། དེ་ཅིག་ད་ཁོ་ཚོ་དེ་ཅིག་ལམ་སྟོན་ཟེར་ན་འདྲ་རྗེས་སྟོན་ཁོ་ད་རྗེས་ཡོད་ཆ་ནས་དེ་འདྲ་ཞུས་ཡོང་དུས་གཞི་ནས་མང་པོ་ཅིག་གིས་ད་ཞེ་ས་མ་ཤེས་ནས་མིག་ནང་སེ་ཡོང་གི་འདུག་ཨ་ལས། ད་དངོས་གནས་དེ་ཡང་གདམ་ཁ་མང་པོ་ཞིག་འདུག་ཡ་དེ་ཡག་པོ་འདུག་དེ་མ་གཏོགས་གཞན་དེ་མང་པོ་དེ་མང་པོ་ཞིག་དེ་ད་ང་ཚོ་ཡོང་ས་མ་རེད་བསམ་པ་དེ་ཡོང་གི་འདུག་དེ་བ་དེ་ནི་གུ་ཡངས་ང་ཚོ་ཡིན་ན་ག་དེ་གུ་ཡངས་པོ་བྱས་ན་ཡིན་གཅིག་མིན་གཅིག་གིས་འགོ་བཙུགས་ན་དགུ་བར་དུ་འགྲོ་དགོས་ཡ་དང་། དགུ་བ་བར་དུ་མ་སོང་ན་གསུམ་པ་བར་དུ་སྦྱང་བ་དེ་ཕན་མ་ཐོགས་པ་དེ་འདྲའི་རྩ་བ་ནས་མ་རེད་ཟེར་ནས། དེ་བཞིན་དེ་ཁོ་ཚོ་ཞིབ་ཆ་ནང་ཡོང་གི་འདུག་དེ་ཁྱད་པར་ནང་ཞིབ་པོ་ཡོང་གི་འདུག་ནའང་། དེ་དཔེ་ཡག་པོ་འདུག་ནའང་། གཞན་མ་གཞི་ཡང་ད་གིན་གོང་ལ་ཞུས་པ་ནང་བཞིན་རེད། དང་པོ་གི་སློབ་དེབ་དེ་གཉིས་པ་གསུམ་པ་ད་གཉིས་པ་ལ་བསླབ་ཐུབ་ཀྱི་ཡོད་ན་གཉིས་པ་ལ་བསླབ། གསུམ་པ་ལ་བསླབ་ཐུབ་ཀྱི་ཡོད་ན་གསུམ་པ། ག་རེ་ལ་རན་པོ་ཡོད་ནས་བསླབ་ཡ་དང་། ཡང་ང་རང་མཚོན་ན་མི་གཞན་པ་དེ་ལ་ཨ་འདྲ་བྱུང་ཨ་འདྲ། དེ་ནང་ལོགས་ནས་ཁ་ཤས་དཀའ་ལས་ཁག་པོ་འདུག་ཟེར། གལ་སྲིད་འདི་དཀའ་ལས་ཁག་པོ་ཡོད་ན། འདི་མ་བསླབ་ན་འགྲིག་རེད་བ། བྱས་ཙང་། དེ་བཞག་ནས་གཞན་པ་བྱས་ཙང་བྱས་ཙང་བྱས་ཙང་། ངས་ཁོ་ཚོ་ད་རུང་ཞུ་གི་ཡོད། དེ་ནས་འདི་གཞུང་གི་རྒྱུགས་སྤྲོད་གཅིག་གྱུར་གྱི་སྟེང་ནས་དཔེ་ཚར་དགོས་ཡོད་ཟེར་ཡས་དེ་འདྲ་ནི་ཡོད་མ་རེད། སོ་སོ་རེད་པ་རང་དབང་རེད། ཡང་གཅིག་བརྡ་སྤྲོད་རིགས་དེ་དཔེ་ཡག་པོ་འདུག་བརྡ་སྤྲོད་བེད་སྤྱོད་དང་། བྱས་ཙང་བྱས་ཙང་། ཆོས་འབྱུང་དེ་ཡག་པོ་མི་འདུག་ན་མི་དེ་བཞག་ད་རང་། ཡང་ཆོས་འབྱུང་དེ་ཡག་པོ་འདུག་ན་ཆོས་འབྱུང་དེ་བེད་སྤྱོད་བཏང་རེད་པ། ད་རང་ད་རང་། ད་དེ་ག་རེ་ཡིན་ནའི་དེ་སོ་སོ་ལ་དགོས་ཡ་ཅིག་ལེན་དགོས་རེད་པ། ད་རང་། དེ་དཔེ་ཡག་པོ་འདྲ་ཞིག་མཐོང་སོང་། དེ་གུ་ཡངས་འདྲ་བོ་ཅིག་ཡོད་པ་ཡིན་ན་ཨ་ནི་སོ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 ་ལ་ག་རེ་དགོས་ཀྱི་ཡོད་ན་ཡང་ཅིག་བྱེད་ཆོག་རེད་པ། ད་རང་། དེ་རེད་ཤག་ད་ང་ཚོས་སློབ་དེབ་ཅིག་མང་ཅིག་བཟོ་ཡོང་དུས་ཙམ་པ་ལ་དྲང་པོ་བཤད་ན། ད་ཨ་ཅང་ཅང་ང་ཡི་འདི་ལྟ་བ་ཡིན་རེད་བ། ང་རང་འདུག་ལྟ་དུས་ཡང་ཕྱི་ལོགས་སྐད་ཆ་ཅིག་དང་། ཁྱེད་རང་རྒན་གྱི་མདུན་ལ་སྐད་ཆ་ལོགས་ཀ་ཅིག་བཤད་ཐུབ་ན་ཆོག་ས་གལ་ཡོད་མ་རེད། ང་རང་ཁོ་རང་ག་རེ་ཚོར་སྣང་བྱུང་སོང་ཟེར་ན། ང་ཚོ་ད་སློབ་དེབ་བཟོས་ཡོང་དུས་ཙམ་པ་ལ། ད་རིན་པོ་ཆེ་དང་གཙོ་བོ་ད་རྒན་རབས་པ་དེ་ཚོ་གི་སློབ་དེབ་བཟོས་ཡག་དང་དེང་སང་གི་དུས་ཚོད་ལ་སློབ་དེབ་བཟོ་ཡག་གཉིས་བར་དུ་དེ་ལ་ཁྱད་པར་ཏོག་ཙམ་འགྲོ་གི་འདུག་འདུག་ལ་ནོ། དཔེར་ན་དེང་སང་གི་དུས་ཚོད་ལ་དཔེར་ན་ཕྱི་རྒྱལ་གྱི་མི་གི་སློབ་ཕྲུག་གི་ཆེད་དུ་སློབ་དེབ་དེ་བཟོས་ཡོང་དུས་ནང་དོན་དང་དགོན་པའི་གི་ནང་དོན་དེ་འདྲ་བཞག་པའི་གང་ཞིག་ལ་སློབ་དེབ་དེ་བཟོས་ཡོང་དུས་ཙམ་པ་ལ་སློབ་དེབ་དེ་ལ་གཅིག་གི་བྱེད་སྒོ་མང་པོ་ཡོད་ས། རེད་རེད་རེད་རེད། ངས་དེ་བལྟས་ཙི་ཅིག་ཨ་ལས་འདི་དེ་འདྲའི་བྱེད་སྒོ་ཏོག་ཙམ་དགོས་ས་རེད་བསམ་བསམ་འདྲ་ཅིག་ཚོར་སྣང་དང་དེ་ང་རང་ཚོར་སྣང་ཡིན་ར། རེད་རེད་རེད་རེད། གཅིག་གི་བྱེད་སྒོ་མང་པོ་དང་ཨ་ནི་དཔེ་ཅིག་རྒྱང་ཡང་མང་པོ། ད་དེ་འདྲའི་མེད་པ་ཡིན་ན་དེང་སང་དུས་ཚོད་ལ་ད་སྤུ་གུ་ལ་དཔེ་དཀའ་ལས་འདུག་བ། བདེན་པ་རེད། ཅིག་ག་རེ་ཟེར་དགོས་རེད། ང་ཚོ་ཡ་ལེགས་བཤད་ལྗོན་དབང་བསླབ་གི་ཡིན་ཟེར་ནས་གཅིག་པུ་གི་སློབ་དེབ་འདྲ་པོ་ཅིག་ཆགས་ཀྱི་མི་འདུག་རྩ་བ་རེད་བཞག་མ་གཏོགས་སློབ་དེབ་དང་རྩ་བ་གཉིས་བར་དེ་ལ་ཁྱད་པར་འདྲ་ཞིག་མཐོང་། མཚམས་མཚམས་ང་ཚོ་ཕ་གིར་ལྟ་ཡོང་དུས་ཙམ་པ་ལ་ཕར་ཕྱིན་སྤྱི་དོན་བཟོ་འདྲ་པོ་དེ་སློབ་དེབ་རེད་ལབ་དགོས་རེད་དེ། ཡིན་ནའི་སློབ་དེབ་དེང་སང་གི་སློབ་དེབ་ཀྱི་ངོ་བོ་ད་རེད་མི་འདུག་རེད་རེད་རེད། རྩ་བའི་འགྲེལ་བ་རེད་བ། རེད་རེད། ཀོ་མེན་ཊ་རི་རེད་ཤག་མ་གཏོགས་ཊེག་སི་བུག་ཟེར་གྱི་འདུག་བ་དེ། ལགས་ལགས། སློབ་དེབ་དེ་ད་རེད་མི་འདུག་བསམ། ལགས། སློབ་དེབ་ཡིན་པ་ལ་ཡང་ཅིག་དེ་ནང་ལོགས་ལ་བྱེད་སྒོ་འདྲ་མིན་སྣ་ཚོགས་པའི་ཧ་ལམ་ཅིག་ཅིག་ལྟ་ཚར་དུས་དེའི་འོག་དེ་ལ་དཔེ་འདི་ཚོ་ཅིག་བརྒྱངས་བཞག་ན་ཨ་ནི་སློབ་དེབ་དེ་ཆ་ཚང་ཅིག་ཚུར་ལེན་ཡ་ཡོད་པའི་བཟོ་འདྲ་ཅིག་དེ་འདྲས་ཡང་དགོངས་པ་བཞེས་ཡ་མེད་འགྲོ་ན་བསམ་སོང་། དེ་རིང་ང་རང་ཡང་ཕྱི་ལོགས་ལ་མི་ཁ་ཤས་ཅིག་ལ་བཤད་མྱོང་། ཡང་དེ་སྐད་ཆ་ལོགས་ཀ་ནས་བཤད་ཡ་གི་འདོད་པ་མེད། དེ་ཡིན་ཙང་དེ་འདྲས་ཅིག་ཤོད་ན་བསམ་སོང་། དེ་འདྲས་ཅིག་ཡོད། དེ་ལ་འདི་ད་དཔེར་ན་ཁྱེད་རང་གསུངས་པ་དེ་དངོས་གནས་བདེན་པ་རེད། རྩ་བའི་ད་ཕྱི་རྒྱལ་བ་དེ་ཚོ་ཡང་སློབ་དེབ་ཅིག་བཟོ་སྟངས་དེ་མ་འདྲ་བ་འདྲ་ཅིག་ཡོང་གི་འདུག་བ། དེ་རེད། ད་ལྟ་འདི་ལ་སློབ་དེབ་འདི་དམིགས་བསལ་བ་ནི་ག་རེ་ཡོད་རེད་ཟེར་ན། དཔེར་ན་ད་འཛིན་གྲྭ་དང་པོ་གཉིས་པ་ནས་བཟུང་སྟེ་སློབ་མ་ལ་བྱེད་སྒོ་རང་མང་པོ་ཡོད་རེད། ད་དཔེར་ན་འཛིན་གྲྭ་དང་པོ་གཉིས་པ་ནས་བཟུང་སྟེ་ད་དཔེར་ན་ཁྱེད་རང་ལྟ་བ་ཡིན་ན་སློབ་ཚན་ཆ་ཚང་གཅིག་ནས་དྲི་བ་ཡོད་རེད། དྲི་བ་ཆ་ཚང་སློབ་མ་གིས་བྱེད་དགོས་རེད། དེ་རེད། གཅིག་དེ་རེད། གཉིས་པ་དེ་དཔེར་ན་སློབ་ཚན་སོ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 འི་ནང་གི་ཐ་སྙད་མང་པོ་ཅིག་ཟེར་རེད་མཁོ་ཆུང་ཅིག་ཡོད་རེད། དེ་ཆ་ཚང་ཕྲུ་གུ་གི་ལ་དམིགས་བསལ་བྱེད་དགོས་འགྲོ་ཅིག་ད་དྲི་བ་བཟོ་སྟངས་དེ་ཏོག་ཙམ་མ་འདྲ་བ་འགྲོ་ཅིག་ད་རིན་པོ་ཆེ་དེ་གསུང་གི་འདུག་ཇི་ལྟར་ང་ཚོ་ངས་དེ་དགོན་པ་ཁག་ལ་ཞུ་གི། ཇི་ལྟར་ང་ཚོ་ག་རེ་ཟེར་བ་ད། མི་གཅིག་གི་བསམ་བློ་དང་རྣམ་དཔྱོད་འཕེལ་མ་འཕེལ་ཟེར་ཡ་དེ་བསམ་བློ་གཏོང་མ་གཏོང་ལ་ཁྱད་པར་ཞིག་འདུག་ད་དཔེར་ན་འདི་ནས་འདི་ཀྱི་དྲི་བ་ཁོ་དྲི་བ་བཟོ་ཡོང་དུས། དྲི་བ་ཆ་ཚང་དེ་ཁོ་སྒྲུབ་བྱེད་རྐྱང་པ་ནི་མ་ཡིན་པ། ང་ཚོ་སྒྲུབ་བྱེད་རྐྱང་པ་ནི་མ་ཡིན་པ། ཡིན་ཤག་ནང་མ་ཡིན་པ། དྲི་བ་དེ་སྒྲུབ་ཕྱོགས་ནས་དྲི་བ་དྲིས། དགག་ཕྱོགས་ནས་དྲི་བ་དྲིས། དེ་ཅི་དེ་ཡང་ཁོ་སྒྲུབ་ཕྱོགས་དང་དགག་ཕྱོགས་ནས་དྲི་བ་དྲིས་ཡོང་དུས་བོད་ཁུལ་ཚོ་ཁོ་སྒྲུབ་ཕྱོགས་དེ་ཡིན་ཤག་ནང་རེད། དགག་ཕྱོགས་ནས་དྲིས་ཡོང་དུས་ཡིན་བསམ་བློ་གཏོང་དགོས་ཀྱི་འདུག་བསམ་བློ་མང་པོ་བཏང་དེ་ནས་ལན་རྒྱག་ཡ་དེ་གཅིག་རེད། གཞན་པ་གཅིག་དེ་དྲི་བ་དེ་ཡང་ག་དུས་ཡིན་ན་ང་ཚོ་དྲི་བ་དེ་ལན་ཆ་ཚང་ཡིག་ཐོག་ནས་འབྲི་དགོས་པ་དེ་འདྲ་མ་ཡིན་པ། ཁ་ཐུག་ངག་ཐོག་ནས་བཤད་དགོས་ཡ་གཅིག་དང་། དེ་ནས་ཡིག་ཐོག་ནས་འབྲི་དགོས་ཡ་རིགས་གཅིག་དང་། དེ་དེ་གཉིས་ཆ་མ་ཡིན་པ། སོ་སོའི་ངོས་ནས་བསམ་བློ་གཏོང་དགོས་ཡ་གཅིག་སོ་སོའི་ངོས་ནས་བསམ་བློ་གཏོང་ག་འདྲ་རེད་ག་འདྲ་རེད་བསམ་བློ་གཏོང་དགོས་ཡ་གཅིག་ད་དེ་འདྲའི་གི་སྟེང་ནས་གཅིག་ཡོད་པ་རེད། དེ་ནས་ལྷག་པར་དུ་ད་ལྟ་ང་ཚོ་སློབ་ཚན་རེ་རེའི་གི་མཇུག་ནས་ཡོད་བསྡད་པའི་དྲི་བ་དེ་ཆ་ཚང་སློབ་ཚན་གཅིག་ལ་ཁྱབ་བསྡད་པ་གཅིག་དྲི་བ་གཉིས་ད་མང་ཆེ་བ་དྲི་བ་གསུམ་བཞི་གསུམ་བཞི་དེ་འདྲ་རེད། སྐབས་རེ་དྲི་བ་དེ་ལན་ཐེབས་སོང་བ་ཡིན་ན་གོང་གི་སློབ་ཚན་ཆ་ཚང་ཏག་ཏག་ཧ་གོ་བསྡད་མཁན་གཅིག་ད་དེ་འདྲའི་རོ་གཅིག་ཡོད་པ་རེད། དེ་ནས་གཞན་པ་གཅིག་དེ་ད་འདི་ལ་དེ་ཡོད་རེད། ག་རེ་ཟེར་ད་གོང་ནས་ད་འཛིན་གྲྭ་དང་པོ་ནས་བཟུང་སྟེ་ང་ཚོ་ནང་པའི་ལྟ་གྲུབ་ཟེར་ནས་སློབ་ཚན་ལོགས་ཀ་ཡོད་མ་རེད། དེ་ཡིན་ན་སློབ་ཚན་གྱི་བར་དུ་ལ་ད་སྐུ་མདུན་གྱི་བཀའ་སློབ་དང་དེ་ནས་གནད་འགག་ཆེ་ཆེ་དེ་ངས་དེ་དཔེ་གནད་འགག་ནང་མཐོང་སོང་། རིན་པོ་ཆེ་གསུང་དགོངས་པ་བཞེས་སྟངས་དེ་ང་ཚོ་བོད་ཀྱི་དེ་ཆུང་དུས་ནས་དགོན་པ་བཞག་བཞག་པ་རྐྱང་པ་མ་ཡིན་པ། ཆུང་དུས་ནས་བོད་ཀྱི་དེ་ཉི་མ་རེ་རེ་སློབ་སྦྱོང་དེ་ཆོས་དང་འབྲེལ་བ་ཅིག་ཡོང་དགོས་ཀྱི་འདུག་ཟེར། དེ་བྱས་དུས་དཔེར་ན་བུ་གུ་དེ་ད་མཚམས་མཚམས་ང་ཚོ་དགོན་པ་རིགས་གཅིག་དེ་བུ་གུ་དེ་དགོན་པའི་ནང་ཡོད་བསྡད་པ་མ་གཏོགས་དངོས་གཞི་གི་ཆོས་དང་འབྲེལ་བ་དེ་ལོ་མང་པོ་རྗེས་ནས་མ་གཏོགས་ཡོང་གི་མི་འདུག་བུ་གུ་དང་ཆོས་བར་དུ་ད་ཉེ་ས་ནས་ཡོད་ན་ཡང་ལག་ལེན་གྱི་སྟེང་ནས་རྒྱང་རིང་པོ་ཆགས་འགྲོ་ཡས་ཅིག་དེ་རྗེ་རིན་པོ་ཆེ་གསུང་སྟངས་དེ་མ་ཡིན་པ་ད་བུ་གུ་དེ་ཆུང་དུས་ནས་བཟུང་སྟེ་ཁོ་རང་གི་བསམ་བློ་གི་གནས་ཚད་ལ་དཔག་པའི་ཁོ་ཆོས་དང་འབྲེལ་བ་ཡོད་དེ་ངེས་ཅིག་དཔེར་ན་སྐུ་མདུན་གྱི་བཀའ་སློབ་ད་གནད་འགག་ཆེ་དུ་བཟུང་ན་དཔེར་ན་ཆོས་ཀྱི་རྨང་གཞི་རྒྱུན་ཤེས་ངོ་སྤྲོད་ཀྱི་སྟེང་ནས་བཟུང་སྟེ་ཉུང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 ་བཞག་འོང་དུས་བུ་གུ་གི་བསམ་བློ་གི་གཏིང་རིམ་ལ་ཨ་ལས་ཆོས་ཟེར་ཡ་དེ་ང་ཚོ་དད་པ་བྱེད་ས་རྐྱང་པ་མ་ཡིན་པ་དེ་ལ་ཁོ་རྒྱབ་ལྗོངས་ཡོད་དེ་ངེས་ཅིག་དང་རྒྱུ་མཚན་ཡོད་དེ་ངེས་ཅིག་དང་གནས་ལུགས་ཡོད་དེ་ངེས་ཅིག་སོ་སོ་མི་གཅིག་གི་མི་ཚེ་གི་འཚོ་བ་ལ་བསམ་བློ་བཏང་ན་ཡང་ཆོས་དེ་ངེས་པར་མཁོ་བ་ཡིན་པ་ཅིག་ཆོས་དང་འབྲེལ་མཁན་གྱི་མི་གི་མི་ཚེ་གི་དང་ཆོས་དང་མ་འབྲེལ་བའི་མི་གི་མི་ཚེ་ལ་དབྱེ་བ་དང་ཁྱད་པར་ག་རེ་ཡོད་མེད་དེ་ཅིག་ཡོང་དུས། དེ་ཡང་དེ་ད་བུ་གུ་ཚོ་བསམ་བློ་གཏོང་སྟངས་ཀྱི་སྟེང་ལ་ལྷོ་དེ་ཁོ་རང་ད་ངས་ཅི་བྱས་སྐད་ཆ་ཕར་ཆག་འགྲོ་སོང་ད་དེ་ཡང་མ་འདྲ་བ་འགྲོ་ཅིག་འདུག་ལགས་སོ་ལགས་སོ། དེ་བྱས་དུས་གང་ལྟར་ཡང་ད་འདི་རྩ་བའི་ངས་འདི་ལ་ཞན་ཆ་ཡོད་པ་མ་རེད། སྐྱོན་ཆ་རྩ་བ་ནས་ཡོད་པ་མ་རེད། རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་རིན་པོ་ཆེ་ཐེངས་དང་པོ་ག་རེ་གསུངས་སོང་ཟེར་ན། སྐུ་མདུན་འོས་གཞི་གི་སྟེང་ནས་སློབ་དེབ་བློ་གསར་མགུལ་རྒྱན་ཞལ་ཡིག་གནང་བ་རེད། སྐུ་མདུན་གྱི་ཞལ་ཡིག་གནང་བ་རེད། སྐབས་དེ་ལ་རིན་པོ་ཆེ་བགྲོ་གླེང་གི་ཚོགས་འདུ་ཆེན་མོ་དེ་ག་རེ་གསུངས་སོང་ཟེར་ན། ངས་ད་ལྟ་གཞི་བཏིང་བ་ཙམ་རེད། ངས་མ་གཞི་སློབ་དེབ་ཁོ་རང་གཞི་བཏིང་བ་ཙམ་རེད། ངས་ས་བོན་བཞག་བཞག་པ་དེ་ལ། ག་རེ་ཟེར། ཀླད་པའི་སྙིང་པོ་ག་རེ་བྱེད་དགོས་ཡོད་ན་ཡིན་གཅིག་མིན་གཅིག་གནང་རོགས་བྱེད། ཆ་ཚང་འགན་འཁུར་བའི་སྟེང་ནས་གནང་རོགས་བྱེད། གནང་ཡོང་དུས་མ་འོངས་པ་ན་ང་ཚོ་ལ་ག་རེ་བསམ་འཆར་བྱུང་བ་ཡིན་ན་ང་ཚོ་དེའི་སྒང་ནས་ད་ཁོ་རྒྱུ་མཚན་ད་དགོས་ར་མ་གཏོགས་ད་རྒྱུ་མཚན་དང་གནས་ལུགས་ཀྱི་སྟེང་ནས་ག་རེ་བསམ་འཆར་བྱུང་བ་ཡིན་ན་ཆ་ཚང་ང་ཚོ་རྒྱུ་མཚན་ཡོད་པ་དང་གནས་ལུགས་ཡོད་པ་དེ་ལེགས་བཅོས་གཏོང་གི་གཏོང་གི་གཏོང་གི་ཡར་འགྲོ་རྒྱུ་མ་གཏོགས་ད་སློབ་དེབ་འགྲིག་སོང་ད་ཁྱོན་ནས་བཟོ་ཡ་མེད། ཐ་མ་ཡིན་དེ་ཡིན་མཐར་ཐུག་ཡིན་ལེགས་ཤོས་ཡིན་བཟང་ཤོས་ཡིན་ཡོངས་སུ་དག་པ་ཡིན་རྩ་བ་ནས་བསམ་གི་མེད་ལ་ཟེར་གི་མེད་མ་རེད། ད་ངས་དཔེ་མཚོན་དེ་ཐེངས་དང་པོ་མཛད་སྒོའི་སྐབས་ལ་ཟམ་གདོང་རིན་པོ་ཆེ་དེ་སྐུ་གཅིག་གཉིས་ཀྱིས་གསུངས་པ་རེད། གསུངས་པ་དེ་རྗེས་ནས་རིན་པོ་ཆེ་ད་རང་དེ་ལ་འགྱུར་བ་བཏང་ནས་ལམ་སང་རིན་པོ་ཆེ་དགོངས་པ་གུ་ཡངས་པོ་ཅན་གུ་ཡངས་པོ་འདྲ་ཞིག་གནང་སོང་། དེ་ནས་ཨོ་དེ་དངོས་གནས་རིན་པོ་ཆེ་གསུངས་པ་ནང་བཞིན་དེ་ལ་རྗེས་མ་ང་ཚོ་དཔར་ཐེངས་གཉིས་པ་ཟིན་པའི་སྐབས་དེ་ལ་འགྱུར་བ་བཏང་བྱས་ན་ཟེར་ནས། དེ་ད་ག་རེ་ཟེར་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཛད་སྒོ་དང་གསུངས་པ་དེ་ད་རང་ཁོ་གནད་འགག་ཆེན་པོ་ཅིག་དེ་འགྱུར་བ་བཏང་བཞག་རེད། དེ་ནང་བཞིན་གྱི་སུས་བསམ་འཆར་བྱས་ན་བསམ་འཆར་བྱས་པ་ནང་བཞིན། རྒྱུ་མཚན་ཡོད་ན། ད་རྒྱུ་མཚན་ཡོད་ན་འགྱུར་བ་བཏང་ནས་ནི་རྗེས་མ། རེད་རེད། ད་འདི་རིན་པོ་ཆེ་བཟོ་བཞག་པ་མ་གཏོགས་རིན་པོ་ཆེ་དེ་མ་རེད། ད་ང་ཚོ་སྐྱེ་བ་ལ་དབང་སོང་བ་ཅིག་རེད། རེད། ཅིག་ང་ཚོ་ཆོས་བརྒྱུད་རིས་མེད་ཀྱི་བསྟན་པ་དགོན་པ། ཐེངས་དང་པོ་དངོས་གནས་ངས་འདི་བསམ་གྱི་འདུག་ངས་འདི་ག་དུས་ཡིན་རུང་འདི་བསམ་གྱི་འདུག་ཞུ་གི་ཡོད། ཐེངས་དང་པོ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་དེ་ལ། གཞུང་གི་ཐེངས་དང་པོ་དེ་བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་དེ་ལ་པར་སྐྲུན་བྱས་ཡོད་རེད། དེ་དུས་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཉིས་ག་རེ་གསུངས་སོང་ཟེར་ན། སློབ་དེབ་བློ་གསར་མགུལ་རྒྱན་ཟེར་ཡ་དེ་བླ་མ་སྒེར་པ་གཅིག་དང་དགོན་པ་སྒེར་པ་གཅིག་གི་འགན་ཁུར་ནས་བྱེད་དགོས་པ་དེ་འདྲའི་ཁྱོན་ནས་རེད་མི་འདུག་ཟེར། འདི་ང་ཚོའི་བསྟན་པ་དགོན་པ་སྤྱི་ལ་ཁྱབ་བསྡད་པ་གཅིག་དང་བོད་ཐུན་མོང་དང་ཐུན་མོང་མ་ཡིན་པའི་རིག་གཞུང་དང་ཆོས་བརྒྱུད་སྤྱི་ལ་ཁྱབ་བསྡད་པ་གཅིག་ཡིན་ཏེ། དེ་ང་ཚོ་ངོས་ནས་གཞུང་འགན་བླངས་ན་དཔེ་འཚམ་པོ་འདུག་ཟེར། དེ་གཞུང་གི་པར་སྐྲུན་གནང་གི་ཡིན་གསུངས་ནས་ཐེངས་དང་ད་དེ་དུས་ཆོས་དོན་བཀའ་བློན་དེ་ཡིག་ཐོག་ཀརྨ་དགེ་ལེགས་རེད། ད་སྲིད་སྐྱོང་བློ་བཟང་སེང་གེ་གིས་ཁོང་རྣམ་པ་ཚོ་གཙོ་བོ་འགན་བཞེས་བཀའ་ཤག་ཐུན་མོང་གི་སྟེང་ནས་ད་ཐ་མ་ཐག་གཅོད་གནང་དེ་ནས་པར་སྐྲུན་དཔེ་ཡག་པོ་གནང་ཡོད་རེད། གནང་དེ་དུས་པར་སྐྲུན་གནང་བ་ཙམ་དུ་མ་ཟད་རྒྱ་གར་དང་བལ་ཡུལ་དང་འབྲུག་གི་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ཆ་ཚང་ལ་ཁོ་རིན་མེད་ཀྱི་སྟེང་ནས་འགྲེམས་སྤེལ་བྱས་ཡོད་རེད། དེ་དུས་ཐེངས་དང་པོ་རྒྱ་ཆེན་པོ་ཆགས་དགོས་ཡ་གཅིག་དེ་ནས་ཆགས་རྒྱ་ཆེན་པོ་གཅིག་ཆགས་སོང་བ་རེད། ལགས་སོ་ལགས་སོ། དེ་ནས་ད་ལྟ་བཀའ་ཤག་གིས་ནང་པར་སྐྲུན་ཅིག་གནང་ཡོད་རེད། ཨོ་ད་དངོས་གནས་ཞེ་པོ་ཡག་པོ་འགྲོ་གི་འདུག་ཞེ་པོ་འགྲོ་གི་འདུག་དེ་མ་འདང་བའི་དཀའ་ངལ་ཡོད་དེ། ན་ད་ཡང་དགའ་ལྡན་ཕོ་བྲང་གི་ད་ད་ལོ་ལོ་འགོ་ཟེར་དགོས་དེ་ལ་དགའ་ལྡན་ཕོ་བྲང་ཡང་དེ་ལ་མཐུན་རྐྱེན་དཔེ་ཡག་པོ་གནང་སོང་། གནང་ད་ལྟ་དགའ་ལྡན་ཕོ་བྲང་ངོས་ནས་པར་སྐྲུན་ཅིག་གནང་ད་ལྟ་ང་ཚོ་པར་སྐྲུན་བསྟན་འགྱུར་དེ་ཡོད། ད་དགོས་མཁན་དེ་ཚོ་ལ་ང་ཚོ་མ་ད་རིན་མེད་ཀྱི་སྟེང་ནས་འགྲེམས་སྤེལ་གནང་བྱེད་བཞིན་པ། ང་ཚོ་སྤྲད་སྟངས་དེ་ཡང་དགོས་འོས་ཟིན་གྱི་ཆ་ཚང་ལ་སྤྲད་བསྡད་ཀྱི་ཡོད་མ་རེད། ང་ཚོ་ལ་དགོས་འོས་ལག་བསྟར་བྱེད་ཀྱི་ཡིན། འཛིན་གྲྭ་འདི་ནས་འདི་བར་ལག་བསྟར་བྱེད་ཀྱི་ཡིན་ཟེར་སྙན་ཞུ་འབྱོར་བ་དང་ང་ཕར་འགྲོ་ངོ་སྤྲོད་བྱས་དེ་ནས་ཀྱི་འགོ་གཙོ་ཧ་གོ་དེ་འདྲ་སྤྲོད་དུས་ཀྱི་ཐ་མ་སྙན་ཞུ་འབྱོར་བའི་རིགས་དེ་ལ་སྤྲད་བསྡད་ཡོད་རེད། ལགས། ཧ་ལས་པ་འདྲ་ཞིག་ལགས། ལགས་སོ་ལགས་སོ། ད་འདི་འདྲས་བྱས་ནས་ག་རེ་ཟེར་བ་རེད། བསྐྱར་པར་བྱེད་ཀྱི་བྱེད་ཀྱི་ཡང་ལེགས་བཅོས་གཏང་གི་གཏང་གི་བྱས་ནས་འགྲོ་ཡ་དེ་དངོས་གནས་གུ་ཡངས་དང་ཕན་ཐོགས། གུ་ཡངས་གཅིག་པོ་མ་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་དེ་ཆེ་གི་རེད་མ་གཏོགས་ཡང་དེ་མཁྲེགས་པོ་བྱེད་མི་ཐུབ། མཁྲེགས་པོ་བྱེད་བསྡད་ན་ད་ཡང་ཅིག་སྔ་མ་གི་རྩ་བ་བཟོ་འདྲ་དེ་འདྲ་ཡིན་ན་ནི་ཐུགས་ཁག་མེད་རེད། ད་ཁོ་གྲུབ་མཐའ་ཞིག་ལ་ཐུག་སྡོད་དུས་ཁོ་གལ་སྲིད་ནོར་ཡོད་ནའི་བསྡད་བསྡད་ཀྱི་རེད་བསམ་བསམ་རེད། ཁ་ཤས་མཐོང་མྱོང་རེད་བ། ད་འདི་ཡང་ཅིག་སྤྱི་ཚོགས་དང་ཕན་ཁ་ཐུག་འབྲེལ་བ་ཡོད་པ་ཡིན་ཙང་འདི་ངས་ཡག་པོ་རེད་ཤག་བསམ་སོང་། ད་ང་རང་ཚོར་སྣང་འདྲ་བ་གཅིག་ལ་ཡང་ཨ་འདྲས་འདྲ་བ་ཅིག་ཚོར་གི་འདུག་ད་དགོན་པའི་ཁག་དེ་ལབ་ཡོང་རེད་བ། ད་ང་ཕལ་ཆེ་ད་བོད་པའི་བཙན་བྱོལ་གྱི་སློབ་གྲྭ་ཕལ་ཆེ་བ་ལ་འགྲོ་མྱོང་། ཟབ་སྦྱོང་སྤྲད། ད་དགོན་པ་དཔེ་མང་པོ་ཞིག་ལ་འགྲོ་ཡ་རག་སོང་། ད་དེང་སང་དུས་ད་འགྲོ་ཡོང་དུས་ཙམ་པ་ལ་དགོན་པའི་ནང་ལོགས་ལ་དགེ་རྒན་དེ་དང་ཨ་ནི་གཞི་རིམ་སློབ་གྲྭ་ཁག་ནང་ལ་དགེ་རྒན་གཉིས་བར་དེ་ལ་ཁྱད་པར་མང་པོ་འདུག་འདི་ནང་ལོགས་ནས་ཁྱད་པར་ཆེ་ཤོས་གཅིག་གཉིས་ཅིག་ཞུས་ན། དང་པོ་དེ་གཞི་རིམ་སློབ་གྲྭ་ཁག་ནང་ལ་དགེ་རྒན་ཕལ་ཆེ་བ་དེ་ལ་དགེ་རྒན་འོས་སྦྱོང་ཐོབ་པ་རེད། དགོན་པ་ཁག་ནང་ལོགས་ལ་བོད་ཡིག་དགེ་རྒན་གྲྭ་པ་སྐུ་ཞབས་ཕལ་ཆེ་བ་ཅིག་ལ་ དགེ་རྒན་འོས་སྦྱོང་བྱས་ནས་ཐོབ་ཡོད་མ་རེད། ད་རུང་བསྟན་པ། ཡང་ཤེས་ཚད་ཀྱི་ཐོག་ནས་བསམ་བློ་བཏང་ཡོང་ན། ཨ་ནི་གཞི་རིམ་སློབ་གྲྭ་ཁག་དགེ་རྒན་བོད་ཡིག་དགེ་རྒན་དང་དགོན་པ་ཁག་གི་བོད་ཡིག་དགེ་རྒན་གཉིས་བར་གྱི་བོད་ཡིག་གི་ཤེས་ཚད་ཟེར། བོད་ཡིག་གི་ཤེས་ཚད་གཉིས་དེ་དཔེ་གནམ་ས་གྱུར་བདེན་པ་རེད། ད་དེ་འདྲ་ཡིན་དུས་དུས་ཙམ་པ་ལ་ད་ཅི་ཆ་ཞིག་སྙོམས་གི་མི་འདུག་བསམ་ངའི་ཚོར་བ་དེ་ཡོད། ཕ་གིར་བལྟས་ན་ནི་དགེ་རྒན་འོས་སྦྱོང་ཐོབ་ཡོད་ཡིན་ཙང་བསླབ་སྟངས་ཡག་འདྲ་ཅིག་ཡང་ཏོག་ཙམ་དྲི་བ་བཏང་ནས་ཅིག་རྩིས་སོང་ན། ཡང་ཁོ་ལ་རྨང་གཞི་བརྟན་པོ་ཞེ་དྲག་མེད་པའི་བཟོ་འདྲ། དགོན་པ་གྲྭ་ཚང་ཁག་ཅིག་ལ་ཕར་ཅིག་རྩིས་སོང་ན་སྐད་ཆ་བཤད་ནས་བསྡད་ནས་ཕར་ཅིག་རྩིས་སོང་ན་རྒྱབ་ལྗོངས་རྨང་གཞི་ཁེ་ཕན་ལུང་པ་ཤེས་བྱེད་ཀྱི་ཁུངས་དང་སྒྲུབ་བྱེད་ཀྱི་རིགས་པ་མང་དག་ཅིག་བཤད་ཡོད་རྒྱུ་རེད། ཡིན་ན་ཡང་འཛིན་གྲྭའི་ནང་ལ་ཅིག་བསླབ་ག་འགྲོ་ནས་ལྟ་འོང་དུས་ཕྲུ་གུ་ད་གམ་སུ་བྲོ་བ་མི་འདུག་རེད་དགོས་ནས། ད་དེ་འདྲ་ཡིན་ཚར་དུས་ད་ང་རང་ཚོར་སྣང་ཅིག་ཁ་སང་ང་ཚོ་ཉེ་ཆར་ལྷོ་ཕྱོགས་ལ་ཡོད་དུས་ཙམ་པ་ལ་ངས་ཁ་ཤས་ཅིག་ལ་ཞུ་རྒྱུ་བྱུང་། ད་དགོན་པ་གྲྭ་ཚང་ཆ་ཚང་གི་དགེ་རྒན་འོས་སྦྱོང་ཟེར། དགོན་པའི་བོད་ཡིག་དགེ་རྒན་གྱི་འོས་སྦྱོང་དེ་འདྲས་ད་ལོ་ལོ་ཚིགས་ནས་ཚུགས་ཐུབ་ཡ་ད་ཡོད་མ་རེད་དེ། གཅིག་དགོན་པ་གྲྭ་ཚང་དང་ཕ་གི་ནས་སྟོབས་འབྱོར་ནས་ཡོད་རེད། གཅིག་གི་འགན་ལེན་ནས་ད་རེས་ལོ་དེ་ལ་གཅིག་གི་དགོན་པ་གྲྭ་ཚང་ཆེ་ཡ་གཅིག་གི་འགན་ལེན་ནས་ཟླ་བ་གཅིག་རིང་དེ་ལ་དགོན་པའི་བོད་ཡིག་དགེ་རྒན་གྱི་ཟབ་འོས་སྦྱོང་བདེན་པ་བྱུང་གནད་འགག་འདུག་ཨང་། དེ་འདྲས་ཞིག་བྱེད་ཐུབ་ཡ་འདྲ་ཞིག་དེ་འདྲས་འགན་ཚུགས་དགོངས་པ་ཅིག་བཞེས་ཐུབ་ཀྱི་ཡོད་ན། དེ་རིན་པོ་ཆེ་ངོ་མ་དེ་འདྲའི་དགོངས་པ་བཞེས་སོང་། རིན་པོ་ཆེ་དགོངས་པ་བཞེས་ཟེར་ན་ད་དེ་གཅིག་གི་རྟགས་མཚན་ནོ། གཅིག་དེ་ད་ལྟ་དེ་ལ་དགེ་རྒན་གྱི་ལག་དེབ་དགེ་རྒན་ལག་དེབ་ཟེར་ ལ་གཅིག་ཡོད་རེད། ངོ་མ་དེ་ང་ཚོ་འདི་ལ་2019ལོ། ད་2019ལོ་རིན་པོ་ཆེ་ད་སློབ་དེབ་བློ་གསལ་མགུལ་རྒྱན་དེ་ཐེངས་དང་པོ་སྐུ་མདུན་གྱིས་ཞལ་ཡིག་གནང་བའི་སྐབས་དེ་ལ། ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་ཆ་ཚང་གི་སློབ་སྤྱི་དང་དགེ་ཆེ་དང་ཤེས་ཡོན་འགན་འཛིན་དང་དགེ་རྒན། ཕལ་ཆེར་དགོན་པ་ཁག་100ལྷག་ཡོད་ཀྱི་རེད། སོ་སོ་ཆ་ཚང་སྐུ་ཚབ་ཚོ་རེ་སྐད་བཏང་གདན་འདྲེན་ཞུས། དེ་ནས་ཉི་མ་གསུམ་གྱི་བགྲོ་གླེང་ཚོགས་འདུ་ཅིག་ཚོགས་པ་རེད། དེ་གྲོས་ཆོད་མང་པོ་བཞག་ཡོད། ཕལ་ཆེར་གྲོས་ཆོད་200ལྷག་ཅིག་བཞག་ཡོད། ད་གྲོས་ཆོད་ཟེར་ན་གཙོ་བོ་མང་བ་ང་ཚོ་དགོན་པ་ཁག་གི་གྲྭ་པ་དང་བཙུན་མ་གཞོན་པ་དེ་ཚོ་གསོ་སྐྱོང་བྱེད་སྟངས་འདི་འདྲ་འདི་འདྲ་འདི་འདྲ་བྱས་ན་ཡག་ས་རེད་བསམ་པ། དེ་ལ་གྲོས་ཆོད་མང་པོ་ཞེ་པོ་བཞག་ཡོད། དེ་གསལ་པོ་འདྲ་བོ་ཅིག་སྐབས་དེ་རིན་པོ་ཆེ་གསུངས་སོང་། མ་འོངས་པ་ན་འདི་འདྲའི་རིགས་དེ་དགོས་མཁོ་ཆེན་པོ་མཐོང་གི་ཡོད་ན། དཔེར་ན་ཆོས་རིག་ལས་ཁུངས་ཀྱིས་མཚོན་པའི་ད་སྡེ་ཚན་སོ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 ་ནས་འགན་བཞེས་འདི་དང་འདི་འདྲ་བ་མ་འོངས་པ་མུ་མཐུད་དུ་ཚོགས་ཐུབ་ན་ཡག་པོ་འདུག་ཟེར་ཡ་ཅིག་གཅིག་དེ་རེད། གཉིས་པ་དེ་ད་ལྟའི་ཆ་ལ་ད་ང་རང་ངོ་མ་དེ་རིན་པོ་ཆེ་ཞིབ་ཚགས་པོ་ད་གསུངས་མ་སོང་། ད་ཕར་ལྟ་བསྡད་ན་རིན་པོ་ཆེ་དགོངས་གཞི་གཅིག་དེ། ད་ད་ལྟ་ང་ཚོ་སློབ་དེབ་བློ་གསལ་མགུལ་རྒྱན་ལག་བསྟར་བྱེད་མཁན་དགོན་པ་ཁག་གང་འཚམ་མང་པོ་ཆགས་བསྡད་ཡོད་རེད། དེ་བཞིན་དེའི་སྐབས་དང་དུས་ལ་རན་པ་གཅིག་ལ་དམིགས་ནས་ད་སློབ་དེབ་བློ་གསལ་མགུལ་རྒྱན་ལག་བསྟར་བྱེད་མཁན་གྱི་དགོན་པ་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་100ཐམ་པ་ཡོད་ན། ད་100ཕལ་ཆེར་ཉེ་བ་འགྲོ་གཅིག་རེད། 100ཐམ་པ་ཡོད་ན། ད་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་100ནང་སློབ་དེབ་བློ་གསལ་མགུལ་རྒྱན་གཙོ་བོ་ལག་བསྟར་བྱེད་མཁན་དགེ་རྒན་རྣམ་པ་ཚོ་ཚུར་གདན་འདྲེན་ཞུས། དེ་སྒང་ཚོགས་འདུ་ཚོགས། ད་གཅིག་དེ་དེ་ནང་དོན་གཅིག་དེ་སློབ་དེབ་བློ་གསལ་མགུལ་རྒྱན་མ་འོངས་པ་མུ་མཐུད་དེ་ད་གཙོ་བོ་ཁོ་རང་ཚོ་བསམ་འཆར་ཉན་ཡས་གཅིག་དེ་དགོངས་དག་ད་ཁྱེད་རང་ཚོ་དེ་སྔ་ལོ་གཉིས་གསུམ་སོ་སོ་གནས་སྟངས་མ་འདྲ་བའི་སྟེང་ནས་ལག་བསྟར་བྱས་ཡོད། ལག་བསྟར་བྱས་པའི་སྐབས་ལ་སྐྱོན་ག་རེ་མཐོང་སོང་། ནོར་འཁྲུལ་ག་རེ་མཐོང་སོང་། དཀའ་ངལ་ག་རེ་འཕྲད་སོང་ཟེར་ཡས་དེ་གཅིག་རེད། དེ་ང་ཚོའི་ངོས་ནས་ཕར་གསལ་བཤད་བྱེད་དགོས་ཡ་དང་ལན་འདེབས་བྱེད་དགོས་ཡ་ལ་ལན་འདེབས་བྱེད་ཡ་རེད། ང་ཚོའི་ངོས་ནས་ཕར་ཁོ་ཚོ་ལ་ཡང་རྒྱུས་ཡོད་ཀྱི་ཆ་ནས་མ་འོངས་པ་ན་དེ་སྔ་དཀའ་ངལ་འདི་ཡོད་ན་དཀའ་ངལ་དེ་ལ་མ་འོངས་པ་ན་ལག་བསྟར་བྱེད་སྟངས་འདི་འདྲ་འདི་འདྲ་འདི་འདྲ་བྱས་ན་བསམ་པ་འདྲ་ཅིག་ང་ཚོ་ཕར་ཡང་བསམ་འཆར་ད་བསམ་འཆར་འདྲ་ཞུ་ཡ་རེད། དེའི་སྒང་ནས་རེད། ད་ཁོ་ཚོའི་བསམ་འཆར་ཆ་ཚང་ཚུར་སྤུངས་ཡོད་སྟངས་ནས་ད་ལྟ་ངེད་ཀྱི་གོང་ནས་སྐད་ཆ་བྱུང་བ་ནང་བཞིན་གྱི་ཡང་དེ་ཤེས་རིག་བཅུད་བསྡུ་འདྲ་བོ་བྱེད་ཡ་གཅིག་དེ་དང་ད་དེ་འདྲའི་དེ་ཡང་ཁོ་དགེ་རྒན་གཅིག་དེ་རེད། གཉིས་པ་དེ་ང་ཚོ་བོད་ཀྱི་རྡོ་རྗེ་གདན་ལ་གནས་སྟངས་ཅིག་ཡོད། ད་ཚོ་གཞུང་ནས་ངོ་མ་ནས་ང་ཚོ་ད་རིན་པོ་ཆེ་སྔ་མ་ཐ་མ་གཅིག་གཉིས་ཀྱིས་གསུངས་སོང་། ད་དེ་ད་དེང་སང་ཆོས་བརྒྱུད་རིས་མེད་ཀྱི་དགོན་པ་ཁག་གི་ནང་སློབ་ཁྲིད་དགེ་རྒན་དེ་ཚོ་གནད་འགག་ཆེན་པོ་ཡིན་པ་གང་ཞིག་ལ། ད་ཟབ་སྦྱོང་མེད་མཁན། དབུགས་སྦྱོང་དང་ཟབ་སྦྱོང་མེད་མཁན་རིགས་གཅིག་ཡོད་པ་རེད། དེ་བཞིན་དེ་ཁོ་ཚོ་ལ་ང་ཚོ་དམིགས་བསལ་གྱི་དགོན་པ་ཁག་ནང་དགེ་རྒན་གྱི་སྟེང་དུ་ག་དུས་ཐབས་ལམ་དེ་ཅིག་ཟབ་སྦྱོང་ཟེར་ན་འདྲ་ཟླ་བ་གཅིག་གཉིས་དེ་འདྲ་ཅིག་ཚོགས་ཐུབ་ན་ཟེར་ཡ་དེ་ཐོག་མ་གཅིག་གཉིས་ཅིག་གསུངས་སོང་། ཡིན་ནའང་ད་ལྟའི་སྐབས་རེ་ང་ཚོ་དེ་འདྲའི་ལས་འགུལ་འདྲ་སྤེལ་རྒྱུའི་དབང་དུ་བཏང་ན་དཔལ་འབྱོར་གྱི་འགྲོ་སོང་ཆེན་པོ་ཡིན་མིན་རྐྱང་པ་མ་རེད། དེ་ལ་ག་ཚོད་མཉམ་ཞུགས་འདྲ་བྱེད་ཀྱི་རེད། ད་ཚང་ཚང་དགོན་པ་ཁག་དེ་ཚང་ཚང་དཀའ་མོ་འདྲ་ཅིག་འདུག་ཨ་ཅེ། ཅིག་གོ་སྒྲིག་ཡོང་རོགས་བྱེད་ས་ཡང་ཏག་ཏག་ཅིག་མ་ཡོང་བ་འདྲ་ཅིག་དགོས་མཁོ་ཡོད་པ་གང་ཞིག་ལ་དགོས་མཁོ་དེ་དང་ལེན་མ་བྱེད་མཁན་འདྲ་ཅིག་རིན་པོ་ཆེ་དེ་ནི་དགོངས་གཞི་ད་འདུག་མ་འོངས་པ་ན་ད་ལྟ་མུ་མཐུད་དེ་རིན་པོ་ཆེ་དེ་ཡོད་ས་རེད། ད་ལོ་གཅིག་གཉིས་རྗེས་སུ་ད་དུས་ཚོད་ག་བ་ཅིག་རན་པ་ཡིན་ན་དེ་ལ་ད་འདི་དང་འབྲེལ་བའི་སྟེང་ནས་དགེ་རྒན་ཚོ་ལ་དམིགས་བསལ་གྱི་ཟབ་སྦྱོང་ཟེར་ན་འདྲ་དེ་འདྲའི་ཚོགས་ཡ་འདྲ་གཅིག་དེ་འདྲའི་དགོངས་གཞི་ཅིག་འདུག་ལགས། ལགས་སོ་ལགས་སོ། ད་དེ་འདྲའི་བྱུང་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ཅིག་དགོན་པ་གྲྭ་ཚང་འདི་འདྲའི་ཁ་ཤས་ཤིག་གི་ཚོགས་ཡ་བྱས་ནས་དང་པོ་དེ་ལ་དགོན་པ་གཅིག་གིས་གོ་སྒྲིག་བྱས་བྱས། དེ་ནས་རྗེས་མ་རྗེས་མ་དེ་འདྲ་ལ་དགོས་ཡ་ཡོད་ན། དེ་དང་། དེ་འདྲ་དེ་འདྲ་བྱས་ནས་ཚོགས་ཡ། དེ་ཉི་མ་གཉིས་གསུམ་གྱི་གསུང་བཤད་བྱས་ཚོགས་འདུ་དེ་གི་ཞེ་དྲག་གི་སློབ་ཚན་ཁྲིད་པའི་གི་ལག་ལེན་དེ་གང་ལ་ཕན་ཞེ་དྲག་ཐོགས་མི་འདུག་དེ་དང་། དེ་དངོས་གནས་ཟླ་བ་བྱུང་ན་ཟླ་བ་གཉིས་གསུམ་མ་བྱུང་ན་ཡང་ཟླ་བ་གཅིག་ཙམ་ཅིག་གི་འོས་སྦྱོང་སྟབས་བདེ་རེད་དེ་འདྲའི་ཅིག་བྱེད་ཐུབ་ན། མ་བྱས་ན་དེ། ངས་དེ་བ་སྐད་ཆ་གཅིག་ཞུ་བ་ཉམས་མྱོང་ནང་གཅིག་ད་དཔེར་ན་ཉེ་ཆར་ལོ་སྔ་མ་དེ་བལ་ཡུལ་ནས་ང་ཚོ་ཚོགས་འདུ་ཅིག་ཚོགས་རེད། ལོ་སྔ་མ་ལ་ལོ་སྔ་མ་དེ་སྔ་མ་དེ་བལ་ལ་བལ་གྱི་དགོན་པ་ཁག་ 30་ནང་སྐུ་ཚབ་སླེབས་ཤག་ང་ཚོ་ཚོགས་འདུ་དེ་ཉི་མ་གཉིས་ནས་གསུམ་ནས་ཀྱི་ཚོགས་པ་རེད། དེ་དུས་ཁོ་ཚོ་དགའ་པོ་ཞེ་པོ་བྱས་སོང་། དེ་དུས་ད་ང་ཚོ་དམིགས་བསལ་སྤྱི་བཏང་དགེ་རྒན་མ་རེད་ད། ད་སློབ་དེབ་བློ་གསར་མགུལ་རྒྱན་ནང་ལག་བསྟར་ག་འདྲ་བྱེད་དགོས་མིན་གཙོ་བོ་དེ་རེད། དེ་ནས་ད་ལོ་ང་ཚོ་བོད་ཀྱི་སྒང་ཏོག་ལ་ཟུར་མང་བཀའ་བརྒྱུད། ཁོ་ཚོ་འགན་བཞེས་པའི་སྟེང་ནས་འབྲས་ལྗོངས་ཕྱོགས་ནས་ད་ལྟ་སློབ་དེབ་བློ་གསར་མགུལ་རྒྱན་ལག་བསྟར་བྱེད་མཁན་ཕལ་ཆེར་དགོན་པ་90་ཐམ་པ་ཅིག་ཡོད་རེད། དེ་འདྲ་ཅིག་ཡོད་རེད། དེ་ཡིན་དུས་སློབ་དེབ་བློ་གསར་མགུལ་རྒྱན་ལག་བསྟར་བྱེད་མཁན་དགེ་རྒན་ད་དགོན་པ་ཁག་དགེ་རྒན་དེ་ཚོ་ལ་ང་ཚོ་དམིགས་བསལ་ཟབ་སྦྱོང་ཅིག་ཚོགས་པ་རེད། ཉི་མ་ལྔ་ཡིན་ན་བཞི་རིང་ཚོགས་པ་རེད། ཁོ་ཚོ་རྗེས་མ་དཔེ་དགའ་པོ་བྱས་སོང་། ད་དེ་ཕན་ཐོགས་ཞེ་པོ་ཡོང་ས་རེད། དཔེ་ཡག་པོ་ཆགས་སོང་ཟེར་ནས་དགའ་པོ་འདྲ་ཞེ་པོ་བྱེད་ཀྱི་འདུག་དེ་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་དཔེར་ན་འགན་ཡོད་མཁན་དང་ནུས་པ་ཡོད་མཁན་དགོན་པ་རེ་རེ་རེ་དེ་འདྲའི་གོ་སྒྲིག་འདྲ་བྱས་བསྡད་ན། ད་སྤྱི་པ་ལ་ཞེ་པོ་ཕན་ས་ར། དངོས་གནས་ཕན་ས་ར། ད་ང་དེ་ཡང་ཏོག་ཙམ་དཀའ་མོ་འདྲ་ཅིག་འདུག་ལགས་ལགས། བྱས་ཙང་འོས་སྦྱོང་དེ་མེད་ན་དཀའ་ལས་ག་ཚོད་འདུག་དེ་བྱས་ཙང་ང་རང་ཅིག་མཐོ་སློབ་ཕྱིན་འགྲོ་མ་མྱོང་། ཨ་ནི་དམིགས་བསལ་གྱི་རིག་གནས་ཆེད་སྦྱོང་ཟེར་ནས་ང་རང་དངོས་གནས་བྱེད་ཀྱི་ཡིན་ན་མི་གཅིག་སུ་གཅིག་ས་ནས་ལེགས་བཤད་ལྗོན་དབང་དང་དཀའ་གནད་གསལ་བའི་མེ་ལོང་ཕྱེ་ནས་སྦྱང་ག་འགྲོ་མ་མྱོང་། ད་དེ་འདྲའི་གི་མི་གཅིག་སྔས་མ་ད་2012་ལོ་ལ་ཕ་གི་ཝཱ་ར་ཎ་སི་གི་ཁྱབ་ཁོངས་ཕ་གི་དགེ་རྒན་འོས་སྦྱོང་གི་སྡེ་ཚན་ནང་ལ་དགེ་རྒན་བྱེད་ག་འགྲོ་རེད་བ། བྱས་ཙང་བོད་ཡིག་ལ་དགའ་བ་ཙམ་ཞིག་རེད་མ་གཏོགས། བྱས་ནས་སྙན་ངག་དེ་ཚོ་སུ་གཅིག་ས་ལ་སྦྱང་ག་འགྲོ་མ་མྱོང་། དེ་ཡིན་ཙང་ཞན་ཆ་ཏོག་ཙམ་འདུག་ཨ་ནི་ལྷག་པར་དུ་སློབ་ཚན་བསླབ་པའི་སྒང་ལ་ཞན་ཆ་ཡོད་པ་ཡིན་དུས། དེ་ནི་ང་རང་ཚོར་སྣང་ཞིག་བྱུང་། དེ་ནི་ང་རང་ད་དེ་བཟང་པོ་བྱས་ནས་ཞུས་བཞག་ན་རེད་བ། ད་ཕ་གི་བསླབ་ག་འགྲོ་རེད་བ། བསླབ་ཡོང་དུས་ཙམ་པ་ལ་ནང་དོན་དཀའ་ངལ་ཞེ་དྲག་འཕྲད་མ་སོང་། སོ་སོ་སྦྱང་ཡ་འདུག་བ། ད་ཕ་གི་བསླབ་ཡོང་དུས་ཙམ་པ་ལ་ག་འདྲས་སེ་བསླབ་དགོས་ཡོད་མེད། དེ་དཀའ་ངལ་འདུག་ཟླ་བ་གཉིས་གསུམ་ཞིག་ལ་ད་ང་དཔེ་འཐོམས་ནས་ལྷག་སོང་། འདི་ཁྱད་མཚར། སྔ་མ་ང་ཚོ་རྒན་དེ་ཚོ་ག་འདྲས་བསླབ་སོང་ཟེར་ན་དྲང་པོ་བཤད་ན་ར་ངས་སྐྱོན་བརྗོད་བྱས་པ་མེད། ང་རང་ཚོ་ཆུང་ཆུང་སྐབས་ལ་ང་རང་ཚོ་དགོན་པ་གི་དགེ་རྒན་དེ་ཚོ་གིས་བསླབ་བཞག་ཡ་དེ་ཚོ་ཡང་ལྷག་བསམ་རྣམ་དག་ཞེ་པོ་རེད་ཤག་མ་གཏོགས་བསླབ་སྟངས་མཁས་པོ་ཅིག་རྩ་བ་ཉིད་ནས་རེད་མི་འདུག་དྲང་པོ་བཤད་ན། དེ་ང་རང་གི་སྐྱོན་བརྗོད་རྩ་བ་ཉིད་དྲང་པོ་ཡིན། ལགས་ལགས་རེད། དཔེར་ན་ཆ་བཞག་ན་ང་རང་བསམ་བློ་ནང་ལ་འཁོར་ཡོང་། སྔས་མ་སློབ་གྲྭ་འགྲོ་བསྡད་པའི་སྐབས་དེ་ལ་དགེ་རྒན་སུ་སུ་གིས་ཅར་ཟེར་དགོས་རེད་བ། དེ་འདྲའི་སྒང་ལ་རི་མོ་བྲིས་ནས་ཁྱེར་སླེབས་སོང་ཟེར། མི་གཅིག་ཁྱེར་སླེབས་ཡོད་ཀྱི་མ་རེད། PPT ཟེར་དགོས་ར། བརྙན་སྟོན་འཕྲུལ་ཆས་དེ་འདྲ་སྟོན་སོང་ཡོད་ཟེར། སུ་གཅིག་སྟོན་མ་སོང་། གློག་བརྙན་སྟོན་ནས་ལབ་ཡ་དེ་འདྲ་བྱས་སོང་ཡོད་ཟེར། སུ་གཅིག་བྱས་མ་སོང་། ཕྱི་ལོགས་ལ་མར་ཐོན་ནས་རྩེད་མོ་གི་ལམ་ནས་ཅིག་སྤོ་ལོ་རྩེད་ནས་གཡུག་ནས་ཅིག་འདྲ་མི་འདྲ་སྦྱང་ཡ་ཡོད་རེད་བ། ལོ་10་ནང་ལོགས་ལ་མི་གཅིག་བྱས་པ་དྲན་གི་ཁོ་རང་མི་འདུག་དེ་འདྲ་བྱས་འོང་དུས་དགེ་རྒན་འོས་སྦྱོང་གི་ནང་ལོགས་ལ་དེ་ཚོ་མང་པོ་ཞེ་པོ་འདུག་ཨེག་ཊི་བི་ཊི་ཟེར་ཡ་ཅིག་བྱེད་སྒོ་སྣ་མིན་སྣ་ཚོགས་སྤེལ་ནས་ཅིག་ཆུང་ཆག་གློད་ནས་འདྲ་མི་འདྲ་བྱས་ནས་ཕྱོགས་ཚང་མ་ལ་ཧ་གོ་ཡ། ཡང་གདམ་ག་རྒྱ་རིགས་བཙལ་ནས་ཁ་དོག་ཚང་མ་བསླབ་ཡ། དེ་འདྲའི་བཟོ་འདྲ་མང་པོ་ཞེ་པོ་ཅིག་དེ་ད་ང་ཚོ་དེ་འདྲའི་སྦྱང་དགོས་འདུག་བ་བསམ་ནས། དེ་ནི་ངས་ཆ་ཚང་སྦྱངས་ཡིན། ང་རང་ཚོ་ལས་རོགས་ཅིག་ཡོད། ལས་རོགས་རྒན་གཡང་འཛོམས་ཟེར་མཁན་དེ་ད་ང་ཚོ་ཀ་ནིཤ་ཀ་སློབ་གྲྭ་གི་སློབ་སྤྱི་རེད། འདུག་འདུག་འདུག་འདུག། བུ་མོ་ཅིག་ཡོད་རེད། ཁོང་ས་ནས་ད་ཁོང་ཡིན་ན་ཆ་ཚང་ཤེས་མཁན་རེད་བ། བྱིས་པའི་གི་སེམས་ཁམས་རིག་པ། child psychology དང་པེ་ཌ་གོ་ཇི་དང་ཨེག་ཤན་རི་སར་ཆི་དང་ཆ་ཚང་ང་རང་སྦྱངས་པ་ཡིན། སྦྱངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ངས་བྱས་བྱས་འོང་དུས་ཙམ་པ་ལ་ད་ཁྱད་པར་ཡོད་པ་ཅིག་ཏན་ཏན་ཡོད་རེད། ཞེ་པོ་ཚོར་སོང་། ཨ་ལས་ད་འདི་ང་ཚོའི་ད་དགོན་པའི་ནང་ལོགས་ལ་འདི་དགོས་འདུག་བསམ་ཡ་གི་དེ་བྱས་ནས་ཨ་ནི་ཁ་སང་ཉེ་ཆར་ང་ཚོ་ཆ་ཚང་ཅིག་མ་བྱུང་ན་ད་ལྟ་ཨ་ལས་དང་པོ་གདན་ས་གསུམ་གྱི་ཕ་གི་བཀྲ་ཤིས་ལྷུན་པོ་དང་ད་ཆེ་ཕ་གི་ཕ་གི་ལ་ལྷོ་ཕྱོགས་ཁུལ་ལ་ཡོད་དེ་ངས་དེ་ཚོ་བྲིས་གི། ད་དཔལ་འབྱོར་ནི་ཡག་པོ་ཡོད་རེད། གཅིག་དགོན་པ་གཅིག་གིས་གོ་སྒྲིག་བྱས་ནས་དེ་གཡས་གཡོན་གྱི་དགོན་པ་ཚང་མ་ཡར་མཉམ་དུ་འཛོམས་ནས་ཨ་ནི་ཟབ་སྦྱོང་ཅིག་ཨ་ནི་དེ་བྱས། དེ་ཡང་ང་ཚོ་བཟོ་འདྲ་པོ་དེ་འདྲའི་གི་ལག་པ་འགྲོ་ན་ཡག་པོ་ཅིག་མི་འདུག་དེ་དཔེ་ཚད་ལྡན་ཞེ་པོ་ཅིག་བྱིས་པའི་སེམས་ཁམས་རིག་པ་གི་དཔེ་ག་ལ་ཡག་པོ་སྦྱངས་མྱོང་མཁན། ཨ་ནི་སྤུ་གུ་ལ་ཨ་ནི་དགོན་པ་ལ་ཡང་རྒྱུས་ཡོད་མཁན། དེ་འདྲའི་དཔེར་ན་ཆ་བཞག་གི་ཡིན་ན་དེ་འདྲའི་ང་ཚོ་བཙན་བྱོལ་ནང་ལོགས་ལ་འདུག་དེ་འདྲའི་འདྲ་བོ་དེ་འདྲའི་དེ་འདྲའི་ཞུས་ནས་ཕྱིན་ནས་སྔོན་མ་བློ་གསལ་གླིང་སློབ་གྲྭ་ནང་ལ་དེ་འདྲའི་སྐབས་གཅིག་ལ་བྱུང་བ་རེད། ཨ་ནི་ང་ཚོ་དུ་ཨ་ནི་བྱིས་པའི་སེམས་ཁམས་རིག་པ་དམིགས་བསལ་གྱི་མཁས་པ་ཡིན་མཁན་སློབ་ཚན་དང་ད་ཁོ་ཚོ་གི་ཟེར་དུས་ཙམ་པ་ལ་ཧང་འདྲ་པོ་སངས་ཤག་ད་མ་སྔོན་མ་ནས་འདི་འདྲ་བྱུང་ཡོད་ན་ཡག་པོ་འདུག་བསམ་ཡ། ད་བློ་གསལ་གླིང་ལ་དམིགས་བསལ་གྱི་ཚོར་སྣང་ཅིག་ག་རེ་ཡོད་རེད་ཟེར་ལབ་ན། ཕར་ལ་ཚན་རིག་ཁང་ཡོད་བ། ཚན་རིག་ཁང་ལ་ཨ་ནི་ཚན་རིག་པ་ད་སྐད་གྲགས་ཆེ་བ་དེ་ཚོ་མར་ཡོང་ནས་ཟླ་བ་གཅིག་གི་སློབ་ཚན་ཁྲིད་རེད་བ། འདུག་ལ། ལོ་གཅིག་གི་སློབ་ཚན་དེ་ཁོ་ཚོ་ཟླ་བ་གཅིག་ནང་ཁྲིད་ཡོང་དུས་ཁྲིད་ཐུབ་འདུག་ཟེར། ད་ཁྲིད་ཡོང་དུས་ཙམ་པ་ལ་ད་ཧང་སང་གོ་རེད་བ། ད་ཁོ་ཚོ་གི་བཤད་ཡ་ཉུང་ཉུང་འདུག་བ། ཕར་བྱེད་བཅུག་ཡང་དེ་ཁོ་རང་ཚོ་ལ་ཕར་བྱེད་བཅུག་ཡང་བདམས་བཅུག་ཅིག་དཔེ་འདྲ་མིན་སྣ་ཚོགས་བྱས་ནས་ཅིག་བྱས་ཡོང་དུས་ཙམ་པ་ལ། ང་ཚོ་དཔེ་ཆ་ཡང་དེ་འདྲའི་བསླབ་ཡ་མེད་ཡིན་ན་ཟེར་ནས་དེ་འདྲའི་བསམ་བློ་འཁོར་དེ་ངས་དངོས་གནས་ར། ཚོ་དེ་དེ་འདྲ་ཡིན་ཙང་འོས་སྦྱོང་དེ་ཧ་ལས་པའི་ཡིན་ད་ཡིན། གནད་འགག་ཆེན་པོ་ཅིག་རེད་ཤག་དེ་འདྲའི་འདྲ་ཞིག་དགོངས་པ་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ། ལགས་སོ། དགོངས་དག་ད་མང་པོ་ཞིག་ཆགས་སོང་། དེ་ཚོ་མང་པོ་ཆགས་སོང་། ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། ལགས་ལགས། དེ་ནི་འདི་ང་ཚོ་ང་རང་ཡི་ཆ་ཚང་ཞིབ་ཚགས་པོ་ཅན་ལྟ་མེད་དེ་རོབ་རགས་ལྟ་ཙམ་ཞིག་རོ། དེ་ནང་ལོགས་ལས་ད་གིན་ བལ་ཡུལ་གྱི་དགེ་རྒན་དེས་ལབ་པ་ནང་བཞིན་ང་རང་ཡང་སྦྱང་ཡ་ད་ཏན་ཏན་དཔེ་མང་པོ་འདུག་ལགས་སོ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ།